འོ་ལགས་སོ། ད་དེ་རིང་ཡང་བསྐྱར་ང་ཚོ་ད་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་གླེང་སྟེགས་ཀྱི་ཐོག་ཏུ། ད་ཁ་རྩང་གོང་དུ་ཞུས་པའི་གླེང་མོལ་དང་རྗེས་འབྲེལ་གྱི་ཚུལ་དུ། དེ་ནས་ད་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་དང་མཉམ་དུ། དེ་ནས་ང་ཚོ་གི་ད་གླེང་མོལ་ཞུ་གི་ཡིན། དེ་འདྲ་ཡིན་དུས་ད་རིན་པོ་ཆེ་ཡང་བསྐྱར་ང་ཚོ་གི་ད་རོང་ཟོམ་བརྙན་འཕྲིན་གྱི་གླེང་སྟེགས་ཀྱི་ཐོག་ལ་མུ་མཐུད་ནས་བགྲོ་གླེང་གནང་བར་ཕེབས་པར་རིན་པོ་ཆེ་བཀའ་དྲིན་ཆེ་ཞུ་ལ། དེ་ནས་ད་དེ་དང་མཉམ་དུ་ད་གུས་པའི་དེ་རིང་གི་དྲི་བ་གང་ཡིན་ཟེར་ན། ད་སྤྱིར་བཏང་ད་ལེ་ཚན་སྔ་མ་གི་ནང་དུ་ང་ཚོ་གི་བརྗོད་བྱ་གཙོ་བོ་དེ་གང་རེད་ཟེར་ན། ད་ཏོག་དབྱིབས་ནད་དུག་དང་འབྲེལ་བའི་དེ་ནས་དུས་རབས་འདི་ཟེར་ན་འདྲ་འདྲ། ད་ལོ་རྒྱུས་རང་བཞིན་གྱི་དེ་ཧ་ཅང་གི་དེ་གི་མཐོང་དཀོན་པའི་དེ་གི་ནད་ཡམས་ཀྱི་གནས་ཚུལ་ལ་སོགས་པ་དང་། དེ་ནས་ཚན་རིག་དང་འབྲེལ་བ་ཡོད་པའི་ཐོག་ནས་ཡིན་ན་འདྲ། གང་ལྟར་ཡང་འཇིག་རྟེན་འདིའི་ད་དེ་གི་འགྱུར་བ་མང་པོ་ཞིག་དང་འབྲེལ་བའི་ཐོག་ནས། ཨ་ནི་ང་ཚོ་གི་ཅིག་ནང་པ་སངས་རྒྱས་པའི་བསམ་བློའི་འཁྱེར་སོ་དང་། མ་འོངས་པར་སངས་རྒྱས་ཀྱི་བསྟན་པ་འདི་མུ་མཐུད་ནས་གནས་དགོས་ཀྱི་ཡོད་ན། ཨ་ནི་དགོངས་པ་བཞེས་ཕྱོགས་ག་རེ་དགོས་ཀྱི་ཡོད་པ། ཨ་ནི་ད་ལྟའི་དུས་རབས་འདི་ལ་ང་ཚོ་གི་དུས་ཅིག་རྗེས་མ་ཆོད་པའི་ཞན་ཆ་ག་རེ་ཡོད་པ་ལ་སོགས་པའི་ཕྱོགས་ལ། ཨ་ནི་རིན་པོ་ཆེ་གི་བཀའ་སློབ་ཟབ་ཅིང་རྒྱས་པ་གནང་ཟིན་པ་དེ་འདྲ་རེད། ད་ཡིན་ན་ཡང་དེ་དང་འབྲེལ་བའི་གནད་དོན་མང་པོ་ཅིག་ཡང་ང་ཚོ་ཞིབ་ཆ་གི་ཐོག་ནས་དེ་ནས་བཀའ་མོལ་མ་ཞུས་པ་ཡིན་ན་ཡང་མ་འགྲིག་པ་ཞིག་རེད་ལ། ཡང་བཀའ་མོལ་ཞུས་པའི་བརྒྱུད་རིམ་གྱི་ཁྲོད་ནས་མ་གཞི་སྤྱིར་བཏང་གི་ངས་ནམ་རྒྱུན་སྐད་ཆ་བཤད་དུས་སྐད་ཆ་མང་འགྲོ་གི་ཡོད་ཙང་། མང་པོ་ཞིག་གིས་ང་ལ་ཁྱོད་རང་གི་སྐད་ཆ་དེ་མང་འགྲོ་གི་འདུག་ཟེར་ནས་བཀའ་བཀྱོན་གནང་གི་ཡོད་རེད། དེ་གནང་ཡ་དེ་རྒྱུ་མཚན་ཡོད་རེད། དེ་བཞིན་དུ་ཁ་རྩང་ཡང་རིན་པོ་ཆེ་གིས་ཡང་ད་ང་གཉིས་ཀྱིས་ད་རེས་ལྷུག་པོར་དེ་ནས་རིན་པོ་ཆེ་གིས་མར་ཁྲི་ཐོག་ནས་མར་བཀའ་སློབ་གནང་བ་ལྟ་བུ་མ་ཡིན་པར། གནད་དོན་དང་དོན་དག་བརྗོད་གཞི་དྲི་བ་འདི་དག་གི་ཐོག་ལ་ཕན་ཚུན་ཁ་བརྡ་གི་ཚུལ་དུ་ཡིན། ནི་ཁྱོད་རང་གི་ཡང་བསམ་ཚུལ་དང་མཚམས་མཚམས་ལ་དེའི་ནང་ལ་ཁ་བརྡ་ཤོད་དེ་འདྲའི་སོང་ན་ཡང་། ངས་སྤྱིར་བཏང་གི་བཤད་ན་རིན་པོ་ཆེ་ལ་ད་སྤྱིར་བཏང་གི་ང་ཁ་མང་དྲགས་འདུག་ཟེར་ཚང་མ་བཀའ་བཀྱོན་གནང་གི་འདུག་དེའི་སྟེང་ལ་ཁྱེད་ཀྱི་བཀའ་སློབ་གནང་ས་ནས་ངས་སྐད་ཆ་མང་དྲགས་སོང་བ་ཡིན་ན། སང་ཉིན་རྦད་དེ་ང་ལ་དེ་གི་དེ་ཚང་མས་གི་བཀའ་བཀྱོན་ཁ་རྡུང་བཏང་གི་རེད་ཞུས་ཡིན། དེ་ཡིན་ན་ཡང་རིན་པོ་ཆེ་གི་མཐའ་མ་དེ་ལ་དེ་ངས་དཔོན་གཡོག་མཉམ་དུ་དེ་ནས་སྤྱིར་བཏང་གི་བཀའ་མོལ་གི་ཚུལ་དུ། དེའི་བརྗོད་གཞི་དེ་ཅིག་གང་རེད་ཟེར་ན། ད་རིན་པོ་ཆེ་གི་ཐུགས་ཀྱི་གཏིང་ནས་དེ་ང་ཚོ་གི་བོད་པ་དང་ཁྱད་པར་དུ་གཞོན་རབས་པ་དང་། ཨ་ནི་ཅིག་མ་འོངས་པའི་ནང་པ་སངས་རྒྱས་པའི་བསྟན་པ་དང་། བོད་གངས་ཅན་གྱི་དེ་གི་ཆོས་དང་རིག་གཞུང་ལ་ཐུགས་ཁྲལ་གནང་མཁན་དེ་ཚོ་གི་ལ་ཅིག་གོ་བརྡ་ཅིག་འཕྲོད་ཡ་དང་། རིན་པོ་ཆེ་རང་གི་དགོངས་ཚུལ་རྣལ་མ་དེ་ཆོ་ག་ཕྱག་ལེན་ཙམ་ཞིག་མ་ཡིན་པའི་ཐོག་ནས་ཐད་ཀར་གསུང་ཐུབ་པ་གི་དེ་གི་དེ་ཐུགས་རེ་དེ་གནང་། ཁྱེད་རང་དེ་ང་རང་གི་ཡང་དེ་ལ་ཅིག་འབྲོག་པ་གི་གཏམ་དཔེ་ཡིན་ན་ཅིག་འགར་མ་ཤེས་འགར་བའི་འདུག་སྟངས། བཟོ་མ་ཤེས་བཟོ་བོ་གི་གྲུབ་སྟངས་ཟེར་བ་དང་ནང་བཞིན་བྱས་ནས་ཕར་ཅིག་ཁ་བརྡ་གི་ཚུལ་དུ་དེ་གི་རིན་པོ་ཆེ་དང་མཉམ་དུ་བཀའ་མོལ་ཞུ་བའི་བཟོ་འདྲ་བོ་ཡིན། ད་ཡིན་ནའང་བརྗོད་གཞི་དངོས་ཀྱི་སྟེང་སླེབས་དུས་ཀྱི་དངོས་ཡོད་གནས་ཚུལ་གྱི་ཐོག་ནས་རིན་པོ་ཆེ་རང་གི་བཀའ་སློབ་དེ་ང་ཚོ་མཉམ་དུ་ཡར་ཅིག་བཀའ་སློབ་ཞུ་ཡ་དང་། རིན་པོ་ཆེ་གི་གསུང་གང་ཡིན་པ་དེ་ང་ཚོ་གི་དངོས་གནས་ཀྱི་དེ་གི་སེམས་པ་གཏད་ནས་གསན་པ་དང་། གསན་ནས་ཀྱང་ད་ང་ཚོ་གི་ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་ཟེར་བ་ལྟར་དུ། ད་ནི་ཚང་མ་གི་ཐུགས་ཀྱི་གཏིང་ལ་བཞག་ཡ་དེ་རིན་པོ་ཆེ་གི་ཐུགས་རེ་ཡང་རེད་ལ། ང་ཚོ་རོང་ཟོམ་བརྙན་འཕྲིན་དང་གུས་པ་རང་ངོས་ནས་ཀྱང་ནི་གསན་པ་པོ་ཚང་མ་ལ་དེ་ནང་བཞིན་གྱི་རེ་བ་དེ་ཞུ་གི་ཡོད། དེ་དང་མཉམ་དུ་ད་ང་ཚོ་གི་བརྗོད་གཞི་གི་ད་དེ་རིང་གི་དྲི་བ་ཐོག་མ་དེ་ག་འདྲ་ཡིན་ཟེར་ན། ད་ནང་པ་སངས་རྒྱས་པའི་བསྟན་པ་དེ་གནས་དགོས་ཀྱི་ཡོད་ན་ཟེར་བ། དེ་བཟང་པོའི་གྲབས་དགོས་ཀྱི་ཡོད་རེད་དེ། ངན་པའི་གྲངས་ཟེར་བ་དེ་མེད་ན་བཟང་པོའི་གྲབས་ཡོང་གི་མ་རེད། གསུངས་ནས་རིན་པོ་ཆེ་གིས་ཐེངས་མང་པོ་ཞིག་ལ་གསུངས་པ་དེ་ང་རང་གིས་ཡང་གོ་མྱོང་། མ་གཞི་ཁ་རྩང་གི་བརྗོད་བྱ་རང་གི་ནང་ལ་ཡང་རིན་པོ་ཆེ་གིས་ང་ཚོ་གི་ནང་པ་སངས་རྒྱས་ཀྱི་ལྟ་གྲུབ་འདི་འཛམ་བུ་གླིང་གི་ཆོས་ལུགས་གཞན་ལས་དངོས་གནས་ཀྱི་ཁྱད་པར་འཕགས་པ་ཞིག་ཡོད་ན་ཡང་། ནང་པའི་གྲངས་འབོར་དེ་གཞན་ལས་ཆེས་མགྱོགས་ཀྱང་མྱུར་བའི་སྒོ་ནས་དེ་ནས་ཅིག་ཉུང་བར་འགྲོ་གི་ཡོད་པའི་གནས་སྟངས་ཤིག་རེད་གསུངས། དེ་འདྲ་གསུངས་སོང་། དེ་འདྲ་ཡིན་དུས་ཀྱི་རིན་པོ་ཆེ་གི་ནམ་རྒྱུན་གྱི་དགོངས་ཚུལ་དང་ཁ་རྩང་གི་བཀའ་སློབ་གཉིས་ཀའི་ནང་ལ། ཐེངས་ད་ང་ཚོ་ལེ་ཚན་སྔ་མ་གི་བཀའ་སློབ་གཉིས་ཀའི་ནང་ལ་ནང་པ་གི་གྲངས་འབོར་གལ་ཆེན་ཡིན་པ་དང་། དེ་ནས་དེའི་ཕྱོགས་ལ་བཀའ་སློབ་གསུང་གི་ཡོད་རེད། དེ་བཞིན་དུ་ཉེ་ཆར་རིན་པོ་ཆེ་གི་ད་ལྟ་ད་གདན་ས་རྫོང་སར་བཤད་གྲྭ་རང་དང་། ད་ལྟ་ཆེས་མཐོ་གི་གཙུག་ལག་སློབ་གཉེར་བ་མཐར་ཕྱིན་གྱི་མཛད་སྒོ་གི་ཐོག་ལ། ཨ་ནི་ང་ཚོ་གི་ད་ལྟའི་དགོན་པ་གི་ལམ་ལུགས་སྲོལ་དང་སྲོལ་རྒྱུན་རིག་གནས་ཀྱི་འཆད་ཁྲིད་ཀྱི་འགྲོ་སྟངས་དེ་ཧ་ཅང་གལ་ཆེན་པོ་རེད། འདི་ནང་བཞིན་འཛིན་སྐྱོང་སྤེལ་གསུམ་དགོས་རེད། ཡིན་ན་ཡང་ཉི་མ་གཅིག་ལ་འདིའི་རིགས་དེ་ཚང་མ་ལ་འགྱུར་བ་ཞིག་འགྲོ་གི་རེད་ལ། འགྲོ་གི་རེད་སྙམ་པའི་སེམས་ནང་ལ་བསམ་བློ་གི་དེ་གི་དེ་གྲ་སྒྲིག་དེ་དགོས་རེད་གསུངས་ནས། ད་རིན་པོ་ཆེ་གི་བཀའ་སློབ་གནང་བའི་བཀའ་སློབ་དེ་ང་རང་གི་ཡང་ཆ་ཚང་ཉན་པ་ཡིན། དེ་འདྲ་ཡིན་དུས་ད་རིན་པོ་ཆེ་གི་གཅིག་ནི་ནང་པའི་གྲངས་འབོར་དེ་ཡང་གལ་ཆེན་པོ་ཡིན་དགོས་པ་དང་། གཉིས་དེ་ང་ཚོ་གི་ད་ལྟ་ཡོད་པའི་དངོས་གནས་གི་ནང་པ་སངས་རྒྱས་ཁ་རྩང་རིན་པོ་ཆེ་གསུངས་པ་ས་གུ་རུ་གི་བརྒྱུད་པ་རྩ་ཆེན་པོ་ཞེས་པ་དེ་བྱེད་ཀྱི་མི་འདུག་དེ་སྐྱོན་ཆ་ཞིག་རེད་རིན་པོ་ཆེ་གསུངས་སོང་། ད་ཡིན་ན་ང་ཚོ་མ་འོངས་པ་ན་ང་ཚོ་རང་གིས་ཀྱང་ད་ཅིག་བརྒྱུད་པ་ལ་སོགས་པ་རྩ་ཆེན་པོ་བྱེད་ཡ་དང་སྲོལ་རྒྱུན་གྱི་འགྲོ་སྟངས་དེ་མུ་མཐུད་ནས་གནས་ཐུབ་ཡ་དེ་ཧ་ཅང་ཁག་པོ་ཞིག་ཆགས་ཀྱི་ཡོད་ས་རེད། ཚང་མ་ས་གུ་རུ་ནང་བཞིན་ཆགས་ཡ་ཉེན་ཁ་དེ་ང་རང་གིས་ཡང་མཐོང་གི་འདུག་ལ། རིན་པོ་ཆེ་ལ་གཟིགས་ཚུལ་དེ་འདྲ་ཡོད་རེད་བསམ་གྱི་འདུག་དེ་འདྲ་ཡོང་དུས་ད་ལྟ་གི་ད་ངའི་དྲི་བ་དངོས་གནས་དེ་ག་རེ་ཡིན་ཟེར་ན། ང་ཚོས་དེའི་ཐད་ལ་བྱེད་ཐུབ་ཡག་གི་ཐབས་ལམ་དང་མཉམ་འཇོག་དགོས་ས་ག་རེ་འདུག་ལགས་སོ་ལགས་སོ། ཁ་སང་ཞུས་པ་ནང་བཞིན་ཁྱེད་ཀྱི་དྲི་བ་ཐམས་ཅད་རྒྱ་ཆེན་པོ་ཤ་སྟག་རེད། ད་ང་ཡང་འཆིང་བ་ཀུན་ལྡན་གྱི་ཟེར་བ་རེད། ད་སེམས་ཅན་ལས་དང་ཉོན་མོངས་པ་གི་བདག་ཉིད་ཅན་ཡིན་དུས། དེ་ནས་ཤ་ཞེན་དེ་ཡོད་རེད། ཤ་ཞེན། དེ་ནས་ང་འདྲ་ཅིག་ལ་ཆ་བཞག་པ་ཡིན་ན། ད་ཕྱོགས་གཅིག་ནས་དེང་སང་གི་མི་ཟེར་བ་རེད་བ། ད་དེང་སང་གི་མི་ཡིན་དུས་དེང་སང་གི་མི་ཚོ་ལ་ཞེ་དྲག་ཞེ་དྲག་ཕ་ཡུལ་གྱི་ཤ་ཞེན་དེ་ཡོང་གི་མི་འདུག་བ། ཕ་ཡུལ་ཟེར་མཁན་གྱི་ཤ་ཞེན་དེ། ད་མ་གཞི་བོད་ཁམས་ཕྱོགས་ལ་ད་རུང་ཡོད་ན་ཅི་ཤེས། དེང་སང་སྤྱིར་བཏང་ནུབ་ཕྱོགས་ཀྱི་མི་རིགས་དེ་ཚོ་ལ་ཤ་ཞེན་ཞེ་དྲག་ཡོད་མ་རེད། ཁོ་རང་ཚོ་ཕ་ཡུལ་ལ། ད་རུང་ཁྱེད་ཕལ་ཆེར་མཁྱེན་གྱི་རེད། ཨོ་སི་ཀྲེ་ལི་ཡ་མི་ཚོས་ཕོ་གསར་མོ་གསར་ཚོ་ལ་ང་ཨོ་སི་ཀྲེ་ལི་ཡ་ཡིན་ཟེར་མཁན་ཤ་ཞེན་དེ་འདྲའི་དཔེ་དཀའ་ལས་ཁག་པོ་རེད། ད་རུང་དེ་མི་དགོས་ད། དེ་ཡི་པ་ཅིག་ལྡོག་ཕྱོགས་འདྲ་ཅིག་ཡོད་བསྡད་པ་མཚམས་མཚམས་ལ་ཡོད་རེད། ད་རྟག་པར་ད་མ་རེད་གོ། ཅིག་དུས་རྒྱུན་ཤ་ཞེན་མེད་བསྡད་མཁན་ཡང་ཁ་གཏད་ཤུགས་ཆེན་པོ་དེ་འདྲ་ལངས་མཁན་དེ་སླེབས་ཡོང་ན་ཡང་ཁོ་རང་ཚོ་ནུབ་ཕྱོགས་པ་དེ་ཚོ་ཁོ་རང་ཚོ་ཡང་ཤ་ཞེན་སླེབས་བསྡད་མཁན་དེ་འདྲ་ཡོད་རེད། དེ་དུས་ང་འདྲ་ཅིག་ཆ་བཞག་པ་ཡིན་ན། ད་པ་ཕ་བོད་པ་རེད། ཨ་མ་ནི་འབྲུག་པ་རེད། སྐྱེས་ས་ནི་འབྲུག་པ་རེད། དེ་ནས་དེ་ངས་ད་སྒྲ་ཆ་དེ་ཉན་གང་ག་ཉན་གི་རེད། ང་རང་འདྲ་ཅིག་ཆ་བཞག་པ་ཡིན་ན་ཤ་ཞེན་ཆེ་ཤོས་འདྲ་པོ་དེ་ནང་པ་སངས་རྒྱས་པ་ལ་ཡོད། དེ་ནས་ཤ་ཞེན་དེ་ནང་པ་སངས་རྒྱས་པ་ལ་ཤ་ཞེན་ཡོད་ཟེར་ཡ་དེ་ཆོས་དང་མཐུན་གྱི་ཡོད་མེད་མི་ཤེས་འོ། ཡང་དེ་ངའི་སྐད་ཆ་དྲང་པོ་ཡིན་ཏེ། དེ་ཁོ་རང་སྤྱིར་བཏང་མི་གི་བསམ་ཚུལ་རེད་བ། ད་མི་དཔེར་ན་ཁ་ཆེ་མི་ཚོ་ལ་ཁ་ཆེ་ཆོས་ལུགས་ཕྱོགས་ནས་ཞེན་ཁོག་ཚ་པོ་ཡོད་རེད། ཁོ་ཚོ་ཤི་ཐུབ་ཀྱི་ཡོད་རེད། ད་ཁོ་ཚོའི་ཆོས་ལུགས་དོན་དག་ལ། དངོས་གནས་རང་གི་ཁ་ཆེ་གི་ཆོས་དང་མཐུན་གྱི་ཡོད་མེད་མི་ཤེས། དངོས་གནས་རང་། འོ་དེ་ག་ནང་བཞིན་ད་གང་ག་ཡིན་ས་རེད། དེ་འདྲ་ཧིན་དུ་དང་ཡེ་ཤུ་དང་། ད་ང་འདྲ་ཅིག་ནས་ཆུང་ཆུང་སྒང་ནས་འཚར་ལོངས་བྱེད་ས་དེ་ནང་པ་སངས་རྒྱས་པའི་གི་ག་རེ་ཟེར་དགོས་རེད། རྒྱལ་ཁབ་ནང་པ་སངས་རྒྱས་པའི་གི་དེ་ནས་ནང་ཟེར་བ་རེད་བ། དེ་ནས་ཅིག་མ་སྐྱེས་ནས་ངོ་ཤེས་ཙམ་ཅིག་བཙལ་ནས་བཟུང་སྟེ་དར་ལྕོག་འདྲ་དང་སྐུ་གསུང་ཐུགས་རྟེན་འདྲ་དང་། དེ་ནས་མ་ཎི་དུང་འཁོར་འདྲ་དང་། ཅིག་གོ་ཡ་ཡིན་ན་ཡང་ཅིག་ཚོགས་པ་ཚོགས་ཡ་འདྲ་དང་མ་ཎི་འདྲ་དེ་འདྲའི་ཅིག་ནས་འཚར་ལོངས་བྱུང་བ་དེ་ག་ཡིན་གྱི་རེད་བ། དེ་ཡིན་དུས་གང་ལ་ད་ནང་པ་སངས་རྒྱས་པ་ལ་ཤ་ཞེན་ཆེན་པོ་ཡོད་རེད། ད་ཤ་ཞེན་ནང་ནས་ང་རང་མི་ཚེ་ནང་དུ་ལ་ཤ་ཞེན་གོ་རིམ་འདྲ་ཅིག་མར་སྒྲིག་དགོས་ཀྱི་ཡོད་ན། ད་ལུང་པ་ལ་ཤ་ཞེན་ཟེར་མཁན་དེ་བོད་རིགས་དང་འབྲུག་པའི་རིགས་དང་དེ་ཚོ་ལ་ད་ཤ་ཞེན་དེ་འདྲ་དེ་འདྲ་འདྲ་རེད་ད། མཚམས་མཚམས་ལ་ཡོད་དེ་མཚམས་མཚམས་ལ་མེད་དེ་ག་ཟེར་བ་རེད་བ། ད་ནང་པ་སངས་རྒྱས་པ་ལ་ཤ་ཞེན་ཡོད་རེད། ད་དེ་པ་ཀླད་པ། ད་མི་ཚོ་ཁ་ཤས་ཅིག་གིས་ཀླད་པ་བཀྲུས་ཚར་རེད། ཀླད་པ་བཀྲུས་པའི་གི་འབྲས་བུ་རེད་ཟེར་སྲིད་ཀྱི་རེད། དེ་ནས་དེ་ཡང་མང་ཆེ་བ་དེ་ཁོ་རང་ཤ་ཞེན་ཤ་ཞེན་རེད། ད་དེ་ལ་རྨོངས་པའི་ཆ་ཞེ་པོ་ཅིག་ཡོད་རེད་པ། ཞེན་ཁོག་ཟེར་ཚར་བའི་གཞུག་གུ་དེ་ལ་ད་རྨོངས་པའི་ཆ་ཞེ་པོ་ཅིག་ཡོད་རེད་པ། དེ་ལ། དེ་ནས་ཡང་མཚམས་མཚམས་ལ་ད་ཅིག་ཏོག་ཙམ་ཏོག་ཙམ་ང་རང་ཚོས་ཐོས་བསམ་ཏོག་ཙམ་ཏོག་ཙམ་བྱས་མྱོང་ཡོད་རེད། དེ་ནས་བླ་མ་མང་པོ་གི་སྐུ་མདུན་ནས་ཆོས་ཞུས་མྱོང་ཡོད་རེད། དེ་ཡིན་དུས་ཀ་ན་ནང་པ་སངས་རྒྱས་པ་དེ་ལ་ཡང་རྒྱུ་མཚན་སྔོན་དུ་བཏང་ནས་ད་དེ་ལ་ཡིད་ཆེས་བྱས། དེ་ལ་ཡང་དགའ་པོ་བྱས་ནས་དེ་འདྲས་ཀྱི་ད་ཞེན་ཁོག་ཟེར་དགོས་ན་དད་པ་ཟེར་དགོས་ན་ཧ་མི་གོ། དེ་ཡོད་རེད། ད་མཚམས་མཚམས་ལ་ད་དེ་ཉུང་བ་གྲས་ཡིན་གྱི་རེད་གོ། དེ་ནས་དེ་ཡིན་དུས་ད་ངས་དུས་རྒྱུན་འདི་འདྲས་ལབ་ཀྱི་ཡོད་རེད། སྔས་མ་ཕར་རྡོ་རྗེ་གདན་དེ་ཚོ་ལ་མི་མང་པོ་ནང་ལ་ངས་ལབ་མྱོང་། དེ་ད་ལན་ད་འཕྲིན་སྟེགས་ཆེ་གི་འདིའི་ནང་དུ་ལ་ཕལ་ཆེར་བོད་ལྗོངས་ཕྱོགས་དང་དེ་ཚོ་ལ་ཉན་མཁན་ཡོད་ཀྱི་རེད། དེ་འདུག་ག་འདི་དེ་ནས་གོ་སྐབས་དང་དུ་བླངས་བྱས་ནས་ངས་བོད་ཀྱི་ང་རང་ཚོ་ནང་པ་སངས་རྒྱས་པའི་གི་རིགས་དེ་ལ། དེ་ནས་བོད་ཀྱི་བོད་ཚུལ། དེ་ནས་མི་ཟེར་བ་ད་བོད་པ་རྐྱང་པ་མ་རེད། ནང་པའི་རིགས་ཧི་མ་ལ་ཡ་གི་རིགས་རྒྱུད་དེ་ཚོ་ད་སུ་ཡིན་ན་དེ་ཚོ་ལ་ངས་ལབ་ཀྱི་ཡིན། དེ་ག་རེ་ལབ་ཀྱི་ཡིན་ཟེར་ན། སྲིད་སྤེལ་དགོས་ཀྱི་འདུག་ད་སྲིད་སྤེལ་ཟེར་དུས་ག་ན་ཡང་ང་ཚོ་བོད་སྐད་ཤེས་མཁན་མ་ཤེས་མཁན་དེ་ཚིག་མཁྲེགས་པོ་དེ་ཚོ་གོ་ཐུབ་མཁན་མ་ཐུབ་མཁན་ཚོ་ཡིན་སྤུ་གུ་བཟོ་དགོས་ཀྱི་འདུག་ངས་དེ་འདྲའི་སྔས་མ་བྱང་ཆུབ་ཤིང་དྲུང་འོག་ལ་ལབ་པ་ཡིན། གནད་འགག་ཆེན་པོ་རེད་ཤག་སྟེ། སྤྱིར་བཏང་ནང་པ་སངས་རྒྱས་པའི་གི་བསྟན་པ་སྤེལ་ཡ་དེ་ཡིན་དང་ཡིན། བཤད་པ་དང་སྒྲུབ་པ་དང་དེ་ཚོ་ད་དངོས་གནས་བསྟན་པ་འཛིན་ཡ་གི་ད་ག་རེ་ཟེར་དགོས་རེད། འཛིན་སྟངས་འདྲ་པོ་དེ་དེ་ཡིན་གསུང་ཡང་གསུང་དགོས་པ་རེད། རེད་ཡང་རེད། ཡིན་དང་ཡིན། ཡིན་ན་ཡང་སྲིད་ནང་པའི་གི་མི་དེ་དད་པའི་རྗེས་འབྲང་ཡིན་ན་ཡང་འགྲིག་གི་འདུག་ལྐུགས་པ་བྱས་ནས་ད་བླུན་པོ་ཟེར་བ་རེད་པ། ད་རྒྱུ་མཚན་མ་ཤེས། ད་རྒྱུ་མཚན་ཤེས་ནས་དད་པ་བྱེད་མཁན་ཡོད་ན་ད་རབ་རེད་པ། ཡག་ཤོས་རེད། ད་དེ་ད་རྒྱུ་མཚན་མ་ཤེས་ན་ཡང་ཁོ་རང་རྨོངས་དད་བྱས་ནས་དེ་གང་ཟག་ནང་པ་ལ་ཡ་དགའ་པོ། ནང་པ་ལ་དད་པ་དགའ་པོ་ཡོད་མཁན་མི་ག་ཚད་ཡོད་ན་ཡང་མང་དགོས་ཀྱི་འདུག་བསམ་མཁན་གྱི་གྲས་ཡིན་ང་རང་། དེ་ནས་དེ་ཡིན་དུས་ད་ནང་པའི་གི་མི་གི་གྲངས་ཀ་དེ་སྤར་དགོས་ཀྱི་འདུག་ད་དེ་དཔེར་ན་མི་རིགས་ཡིན་ན་ཡང་རེད། ད་སྲིད་སྤེལ་ཟེར་དགོས་རེད་པ། ད་སྲིད་སྤེལ་ཙམ་གྱིས་མ་རེད། དཔེར་ན་ང་རང་ཚོའི་ནང་ཆོས་དེ་ཕར་འཆད་སྤེལ་བྱེད་དུས་སྒང་ན། མཚམས་མཚམས་ང་རང་ཚོ་ག་རེ་བྱེད་ཀྱི་ཡོད་མེད་ཧ་མ་གོ་མཁན་ནང་བཞིན་གྱི་འདུག་གཅིག་ད་གྲངས་འབོར་དང་སྤུས་ཚད་ཟེར་སྐད་ཆ་གཉིས་བཤད་ན། མཚམས་མཚམས་ང་ཚོས་གང་ཟེར་ཆོས་འཆད་སྤེལ་བྱེད་སྟངས་དེ། བསམ་བློའི་ནང་དུ་ལ་གྲངས་འབོར་དེ་མང་རུ་གཏང་དགོས་ཀྱི་འདུག་བསམ་པའི་བསམ་བློ་ཡོད་ན་ཡང་། བྱ་བ་ངོ་མ་ལག་ལེན་བསྟར་རན་དུས་སྒང་ལ་སྤུས་ཚད་ཡག་པོ་བཏང་ཡག་གི་ཆེད་དུ། དཔེ་འདྲ་ཅིག་བཞག་པ་ཡིན་ན། ནང་ཆོས་དད་པ་ཡོད་ལ་ལ་མེད་ལ་ལ་ད་གཞི་ནས་འགོ་བཙུགས་མཁན་ཕོ་གསར་མོ་གསར་ཅིག་སླེབས་ཡོང་ན་ལམ་སང་ཁོ་རང་སྔོན་འགྲོ་བཏང་། ཤ་མ་ཟ་ཆང་མ་འཐུང་། ཐ་མག་མ་འཐེན་ཟེར་ནས་གང་ཡིན་འདི་མེད་ཀྱི་ཉམས་ལེན་དཔེ་མ་སྲིད་དཀའ་ལས་ཁག་པོ་དེ་ཚོ་མ་བཤད་བྱས། དང་པོ་ཁོ་ན་བྱེད་རྒྱུ་དེ་འདི་རེད། ད་དེ་སྤུས་ཚད་ཀྱི་སྐད་ཆ་རེད་པ། སྤུས་ཚད་སྔོན་འགྲོ་བཏང་ཟེར་དུས་སྒང་ན་དཔེ་མ་སྲིད་ཀྱི་སྐད་ཆ་ཆེན་པོ་རེད་པ། དེ་ནི་གསང་སྔགས་རྡོ་རྗེ་ཐེག་པའི་སྐད་ཆ་རེད་པ། ད་དེ་ད། དེ་ནས་དཔེར་ན་ང་རང་ཚོའི་ཕོ་གསར་མོ་གསར་དེ་འདྲ་ཡོང་གི་འདུག་བ། སྟོན་པའི་གི་སྐུ་འདྲ་ར་དེ་འདྲ་ད་པགས་པའི་སྒང་ལ་རི་མོ་བྲིས་ནས་ཡོང་ཆོག་དེ་ཚོ། དེ་ཙམ་གཅིག་འབྲི་མཁན་གྱི་ཀླད་པ་ཡིན་ན་རྗེས་སུ་ཡི་རང་བྱེད་དགོས་ཟེར་ད་དེ། ལམ་སང་ཁོ་རང་བཀའ་བཀྱོན་མ་གནང་དེ་ལས་ད་འདི་འདྲ་བྱེད་ཉན་གི་མ་རེད། གཅིག་སྡིག་པ་ཡོད་རེད། ད་དེ་ཟེར་ནས་ང་རང་ཚོ་ད་གཅིག་ཡོད་རེད་པ། དེ་ལ་ཡང་རྗེས་སུ་ཡི་རང་བྱེད། དེ་ནས་ཕོ་གསར་མོ་གསར་ཚོར་ཁ་ཤས་ཡང་གཅིག་ང་རང་ཚོ་དུག་ལོག་དེ་ཚོ་ནང་དེ་ལ། ད་ཁོ་རང་ཚོས་ཀྱི་གཅིག་སྟོན་པའི་སྐུ་དབུ་སྐྲ་དེ་འདྲའི་པར་ར་བྲིས་ནས་དེ་འདྲ་ཡོང་གི་འདུག་བ། ཁོ་རང་ད་དེ་ཡང་ཚོང་གི་དོན་དག་ཅིག་མ་རེད་གོ། ད་ཁོ་རང་ཚོ་དགའ་པོ་ཡོད་པའི་རྒྱུ་མཚན་ཅིག་དེ་གཅིག་དེ་ཡང་ད་ལམ་སང་ཁོ་རང་དེ་སུན་མ་དབྱུང་ནས་ཟེར་བ་རེད་བ། ད་དེ་ལ་ཅིག་རྗེས་སུ་ཡི་རང་འདྲ་བྱེད་དགོས་ཡ། དེ་འདྲ་ཞིག་ཆགས་མེད་འགྲོ་དྲན་གི་འདུག་ནས་ང་རང་ཚོ་མཚམས་མཚམས་འདི་འདྲ་འདུག་དོན་དག་ངོ་མ་ད་ཅིག་ཁྱབ་བསྒྲགས་བཏང་ཡ་ཟེར་གི་ཡིན་འདྲ་དང་། དེ་ནི་བླ་མ་ཚོ་ག་ས་ག་ས་ཕེབས་ན་ད་ཁྱབ་བསྒྲགས་བཏང་ཡ། ད་དེ་ནི་དྲ་རྒྱ་གི་སྟེང་ནས་ཁྱབ་བསྒྲགས་བཏང་ཡ། ད་མི་ཤོག་ཟེར་ལབ་ཡ་གི་ད་ཅིག་མཐུན་རྐྱེན་ཅིག་སྒྲུབ་བསྡད་ཡོད་རེད་བ། ད་དེ་མི་འབོར་གི་དོན་དག་མ་རེད་པས། ད་འབོར་མང་ཡ་གི་ཆེད་དུ། ཡིན་ན་ཡང་དོན་དག་ངོ་མ་ཡ་གི་ལག་ལེན་བསྟར་རན་དུས་སྒང་ན་སུ་གཅིག་གིས་གང་ལབ་གི་ཡོད་མེད་ཧ་མ་གོ་ཡ། དེ་འདྲའི་ཚིག་མཐོན་པོ། དོན་དག་མཐོན་པོ། གང་དེ་ནས་བྱེད་རྒྱུ་མང་ང་། འགྲངས་ཤོག་གཉིས་གཉིས་བྱེད་ཤོག་སྔ་དྲོ་ལངས་ཤོག་གཅིག་གཅིག་བྱེད་ཆོག་གི་མ་རེད། གཉིས་གཉིས་བྱེད་ཆོག་གི་མ་རེད་ཟེར་སྐད་ཆ་དཔེ་མ་སྲིད་དཀའ་ལས་ཁག་པོ་དེ་ཚོ་བཤད་ཀྱི་འདུག་དེ་ནས་ག་རེ་ཟེར་དགོས་རེད་ད། ཚུར་ང་རང་ཚོ་ནང་པ་སངས་རྒྱས་པ་ལ་དབང་དུ་བསྡུ་ཚར་མཁན་གྱི་རིགས་ལ་ད་ཁོ་སྐད་ཆ་མེད་རེད་གོ། ད་སྐད་ཆ་འདིའི་དོན་དག་བཤད་དགོས་མ་རེད་བ། ད་ང་ཚོ་བཤད་ཡ་དེ་ད་ནང་པ་སངས་རྒྱས་པ་ལ་ཚུར་གསར་པ་བསྟན་ནས་ནང་པ་སངས་རྒྱས་པ་ གང་ཟག་ནང་པ་སངས་རྒྱས་པ་ལ་ཡ་རྒྱུས་གཏན་ནས་མེད་མཁན་གྱི་རིགས་ཚུར་དབང་དུ་ཚུར་ཁ་བསྐུར་ཡ་ཁ་དྲང་ཡ་དང་། ཡང་ན་ནི་ནང་པ་སངས་རྒྱས་པ་ལ་ཏོག་ཙམ་ཅིག་དོ་སྣང་འདྲ་ཡོད་ལ་ལ་མེད་ལ་ལ་ཡོད་ཅི་ཡོད་ཅི་བཟོ་མཁན་དེ་ཚོ་ཚུར་ཁ་དྲང་ཡ་སྐད་ཆ་བཤད་ཡོད་རེད་པ། ད་དེ་ཡང་རིགས་མང་པོ་རེད། དཔེར་ན་རྒན་པའི་གི་རིགས། ད་ལོ་རྒན་པའི་རིགས་དེ་ཚོ་དབང་ཚུར་ཁ་དྲང་ཡ། དེ་ལས་ཀྱང་གནད་འགག་ཆེ་བ་ཅིག་སྤུ་གུ་ཆུང་ཆུང་། བྱིས་པ། ལོ་4་5་སྐད་ཆ་བཤད་ཡོད་རེད་ད། ང་ཚོ་ནང་པ་སངས་རྒྱས་པའི་གི་བཤད་སྒྲུབ་ཀྱི་བྱ་བ་ནང་འདི་ལ་སྤུ་གུ་ཆུང་ཆུང་ཚུར་ཁ་དྲང་ཡག་གི་ཆེད་དུ་ད་གཅིག་ཨ་ར་པ་ཙ་ན་འདོན་ཡག་འདྲ་དང་གཅིག་བླ་མའི་གི་བྱིན་རླབས་རེ་གནང་ཡག་འདྲ་དེ་མ་གཏོགས་གྲ་སྒྲིག་གཏན་ནས་མི་འདུག་ད་འདྲ་འདྲ་སོང་ཙང་། ཡེ་ཤུ་གི་ཆོས་དེ་ཤུགས་ཆེན་པོ་དར་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ན། གཅིག་དེ་རེད། སྤུ་གུ་གི་ཆུང་ཆུང་ནང་ལ་ཡ་པ་ད་ཀླད་པ་ནང་དུ་ལ་བཙུགས་ཡག་གི་ཐབས་ཤེས་ད་ལོ་བརྒྱ་ཕྲག་མང་པོ་ཁོང་ཚོ་ཉམས་མྱོང་ཆེན་པོ་རེད། ད་ང་ཚོ་ཡ་གི་འབྲུག་རེད་བལ་ཡུལ་རེད་ཟེར་ང་ཚོ་ལ་མང་པོ་ད་རིན་པོ་ཆེ་ཕེབས་ཤོག་མ་གཏོགས་དེ་ནས་ང་ཚོ་ཐམས་ཅད་ང་ཚོ་ད་ལུང་པ་ཐམས་ཅད་ཡེ་ཤུ་ཆགས་འགྲོ་གི་འདུག་ཟེར། དེ་ནས་ངོ་མ་ད་ང་ཕེབས་འགྲོ་གི་རེད་བ། ད་ཕེབས་འགྲོ་དུས་ཁྲི་ཆེན་པོ་ལ་ཆེ་ཚོད་མེད་ཀྱི་རིའི་རྒྱལ་པོ་ནང་བཞིན་གང་ཟག་རི་རབ་ནང་བཞིན་དེ་འདྲ་ཡར་བརྩེགས། དེ་ནས་དབང་འདོན་བཅུག་གི་འདུག་དེ་ནས་མར་ས་ལ་ཕོ་གསར་མོ་གསར་ཚོ་དང་སྤུ་གུ་ཚོ་མཉམ་དུ་མར་ས་ལ་བསྡད། སྐད་ཆ་བཤད་ན། སྐད་ཆ་བཤད་ཡག་གི་འདོད་པ་ང་རང་ལ་ཡོད་པ་རེད་དེ། ཡིན་ནའི་ད་གདན་འདྲེན་ཞུ་མཁན་ཁོ་རང་ཚོས་ད་དེ་ལུང་པ་གི་ལུགས་སྲོལ་དེ་གི་ད་དེ་རུང་གི་མ་རེད་བསམ་པའི་བསམ་བློ་ཅིག་འདུག་དེ། གདན་འདྲེན་ཞུ་མཁན་ཚོ་མ་གི་ཆོས་ཞུ་མཁན་ཚོ་གི་ཡ་དེ་ནི་ང་འདྲ་པོ་དེ་འདྲ་བྱེད་དུས་གང་ལ་ཅི་སྟབས་མ་བདེ་བ་ཞེ་པོ་བྱས་བྱས་ནས། དེ་འདྲ་རེད་འགྲོ་གི་འདུག་ད་དེ་འདིའི་འདོད་པ་དེ་སྔས་མ་ནས་ང་ལ་ཞེ་པོ་ད་ལོ་20་30་ཙམ་གྱི་སྔོན་ནས་ཡོད་དེ། ད་དེ་ལག་ལེན་དེ་རྩ་ནས་ཁོ་བསྟར་ཐུབ་མ་སོང་། དཔེར་ན་འབྲུག་འདྲ་པོ་དང་ཕ་གི་ནང་གཏན་ནས་བསྟར་ཐུབ་མ་བསྟར་དགོས་བསྟར་དགོས་བསམ་ནས་བསྟར་ཐུབ་མ་སོང་། ད་དེང་སང་ག་རེ་བསམ་གྱི་ཡོད་ཟེར་ན། ང་རང་ཚོ་བོད་ཀྱི་བླ་མ་སྤྲུལ་སྐུ་དགུང་ལོ་ཆུང་བ་གི་རིགས་ད་ང་ལས་ཞེ་དྲག་གི་ཆུང་བ་ལོ། ད་ང་ད་ལོ་60་ནང་སླེབས་ཚར། ལོ་30་ཟེར་གྱི་འདུག་དགའ་ཆེན་ཆེན་པོ་རེད། ལོ་དགུང་ལོ་15 16 17 18་དེ་ཚོའི་གི་རིགས་དེ་གི་གནང་མི་ཡོང་ག་བསམ་གྱི་ཡོད་དེ། བླ་མ་སྤྲུལ་སྐུ་མང་ཆེ་བ་ང་ལས་ཀྱང་ཀླད་པ་རྙིང་པ་དེ་འདྲ་འདུག་དེ་ཕོ་གང་ཟག་བླ་མ་སྤྲུལ་སྐུ་ཆུང་བ་དེ་ཚོ། ད་ཀླད་པ་རྙིང་ཟེར་དགོས་ཡིན་ན། ང་ལས་ཀྱང་ད་ཕྱོགས་གཅིག་ནས་ཅིག་འགྲིག་དམ་པ་ཟེར་དུས་ང་ད་མ་གཞི་འགྲིག་མེད་ཁྲིམས་མེད་རེད། དེ་ཡིན་དུས་ད་ཅིག་ཁ་ཡོད་ས་མ་རེད། དེ་ཚོ་ཅིག་བླ་བྲང་དང་ཕ་མ་དང་དེ་ནས་དགོན་པ་དང་དེ་ཚོ་རེག་ཡོད་ས་མ་རེད་དེ། ག་འདྲ་རེ་ཡིན་ན་ད་དེ་དཔེ་སྐྱ་ཟིང་པ་འདུག་ད་དེ། ས་ལ་མར་བབས་ཐུབ་མི་འདུག་བླ་མ་ཚོ་མང་ཆེ་བ་མར་གནམ་ལ་ཕར་ལྡིང་སྟེ་ནི། དེ་ཡིན་དུས་གང་ན་ཆོས་ནས་ཁོ་རང་མི་འབོར་ཡར་རྒྱས་བཏང་ཟེར་ཡ་དེ་ཧ་ཅང་གི་དཀའ་ལས་ཁག་པོ་ཡིན་ས་རེད། ངས་འདི་ལྟ་དེ་དུས། དེ་ནས་དེའི་ནང་ནས་ངས་དེ་ཞུ་དགོས་དྲན་སོང་། ད་འདི་གཅིག་བྱས་ན་ད་གཅིག་བྱས་ན་འབྲེལ་བ་ཡོད་པ་ནང་བཞིན་གཅིག་བྱས་ན་འབྲེལ་བ་མེད་པ། ད་ནང་པ་སངས་རྒྱས་པའི་གི་སྤྱི་བཏང་ད་འདུས་བྱས་ཐམས་ཅད་མི་རྟག་པའོ། ཟག་བཅས་ཐམས་ཅད་སྡུག་བསྔལ་བའོ་ཟེར་མཁན་འདྲ་པོ་དེ་འདྲས་ཀྱི་ད་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་འདྲ་པོ་དང་ཡང་ན་ནི་བདེན་པ་བཞི་འདྲ་པོ། ད་དེ་ཚོའི་སྐོར་དེ་ལ་སྤྱི་བཏང་ད་འཛམ་བུ་གླིང་ག་ས་ག་ས་ལ་ད་ཏོག་ཙམ་ཏོག་ཙམ་ཕྱོགས་གཅིག་ནས་ཁྱབ་ཀྱི་ཡོད་རེད། ཕྱོགས་གཅིག་ནས། དེའི་ནང་ནས་1960 1970་གི་སྐབས་དེ་ལ་དཔེར་ན་ནུབ་ཕྱོགས་དེ་ཚོ་ལ་དངོས་གནས་ད་ནང་ཆོས་ལ་ཅིག་དོ་སྣང་དང་ཏོག་ཙམ་སླེབས་ཡོད་རེད། ཡིན་ན་ཡང་དེ་ནང་ཆོས་དེའི་དོ་སྣང་སླེབས་སྟངས་དེ་ལ་ཡང་བསམ་བློ་བཏང་དགོས་ཡ་ཅིག་ཡོད་རེད་ད། ལགས་སོ། དེ་ཅིག་ཁོ་རང་ཚོས་ཀྱི་དེ་ཡེ་ཤུ་དང་དེ་འདྲས་ཀྱི་ལྟ་བ་ལ་ཞེ་དྲག་ཞེ་དྲག་རྒྱུ་མཚན་མ་མཐོང་བའི་གི་རྒྱུ་རྐྱེན་དང་། ཡང་དེ་ག་ནང་བཞིན་དེའི་སྐབས་སུ་ཨ་མི་རི་ཀ་གི་དེ་ནས་ཝེ་ཐི་ནམ་དང་དེ་ཚོ་ལ་དམག་འཁྲུག་མང་པོ་ལངས་ནས་དེ་གི་དེ་ནས་སེམས་པ་བུ་སུ་དོག་འགྲོ་བ་གི་རྒྱུ་མཚན་འདྲ་དང་། དེ་ནས་ཡང་ག་རེ་ཟ་ད་མཐའ་མ་འདི་ད་ཉལ་ཐ་ཟེར་ན་ག་རེ་ཟེར་དགོས་ན་མི་ཤེས་དུས་ད་དེ་སེམས་པ་ག་རེ་ཟེར་དགོས་རེད། བག་ཕེབས་པོ་ཡོང་ཡ་ད་དེ་འདྲའི་གི་མཐའ་མ་དེ་འདྲ་ཐུག་ཡ་ཡོད་རེད་བ། སྣང་བ་འཁྲུལ་འགྲོ་ཡ་ད་དེ་འདྲའི་ཐུགས་ངལ་སྤྲོད་མཁན་གྱི་རིགས་དང་དེ་ཚོའི་གྲས་དེ་དེ་ནས་ཤར་ཕྱོགས་ཀྱི་རྒྱལ་ཁབ་ད་ད་ལྟ་རྒྱ་གར་གཙོ་བོ་ད་དེ་ཚོའི་ནང་ནས་ཡོང་ཡ་གི་དབྱིངས་འདྲ་པོ་ཅིག་མ་སོང་ན་དེ་དུས་བྱུང་བ་རེད། 1950་གི་མཇུག་ 60་དང་དེ་ཚོའི་སྐབས། ད་དེ་ཚོས་བྱས་བྱས་ནས་དེ་ནས་ཡང་ཁ་ཤས་ནས་བླ་མ་བཟང་པོ་དང་ཡང་མཇལ། དེ་ནས་ཁོ་རང་ཚོ་དངོས་གནས་ཁ་ཞེ་གཉིས་མེད་ཀྱི་དད་པ་དང་མོས་གུས་ཆགས། དེ་ནས་ནང་པ་སངས་རྒྱས་པ་དངོས་གནས་ཉམས་ལེན་པ། དེ་ནས་མཁས་པ། མཁས་པ་དང་ཉམས་ལེན་པ་གཉིས་ཀ་ཆགས་འགྲོ་བ་དེ་འདྲ་མང་པོ་ཞེ་དྲག་ཡོད་རེད། ཡིན་ན་ཡང་ནང་ཆོས་ལ་ཡ་དོ་སྣང་ངོ་མ་ཡང་ཕྱོགས་གཅིག་ནས་དེང་སང་ག་འདྲ་ཡིན་ན་དེ་གཅིག་བྱས་ན་ཕལ་ཆེར་ད་དབྱིངས་འདྲ་པོ་དེ་མ་ཚོར་ན་ཉུང་རུ་ཕྱིན་ཡོད་རེད་དྲན་གྱི་འདུག་ངས་བསམ་ན། ལགས་སོ། ཡང་ཡོང་སྟངས་གཅིག་དེ་གཅིག་མའིན་ཌ་ཕུལ་ནེ་སི་ཟེར་ནས་ད་ལྟ་དྲན་པ་ཉེ་བར་བཞག་པ་ཡིན་མདོག་མདོག་རེད། ད་གཅིག་སྒོམ་འདྲ་བྱས་དེ་འདྲའི་སྒང་ལ། ད་དེ་ཡིན་རྒྱུ་ནི་ནང་པ་ཡིན་བསམ་མཁན་དེ་འདྲ་ཡོད་ཅིག་ངས་ཁ་སང་ཞུས་ཡིན་པ། གཅིག་འཚེ་མེད་ཞི་བ་འདྲ་དང་གཅིག་དྲན་པ་ཉེར་བཞག་དང་ད་དེ་ཚོ། ད་དྲན་པ་ཉེ་བར་བཞག་པ་དེ་ནང་པ་གི་ཆོས་ངོ་མ་གཅིག་བཤད་བཞག་པ་ཡིན་ན་དེ་ཁོ་རང་དེ་ཁོ་སྤུ་རྩེ་རྩེ་གཅིག་རེད་བ། ད་ཁོ་ཆུང་ཆུང་ཅིག་རེད་བ། ད་དེ་ནང་པ་སངས་རྒྱས་པ་རྒྱ་ཆེན་པོ་རེད་བ། དེ་ནས་གཅིག་བྱས་དྲན་པ་ཉེར་བཞག་ཟེར་མཁན་དེ་ཚོ་ཡང་ཐབས་ཀྱི་སྐད་ཆ་བཤད་ཀྱི་ཡོད་པ་རེད་མ་གཏོགས་དངོས་གནས་ཁོ་རང་ནང་པའི་གི་ལྟ་བ་དེ་ད་མ་རེད་བ། ད་དེ་ཚོ་ལ་བལྟས་བལྟས་དོ་སྣང་འདྲ་བྱེད་མཁན་འདྲ་ཡོད་ཡིན་ན་མེད་ཡིན་ན་མ་གཏོགས་ནང་པ་སངས་རྒྱས་པ་ནི་དངོས་སུ་དེ་ནས་གཅིག་ག་རེ་ཟེར་དགོས་རེད། དོ་སྣང་བྱེད་མཁན་ག་འདྲས་ཡིན་ན་དྲན་གྱི་འདུག་གང་ཟག་ནུབ་ཕྱོགས་དང་དེ་ཚོ་ལ། ད་ནང་པ་སངས་ད་དེ་ཡིན་དུས་ག་ན་ད་ཕྱོགས་གཅིག་ནས་ད་འདི་ཕྱོགས་རིས་ཀྱི་སྐད་ཆ་ནང་བཞིན་རེད་འགྲོ་གི་ཡོད་ན་ཅི་ཤེས་ཏེ། གང་བྱས་བཤད་ན་མ་བཤད་ན་ནང་པ་སངས་རྒྱས་པའི་གི་ཆོས་དེ་སྤེལ་དགོས་ཀྱི་ཡོད་ན། དེ་སྤེལ་ས་གི་ཡུལ་དེ་ལོ་རྒྱུས་མང་པོ་གང་ཟག་མི་རབས་མང་པོའི་གི་རིང་དེ་ལ་ནང་པའི་གི་སྲོལ་དང་དབྱིངས་དང་གོམས་གཤིས་ཡོད་མཁན་གྱི་རྒྱལ་ཁབ་ལ་ཡ་ཏོག་ཙམ་ཅིག་ད་རུང་ཡིན་ན་ཡང་ཤུགས་རྒྱབ་དགོས་ས་རེད་མ་གཏོགས། ད་དེ་ནང་པའི་གི་དབྱིངས་དང་སྲོལ་དང་གོམས་གཤིས་གཏན་ནས་མེད་ཕྱོགས་ཀྱི་ལུང་པ་ནང་དེ་ལ་ཡ་ད་ལྟ་ངས་ཞུས་པ་ནང་བཞིན་གཅིག་ནང་པའི་སྤྱི་བཏང་ད་ལྟ་རྟེན་ཅིང་འབྲེལ་འབྱུང་ཟེར་མཁན་དེ་ཚོ་དངོས་གནས་ད་དེ་ལས་ལྷག་ཙམ་བཤད་ཡོང་ཡ་མེད་རེད། ཁོ་རང་ཚོ་གིས་ཡིད་ཆེས་བྱེད་ཀྱི་རེད། དེ་ཡིན་ན་ད་ཁོག་པའི་གི་གཏིང་སྙིང་གི་ཕར་གཏིང་ཀླད་པའི་ནང་དེ་ལ་ཕར་འཛུལ་ནས་ད་ལུས་ངག་ཡིད་གསུམ་འདྲེས་ཐུབ་ཟེར་འདི་དཀའ་ལས་ཁག་པོ་ཞེ་དྲག་ཡིན་ས་རེད། ད་ར་ར་རེ་རེ་ད་ཡོང་གི་རེད་བ། ཉུང་ཤས་ཅིག་ད་ཡོང་གི་རེད་བ། དེ་ཡིན་དུས་གང་ན་ནང་ཆོས་སྤེལ་ས་གི་ཡུལ་ངོ་མ་དེ་ད་ཕྱོགས་གཅིག་ནས་ཁ་ཞེ་གཉིས་མེད་ག་ས་ཕྱོགས་རིས་ཀྱི་སྐད་ཆ་ནང་བཞིན་བཤད་ཆགས་འགྲོ་གི་འདུག་ད་རེད་རེད། དངོས་གནས་ནང་པ་སངས་རྒྱས་པའི་ཆོས་ཟེར་མཁན་དེ་ཐམས་ཅད་ཀྱི་ཐམས་ཅད་ལ་ཕར་བཤད་ན་བཤད་དེ་ཆོག་དེའི་ནང་ནས་ནང་པ་སངས་རྒྱས་པའི་ཆོས་དེ་དངོས་གནས་ཕྱི་ནང་ཤར་ནུབ་དཀར་དམར་ནག་པོ་ད་མི་རིགས་ཆོས་དེ་འདྲས་ཡོད་མ་རེད། གང་ག་གི་ཧ་གོ་ཐུབ་ཡ་ཞིག་རེད་དེ་ཡོད་པ་རེད། དེ་ཡིན་ད་ཡིན། ཡིན་ན་ཡང་ད་ཁོ་རང་རྟེན་ཅིང་འབྲེལ་འབྱུང་ནི་རྟེན་ཅིང་འབྲེལ་འབྱུང་རེད། རྒྱུ་རྐྱེན་ཟེར་མཁན་དེ་ཁོ་རང་གནད་འགག་ཆེན་པོ་རེད། ནང་པ་སངས་རྒྱས་པའི་བསྟན་པ་དེ་ད་རུང་སྤེལ་དགོས་ཀྱི་ཡོད་ན་ནང་པ་སངས་རྒྱས་པ་གི་གོམས་གཤིས་དང་དེ་ནས་རིག་གཞུང་རྙིང་པ་ཡོད་སའི་གི་རྒྱལ་ཁབ་དེ་གནད་འགག་ཆེན་པོ་ཞེ་དྲག་ཡིན་ས་རེད། ཐའི་ལེན། འབར་མ། སི་རི་ལང་ཀ། འབྲུག། རྒྱ་ནག། བོད་ཟེར་མཁན་དེ་ཚོ་ཧ་ཅང་གི་གནད་འགག་ཆེན་པོ་ཡིན་ས་རེད། དེ་དཔེ་མ་སྲིད། དེ་གང་ཁ་སང་ངས་ཞུས་ཡིན་པ། དཔེར་ན་རྟེན་ཅིང་འབྲེལ་འབྱུང་ཟེར་མཁན་འདྲ་དང་སྟོང་ཉིད་ཟེར་མཁན་འདྲ་པོ་དེ་ཚོ་ལ་ཅིག་ཧ་ར་ལེན་མཁན་ད་ཡོང་སྲིད་ཀྱི་རེད། དཔེར་ན་རིག་པ་ཅན་མང་པོ། ཡིན་ན་ཡང་ད་ང་ཚོའི་གི་གྲས་ཀུན་རྫོབ་དང་དོན་དམ་བདེན་པ་གཉིས་དབྱེ་བ་མེད་པ་བྱས། དབྱེ་བ་མེད་པ་ཟུང་དུ་འཇུག་ནས་བཤད་དགོས་ཀྱི་རེད། ཀུན་རྫོབ་དང་དོན་དམ་བདེན་པ་གཉིས་ཟུང་དུ་འཇུག་ནས་བཤད་དགོས་དུས་དེ་ནས་སྐྱེ་བ་སྔ་ཕྱི་ལས་རྒྱུ་འབྲས་ཟེར་མཁན་འདྲ་པོ་དེ་ཚོ་བཤད་དགོས་ཀྱི་རེད། ད་དེ་ཚོའི་གྲས་དེ་ཀུན་རྫོབ་ཀྱི་ཆོས་མང་པོ་ཅིག་ཁོ་གང་ཟག་རྒྱབ་ལྗོངས་ཁ་ཁ་ཡིན་མཁན་གྱི་མི་གི་རྣམ་ཅོག་ལ་འགྲོ་གི་མ་རེད་དྲན་གྱི་འདུག་དེ་ཡིན་དུས་གང་ན། ཕལ་ཆེར་ཁྱེད་རྣམ་པས་མཁྱེན་གྱི་རེད། དཔེར་ན་ཨ་མེ་རི་ཀ་ལ་ཛེན་བུ་དྷི་ཛིམ་ཟེར་དུས་ད་ཇ་པན་ནས་དར་ཕྱོགས་ཀྱི་ཛེན། ཛེན། ད་ཡིན་རྒྱུ་ཛེན་ཟེར་ཁོ་རང་ཚོས་ལབ་པ་རེད་མ་གཏོགས་རྒྱ་སྐད་ཆཱན་ཟེར་མཁན་དེ་ཡིན་ས་རེད། རྒྱ་སྐད་ཆཱན་ཟེར་མཁན་དེ་སཾ་སྐྲྀ་ཏ་གི་སྐད་དྷི་ཡཱན་ཟེར་མཁན་དེ་ནས་ད་ཟུར་ཆག་པ་རེད་ཟེར་གྱི་ཡོད་རེད་བ། ད་དེ་གི་ཆོས་ལུགས་ཞེ་དྲག་དར་ཡོད་རེད་ཨ་མེ་རི་ཀ་ལ། སྤྱིར་བཏང་ནས་ཇ་པན་ལ་ཛེན་གྱི་ཆོས་ལུགས་དེ་ཕལ་ཆེ་བ་ཉམས་ཡོད་རེད། ཏོག་ཙམ་ཡོད་པ་དེ་ཨ་མེ་རི་ཀ་ནས་ཚུར་དར་ཕྱོགས་དེ་འདྲ་རེད། ད་དེའི་སྐོར་དེ་ལ་མ་འོངས་པར་ང་ཚོ་ལྷོད་ལྷོད་བྱུང་ན་སྐད་ཆ་ཟུར་དུ་བཤད་དགོས་འདུག་ལགས་སོ། ད་དེ་དངོས་གནས་ང་སེམས་པ་དངོས་གནས་དངངས་སྐྲག་བྱེད་དགོས་ཡ་གཅིག་དེ་ག་རེ་ཡོད་རེད་ཟེར་ན། འཇར་པན་གྱི་བླ་མ་མང་ཆེ་བ་གིས་དེང་སང་དེའི་ནང་ནས་ན་གཞོན་གྱི་རེད། ཀོ་རི་ཡ་གི་བླ་མ་མང་པོ་ཅིག་གིས་ཡང་སྐྱེ་བ་སྔ་ཕྱི་གི་སྐོར་ལ་སྐད་ཆ་བཤད་དུས་རབ་ནས་རབ་ཏུ་བྱུང་ན་ཁ་བཙུམ་ནས་བཞུགས་ཀྱི་རེད་ད་དེ་ཚོ། ད་དེ་རབ་རེད་ད། སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་སྐད་ཆ་སྐྱེ་བ་སྔ་ཕྱི་ཟེར་མཁན། ཁ་ཤས་ཀྱིས་ད་སྐྱེ་བ་སྔ་ཕྱི་ཟེར་མཁན་དེ་ཡོད་མ་རེད་མདོག་མདོག་བཤད་མཁན་དེ་འདྲ་ཡོད་རེད། ནང་པ་ཡིན་ཟེར་གི་ཡོད་རེད་ད་དེ་ཚོ། ཨོ་ད་དཔེ་ཉེན་ཁ་ཚ་པོ་རེད་བ་དེ། དེ་སྐྱེ་བ་སྔ་ཕྱི་མེད། སྐྱེ་བ་ཕྱི་མ་མེད། སྐྱེ་བ་སྔ་ཕྱི་མེད་ན་ད་དེ་ནི་ནང་པ་ག་རེ་བྱས་ནས་བྱེད། སེམས་པ་སྐྱིད་པོ་དགོས་ཀྱི་ཡོད་ན་ཅིག་སྐུ་མཉེ་འདྲ་བཏང་མ་སཱ་ཇི་འདྲ་བཏང་། དེ་ནི་མ་ད་ལྟ་ཨོ་སི་ཀྲི་ལི་ཡ་གི་རྒྱ་མཚོ་ཆེན་པོ་གི་གླིང་མ་གང་ས་བྱེ་ཐང་ནང་ལ་མ་ཉལ་དེ་འདྲ་བྱས་དེ་ནི་ཆོག་གི་རེད། ཡང་ན་ནི་ཉལ་ཐ་ཐ་མག་ནག་པོ་དེ་ཚོ་འཐེན་དེ་ནི་སེམས་པ་སྐྱིད་པོ་ཡོང་གི་རེད། ད་ལྟ་ང་རང་ཚོ་ཞི་གནས་སྒོམ་དུས་སྒང་ལ་དཔེ་ཤུགས་རྒྱབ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 ་དཔེ་མ་ཟིན་དཀའ་ལས་བརྒྱབ་ནས། ལྷག་མཐོང་བདག་མེད་རྟོགས་པའི་ཤེས་རབ་ཀྱིས་རྩིས་མ་ཟིན་ན་ཁོ་དེ་ཉམས་འགྲོ་གི་རེད་དེ་གི། ད་དེ་འདྲའི་ཙམ་གཅིག་གི་གོ་ཆོད་པ་ཡིན་ན་ད་དེ་ནི་ཉི་མ་རེ་ལ་ཉལ་ཐ་ཚར་གཉིས་རེ་གསུམ་རེ་འཐུང་དེ་ན། སྐྱེ་བ་སྔ་ཕྱི་ནི་མེད། ལས་རྒྱུ་འབྲས་ནི་མེད། འགྲིག་གི་རེད། བྱས་ཙང་། ནང་པའི་གི་རྒྱབ་ལྗོངས་ཡོད་ས། ནང་པའི་གི་གོམས་གཤིས་ཡོད་ས་གི་ག་རེ་ཟེར་བ་རེད། རྒྱལ་ཁབ་དེ་ཚོ་བདག་པོ་རྒྱག་དགོས། ད་ནང་པ་གི་སྐོར་ནས་བཤད་དགོས་རེད། ད་ནང་པ་ཡིན་པའི་ངོས་ནས་སྐད་ཆ་བཤད་དགོས་རེད། ད་འདི་ག་རེ་ཟེར་དགོས་རེད། ང་རང་ཚོ་ནང་པའི་གི་བསྟན་པ་འཛིན་མཁན་གྱི་སྐྱེས་བུ་དེ་ཚོ་གི་དེ་ལ་ཡ་དོ་སྣང་གནང་ཡ་དེ་གལ་ཆེན་པོ་ཞེ་དྲག་ཡིན་ས་རེད་དྲན་གྱི་འདུག་ངས། དཔེར་ན་བོད་བརྒྱུད་ནང་བསྟན་འདྲ་ཅིག་ཆ་བཞག་པ་ཡིན་ན་ཡང་། བོད་པའི་གི་ག་རེ་ཟེར་དགོས་རེད་ད། བོད་བརྒྱུད་བོད་པའི་གི་ད་ག་རེ་ཟེར། ཆོས་དང་ད་ཆོས་ད་ག་རེ་རིག་གཞུང་དང་གོམས་གཤིས་དེ་གལ་ཆེན་པོ་ཞེ་དྲག་རེད་འདུག་དེ་ནི་དེའི་སྐོར་དེ་ལ་ང་རང་དངོས་གནས་མཚམས་མཚམས་ལ་བསམ་འཕྲལ་བསམ་བློ་ནང་འདི་འདྲ་འཁོར་གྱི་འདུག་དཔེར་ན་རྒྱ་གར་ནང་བཞིན་ཆ་བཞག་པ་ཡིན་ན། ངས་ཁ་སང་ཁྱེད་ལ་ཟུར་ཟུར་ཞིག་ཞུས་པ་ཡིན། རྒྱ་གར་འདྲ་ཞིག་ཆ་བཞག་པ་ཡིན་ན། ད་བོད་ཀྱི་སྤྱི་ཚོགས། བོད་ཀྱི་ལུགས་སྲོལ། བོད་ཀྱི་སྐད་ཡིག་དེ་ཚོ། ད་རྒྱ་གར་དེ་དངོས་གནས་ད་སྤྱི་བཏང་ད་གང་ལ་གང་འཚམ་གྱི་བཟོས་ཡོད་རེད། ད་ལོ་60་གི་ནང་དེ་ལ་སློབ་གྲྭ་དང་དེ་འདི་འདྲའི་བསམ་བློ་བཏང་ཡོང་དུས་གང་ན། ད་ནི་མུ་མཐུད་ནས་བསམ་བློ་བཏང་ཡོང་དུས་གང་ན། འདི་ད་རུང་ཡིན་ན་གནས་ཀྱི་ཡོད་ཡིན་ན་མེད་ཡིན་ན། ང་ལ་དཔེ་མ་སྲིད་ཐེ་ཚོམ་ཞེ་དྲག་ཡོད། ད་ལྟ་མ་གི་རྒྱ་གར་ལ་ཡོད་པའི་གི་བོད་རིགས་དེ་ཚོ་ད་ལོ་30 40་ནང་ནས་རྒྱ་གར་ཁམས་པ་རེད་འགྲོ་གི་རེད་དྲན་གྱི་འདུག་ངས། ཡང་རྒྱ་གར་ཁམས་པ་སྡུག་ག་རེད་ཟེར་གྱི་ཡོད་མ་རེད་ད་ཡང་། ལགས་སོ། རྒྱ་གར་ཁམས་པ་སྡུག་ག་རེད་ཟེར་གྱི་ཡོད་མ་རེད་ད། རྒྱ་གར་ཁམས་པ་ཁོ་མི་རིགས་ཅིག་རེད་དེ། ད་གང་བྱས་ཅི། དཔེར་ན་ཁྱེད་མཁྱེན་གྱི་རེད། ཁྱེད་ཨོ་སི་ཀྲེ་ལི་ཡ་ལ་བསྡད་འདུག་པ། ཨོ་སི་ཀྲེ་ལི་ཡ་ལ་བསྡད་ཡོད་རེད། ཨོ་སི་ཀྲེ་ལི་ཡ་ལ་གྷི་རིག་ཡིན་ཟེར་མཁན་མི་མང་པོ་ཡོད་རེད། དཔེར་ན་མེལ་བོན་ཟེར་མཁན་དེ་ལ་འགྲོ་ན། ཡོད་རེད། གྷི་རིག་ཡིན་ཟེར་ན། གྷི་རིག་གི་སྐད་ཆ་བཤད་ཀྱི་མ་རེད་དེ་ཚོ། མི་རིགས་དེ་ག་ཅིག་ལོ་100་ཙམ་གྱི་སྔོན་ལ་ཡང་མི་རིགས་དེ་ཕ་གི་གྷི་རི་སི་ནས་ཡོང་བ་ཡིན་ཟེར་མཁན་དེ་འདྲ་ཡོད་རེད། ཨོ་སི་ཀྲེ་ལི་ཡ་རྒྱལ་ཁབ་དེ་ཡོངས་རྫོགས་དེ་འདྲ་རེད་བ། ཨོ་སི་ཀྲེ་ལི་ཡ་གི་ང་ཨོ་སི་ཀྲེ་ལི་ཡ་ཡིན་ཟེར་ལབ་བསྡད་ཁ་བྱས་ནས་མ་གཏོགས་ཨོ་སི་ཀྲེ་ལི་ཡ་གི་ངོ་མ་མི་དེ་ཚོ་ད་མི་ནག་པོ་ད་ལྟ་གདོད་མའི་བྱེ་ཐང་ལ་དེ་ཚོ་རེད། ཨེ་བོ་རི་ཇི་ནལ་དེ་ཚོ་ཐམས་ཅད་བསད་གཏུབ་མེད་པ་བཟོས་ཚར་རེད། ཡིན་ན་ཡང་ཨོ་སི་ཀྲེ་ལི་ད་གང་བྱས་ད་དེ་འདྲ་ཞེ་དྲག་ཡོད་རེད། ཨ་མེ་རི་ཀ་དེ་ཚོ་དེ་འདྲ་མང་པོ་ཞེ་དྲག་ཡོད་རེད། ང་རང་ཚོ་བོད་ཀྱི་ནང་ཡོད་པ་གང་ཟག་བོད་རིགས་དེ་ཚོ་ཡང་ད་སྤྱི་བཏང་ད་འདུག་བ། ད་དཔེར་ན་ང་རང་ཚོ་ཅིག་ཨ་མེ་རི་ཀ་དང་ཁེ་ན་ཌ་དང་དེ་ནས་ཨོ་སི་ཀྲེ་ལི་ཡ་ཡོད་རེད། ད་ཅིག་ཚོགས་པ་འདྲ་དང་བོད་རིགས་གཞོན་ནུ་ཚོགས་པ་ཟེར་མཁན་འདྲ་དང་དེ་ཚོ་དེ་ནས་ཅིག་ལོ་གསར་འདྲ་དེ་ཚོ་ལ་གང་ག་བོད་ཆས་རེ་རེ་ཚོ་གོན། དེ་ནས་ཅིག་མཚམས་མཚམས་ལ་སྒོར་གཞས་ཟེར་མཁན་དེ་ཚོ་འཁྲབ་པ་མཐོང་དུས་ག་ན་དེ་དངོས་གནས་ཡག་པོ་འདུག་དཔེ་ད་ཡིན་ད་ཡིན་ཡག་པོ་རེད་བ། ད་དེ་ཚོའི་གྲས་དེ་ག་ཚད་བསྟན་གྱི་ཡོད་ཅི་ཤེས། གང་རེད་ཟེར་ན། ཕ་གིའི་ཤུགས་སྣོན་གཞན་དག་ཤུགས་ཆེན་པོ་རེད་བ། ཧ་ཅང་ཤུགས་ཆེན་པོ་རེད། ངས་ཁ་སང་འབྲུག་པ་གང་ཟེར་མི་ཁ་ཤས་ཅིག་ལ་ངས་སྐད་ཆ་བཤད། དེང་སང་འབྲུག་ནས་ཨོ་སི་ཀྲེ་ལི་ཡ་ལ་ཞེ་དྲག་འགྲོ་གི་རེད། ལགས་སོ། ཨོ་སི་ཀྲེ་ལི་ཡ་འབྲུག་ནས་ཞེ་པོ་ཅིག་འགྲོ་གི་རེད་ད་འབྲུག་པའི་མི། འདུག་འདུག་ལ་དེ་སྐོར་ཁ་སང་གསར་འགྱུར་དེ་ས་ལ་མང་པོ་ཐོན་ཤག་ད། རེད་རེད། ད་གཞོན་སྐྱེས་མང་པོ། མཐོང་གི་ཡོད་པ་དང་གཞུང་ཞབས་དང་ཤེས་ཡོན་པ་དང་ད་ཚང་མ་འདི་སླེབས་ཡོང་གི་ཡོད་པ་ཞིག་ཡོད་རེད་བ། རེད། དཔེ་མ་སྲིད་མང་པོ་འགྲོ་བ་རེད། ལགས། དེ་ངས་ལབ་པ་ཡིན། ད་ཨོ་སི་ཀྲེ་ལི་ཡ་འགྲོ་ནས་ད་ལྟའི་གི་ད་ལྟ་ཨོ་སི་ཀྲེ་ལི་ཡ་འགྲོ་ཆོག་གི་མི་ཅིག་ཡོད་དེ་ཚོ་ད་ཁོ་ཕ་ཡུལ་ཡ་ད་མཚམས་མཚམས་ན་ཕ་ཡུལ་དྲན་གི་ཡོད་ཀྱི་རེད་བ། འབྲུག་པའི་ཕྱུ་པ་དེ་ཚོ་གོན། འབྲུག་པའི་སི་པན་དེ་ཚོ་ཟ། འབྲུག་པའི་སི་པན་དང་ཕྱུ་ར་མཉམ་དུ་བཙོས་ཆོག་དེ་ཚོ་ཟ་དེ་འདྲ་བྱེད་ཀྱི་རེད། ད་ནས་ཕར་ད་མི་རབས་གཉིས་པ་ཅིག་ཡོད་རེད་བ། ད་མི་རབས་དང་པོ་ཟེར་བ་མི་རབས་གཉིས་པ་དེ་ཚོ་ག་རེ་བྱེད་ཀྱི་ཡོད་ཅི་ཤེས། གང་བྱས་བསམ་བློའི་ནང་དེ་ལ་འགྱུར་བ་ཆེན་པོ་ཅིག་རེད་འགྲོ་གི་འདུག་བྱས་ཙང་ངས་མཚམས་མཚམས་འདི་དྲན་གི་འདུག་ང་ཚོས་དཔེར་ན་རྒྱ་གར་ལ་ད་དཔེ་རྒྱ་གར་དེ་རང་དབང་དང་ཆོས་དད་རང་མོས་དང་ད་གང་ས་ཅི་ཐད་ནས་རང་མོས་ཡིན་ན་ཞེ་པོ་ཅིག་ཡོད་རེད་ཟེར་ཟེར་གི་ལུང་པ་ནང་ལ་ཡ་རྒྱ་གར་གི་ནང་ལ་ཡོད་པའི་གི་བོད་རིགས་དེ་ཚོ་གི་དེ་ནས་བོད་སྐད་དང་བོད་ཀྱི་སྲོལ་རྒྱུན་དང་དེ་ཚོ་ག་ཚད་ཚད་བདག་པོ་རྒྱབ་ཐུབ་ཀྱི་ཡོད་མེད་ཧ་གོ་གི་མི་འདུག་ད་ངས། ད་རྒྱ་ནག་ལ་ཡོད་པའི་གི་བོད་རིགས་དེ་ཚོ། དེ་ནས་བོད་ལ་དཔེར་ན་བོད་ལ་ཟླ་བ་གཅིག་ལ་རྩོམ་སྒྲིག་བྱས། པར་འདེབས་བྱས་ནས། རྗེས་ཕྱོགས་ཀྱི་ད་དེབ་ཟེར་དགོས་རེད། གསར་ཤོག་ཟེར་དགོས་རེད། དེ་ཚོ་ཡོངས་རྫོགས་ཚུར་རུག་རུག་བྱས་བྱས་པ་ཡིན་ན་རྒྱ་གར་ལ་ཕལ་ཆེར་ལོ་གཅིག་ནང་དེ་ལ་དེ་འདྲ་བྲིས་ཐུབ་ཨ་ཡོད་ལ་དྲན་གྱི་མེད། བོད་ལ་ཞེ་དྲག་ཡག་གི་འདུག་བ་དེ། ཕ་གི། དེ་ཚོའི་གྲས་དེ་དངོས་གནས་ང་རང་ཚོ་ཡིན་པ་ལ་ཡིན་པར་དང་དུ་བླང་དགོས་ས་རེད། བླངས་ནས་ད་རུང་དེ་ཕར་རྒྱུན་སྐྱོང་ཡ་དེ་ཕ་གི་སྐྱོང་ཐུབ་ཡ་དེ་གལ་ཆེན་པོ་མེད་འགྲོ་དྲན། དེ་འདྲའི་མང་པོ་འདུག་དཔེར་ན། ང་ལ་ད་བོད་ལ་ཡ་ཕོ་གསར་མོ་གསར་དེ་འདྲས་ནང་པ་མ་རེད་གོ། བོད་པའི་ཕོ་གསར་མོ་གསར་ད་ཁོང་ཚོ་ནང་པ་མེད་ཟེར་གི་འདུག་ཡིན་ན་ད་ང་གློག་བརྙན་དང་བཟོ་གི་ཡོད་ཙང་གློག་བརྙན་དང་དེ་འདྲས་ཀྱི་སྐོར་ལ་དེ་སྐད་ཆ་མཚམས་མཚམས་བཤད་གི་ཡོད་རེད། རྒྱ་གར་ལ་ཡོད་པའི་ཕོ་གསར་མོ་གསར་དེ་འདྲའི་མཉམ་དུ་སྐད་ཆ་བཤད་དུས་ག་ན་མང་ཆེ་བ་ད་དྲ་རྒྱ་ནང་ལ་སྐད་ཆ་བཤད་པ་རེད། ཝ་ཊི་སེབ་ཟེར་མཁན་འདྲ་དང་ཝི་ཆེ་ཊི་ཟེར་མཁན་དེ་ཚོའི་ནང་དུ་ཕར་ད་སྐད་ཆ་བཤད་དུས་དབྱིན་ཇི་སྐད་ལམ་སང་བྲིས་ཡོང་གི་འདུག་མང་ཆེ་བ། སྐད་ཆ་དེ་བཤད་ན་གལ་སྲིད་སྐད་ཆ་བཤད་ན་བོད་སྐད་ལ་བཤད་ཡ་དེ་རང་རེད། བོད་སྐད་ལ་བཤད་ན། བོད་ལ་ཡོད་མཁན་གྱི་ཕོ་གསར་མོ་གསར་ཚོ་གིས་བོད་ཡིག་བྲིས་ཡོང་གི་འདུག་ད། དག་པོ་བྲིས་ཡོང་གི་འདུག་དེ་ཡ། ང་རང་སྐྱ་སིང་ཡོང་གི་འདུག་མཚམས་མཚམས། ཅི་རེད་ཟེར་ན་ང་རང་བོད་སྐད་ལ་ཕར་བྲིས་ཡ་གི་དེ་ནས་གང་ཟག་ཝི་ཆེ་ཊི་ཝ་ཊི་སེབ་ཟེར་མཁན་དེ་ཚོ་ལ་ཕར་ལམ་སང་ཁ་གིས་བཤད་ན་བཤད་རེད་མ་གཏོགས་བྲིས་ཡ་གི་དེ་ད་ཅི་སྐྱ་འདྲ་ཅིག་སིང་ཡོང་གི་འདུག་དག་པོ་ཡ་རེད་ཐུབ་གི་མི་འདུག་མཚམས་སྦྱོར་དེ་ཚོ་ཁྲིག་ཁྲིག་རེད་ཐུབ་གི་མི་འདུག་ང་ཁོ་ཚོ་དེ་འདྲས་འདུག་ད་ཕ་གི། བྱས་ཙང་དེ་ཚོ། ད་ང་ཚོས་དུས་རྒྱུན་ག་དུས་ཡིན་ན་ཡི་གེ་ག་ས་རིག་གཞུང་འདི་ཚོ་ཉམས་འགྲོ་གི་ཡོད་རེད། ཅིག་ཞེ་པོ་ཅིག་བཤད་དེ། ཕར་རྒྱས་ཚུར་ཅིག་ང་རང་ཚོ་དངོས་གནས་ད་རྒྱ་གར་སྐད་ལ་མ་སོང་ན་ཁུ་ཤི་ལུང་པ་ཟེར་བ་རེད། ཁུ་ཤི་ལུང་པ་ནང་ན་ད་ཁུ་ཤི་ཐག་འདྲ་ཅིག་མ་སོང་ན་ཆོས། མང་ཆེ་བ་གི་རིག་གཞུང་ཟེར་མཁན་དེ་ཚོས་བདག་པོ་མི་ཕོག་བདག་པོ་དངོས་གནས་རེད་དེ་ཡོད་ས་དེ་ཚོ་ལ་ནི་ང་རང་ཚོས་སྐྱོན་བརྗོད་བཀའ་བརྒྱུད་བཏང་། གཅིག་ཡོད་མ་རེད་གཉིས་ཡོད་མ་རེད་བཤད། ཕར་ཅིག་ཚུར་ཅིག་ང་རང་ཚོ་གྱོང་ཆེན་པོ་ཅིག་རྒྱབ་ཀྱི་མེད་འགྲོ་དྲན་གྱི་འདུག་དེ་ཡང་ངས་ཞུ་དགོས་ཡག་གི་རྒྱུ་མཚན་དེ་ནང་པ་སངས་རྒྱས་པའི་གི་ཆོས་ཀྱི་དོན་དག་ལ་ཞུ་གི་ཡོད་ད། དེ་ད་ཡང་བསྐྱར་དྲན་གསོ་གི་ཚུལ་དུ་ཞུ་ཡོད་ན། ངས་ཞུ་ཡིན་པ། ང་ལ་ཞེན་ཁོག་ཡོད་ས་ཆེ་ཤོས་དེ་ནང་པ་སངས་རྒྱས་པ་ཡིན། དེ་སྤེལ་དགོས་ཀྱི་ཡོད་ན་སྤེལ་ས་གི་ཡུལ་དེ་གནད་འགག་ཆེན་པོ་ཞེ་དྲག་རེད་ཤག་མི་རབས་མང་པོ་གི་ནང་ལ་ནང་པ་ཡིན་བསྡད་པའི་མི་དེ་ལ་སྤེལ་ན་སྤེལ་ལས་སླ་གི་འདུག་ལ། དེ་ནས་དཔེར་ན་ཅིག་ད་ཅིག་དཔེར་ན་ཨ་མི་རི་ཀའི་མི་ལ་ནང་པ་ཁ་ཡོད་ལག་ཡོད་སྤེལ་ཡ་ལ་ད་རུང་ཡིན་ན་ཡང་མི་རབས་གཉིས་གསུམ་ཙམ་འགོར་འགྲོ་ས་རེད། དེ་ཚེ་རིང་དེ་ལ་ང་ཚོའི་མི་རབས་རྫོགས་འགྲོ་ས་རེད། ཨ་ལས་དང་པོ་ང་ཚོའི་མི་རིགས་ལ་ཨ་མི་རི་ཀའི་ལྟ་བ་དེ་ཚུར་སླེབས། ནུབ་ཕྱོགས་པའི་ལྟ་བ་དེ་ཚུར་སླེབས། ང་ཚོས་དེ་ཕར་བཤད་རྒྱུ་དེ་ཕར་གཡུག་ཚུར་ལབ་ཡ་རང་རེད། བྱས་ཙང་ང་རང་ཚོ་ཕ་གིར་ཡོད་པ་དེ་ཚོ་བདག་པོ་བྱ་བ་དེ་གལ་ཆེན་པོ་མེད་འགྲོ་བསམ་གྱི་ཡོད། མཚམས་མཚམས་ང་རང་ད་ག་དེ་བསམ་སོང་ན་སོང་། ཨོ་ལགས་སོ། དེ་ནས་ད་རིན་པོ་ཆེ་གི་ད་ལྟ་གི་ད་དྲི་བ་འདིའི་བརྗོད་གཞི་དང་འབྲེལ་བའི་བཀའ་ལན་དེ་ད་གཙོ་བོའི་དབང་དུ་བཏང་ན། དཔེར་ན་ང་ཚོ་གི་མ་འོངས་པའི་མི་རབས་ ད་ནང་པ་གི་གྲངས་འབོར་དེ་མུ་མཐུད་ནས་ཡག་པོ་ཞིག་གནས་དགོས་ཀྱི་ཡོད་ན། ཨ་ནི་ཕྱི་རབས་ག་རེ་ཟེར་དགོས་རེད། གཞོན་སྐྱེས་དང་ཁྱད་པར་དུ་ཕྲུ་གུ་དེ་ཚོ་ལ་བདག་པོ་རྒྱབ་ཡ་དེ་དཔེ་གནད་འགག་རེད་གསུངས་པ་དེ་རེད། ཡིན་ན་ཡང་ད་ང་ཚོ་ད་ལྟའི་བྱེད་སྒོ་མང་པོ་ཅིག་དེ་ཕྲུ་གུ་དམིགས་འབེན་དུ་བཟུང་མེད་པ་རེད། སྤྱིར་བཏང་གི་ང་ཚོ་ཡང་ངའི་ངོས་ནས་ང་རང་གིས་དེ་བསམ་མྱོང་ལ། རིན་པོ་ཆེ། དཔེར་ན་རིག་གནས་གསར་བརྗེ་གི་སྐབས་སུ་ད་ང་ཚོ་གི་མི་བོ་མང་པོ་ཞེ་པོ་ཅིག་གི་སོ་སོ་གི་སྲོག་ཤོར་ན་ཡང་100%་བློས་བཏང་བྱས་ནས་སྐུ་གསུང་ཐུགས་རྟེན་ལ་སོགས་པ་སྲུང་སྐྱོབ་བྱེད་པ། བླ་མ་སྲུང་སྐྱོབ་བྱེད་པ་རེད། ཡིན་ནའང་ཁོང་ཚོ་ཡིག་རྨོངས་རེད། ཡིན་ནའང་ཁོང་ཚོའི་མཆོག་གསུམ་ལ་དེ་འདྲའི་གི་མི་ཕྱེད་པའི་དད་པ་ཟེར་བ་ཞིག་ཡོད་བསྡད་པའི་རྒྱུ་མཚན་ག་རེ་རེད་ལབ་འོང་དུས། དེང་སང་གི་ཐ་སྙད་ཅིག་བེད་སྤྱོད་བཏང་བ་ཡིན་ན་ཁྱིམ་ཚང་སློབ་གསོ། ཁོར་ཡུག་སློབ་གསོ་རེད་འདུག་གང་རེད་ཟེར་ན་དེ་ཁྱིམ་ཚང་དང་ཆུ་ཚོད་24་གི་ཁོར་ཡུག་དེ་ལ་རིན་པོ་ཆེ་ད་ལྟ་གསུངས་པ་ནང་བཞིན་རེད། ནང་ཆོས་དང་འབྲེལ་བའི་དར་ལྕོག་ཆོས་ཀྱི་སྒྲ་དབྱངས། གྲྭ་པ་བླ་མ་གི་ཆོས་འདོན་ཡ། མ་ཎི་འདོན་ཡ། དེ་སྤོ་རྨོ་སྤོ་ལགས་རྨོ་ལགས་དེ་ཚོ་གི་འཁོར་ལོ་སྐོར་ཕྲེང་བ་བསྒྲེངས་ནས་དེ་ཚང་མ་ཉིན་ཆུ་ཚོད་24་ལ་མཐོང་ཐུབ་ཡོད་རེད་བ། ཡི་གེ་མ་ཤེས་ན་ཡང་སེམས་ཀྱི་ནང་ལ་སློབ་གསོ་དེ་འདུས་ཚར་འདུག་བ། ཡིན་ནའི་དེང་སང་གི་གཞོན་སྐྱེས་ཆུང་ཆུང་དེ་ཚོ་ཡིན་ན་ཆུང་ཆུང་ནས་བུ་བཅོལ་ཁང་ན་ནི་ནང་པའི་ཆོས་མེད། དེ་ནས་སློབ་གྲྭ་ན་ནི་མེད། ཆུང་ཆུང་སྐབས་སུ་སྐད་ཡིག་དེ་ཚོ་ཤེས་མཁན་ཅིག་ཡིན་ན། དཔེར་ན་ཨོ་སི་ཁྲུ་ལི་ཡ་འདྲ་བོ་ཅིག་ཡིན་ན། དང་པོ་ན་ནིང་དེ་སིད་ནི་གཙུག་ལག་སློབ་ཆེན་གྱི་དགེ་རྒན་ཆེན་མོ་ཞིག་གིས་ལབ་ཡང་ཡོད་རེད། ཕར་ལྟ་ན་ཨོ་སི་ཁྲུ་ལི་ཡའི་སློབ་གསོ་དེ་དཔེ་ཡག་པོ་ཡོད་རེད། ཡིན་ནའང་དོན་གྱིས་སྐད་ཡིག་དང་རིག་གཞུང་གི་གཤེད་མ་ལྟ་བུ་ཞིག་ཡོད་རེད། གང་རེད་ཟེར་ན། ཁོང་ཚོས་ཞིབ་འཇུག་བྱས་འོང་དུས་ཀྱི་ལོ་བདུན་བརྒྱད་མན་ཆད་ཀྱི་ཕྱི་རྒྱལ་ནས་ཡོང་མཁན་གྱི་ཕྲུ་གུ་དེ་ཚོ་སོ་སོ་ཕ་སྐད་མ་ཡིག་དེ་ཡག་ཐག་ཆོད་ཡོད་ན་ཡང་ལོ་12་13་ཆགས་ཚར་དུས་ཀྱི་བརྒྱ་ཆ་50་མར་དམའ་རུ་འགྲོ། 17་18་ལ་དེ་ཕལ་ཆེར་མི་ཤེས་མཁན་ཆགས་འགྲོ་རེད། དེ་ག་རེ་རེད་ཟེར་ན། ཁོང་ཚོ་གི་སློབ་གྲྭའི་ཁོར་ཡུག་གི་ཤེས་ཡོན་གྱི་སློབ་གསོ་གི་སྲིད་ཇུས་དེ་བརྒྱ་ཆ་100་ཐམ་པ་དེ་དབྱིན་ཇི་དང་ཨིང་ལིཤ་གི་འགྲོ་སྟངས་ཁོ་ན་ཡིན་པའི་རྒྱུ་མཚན་གྱིས་རེད་ཟེར་ད། དེ་འདྲ་ཡིན་དུས་དེ་འདྲའི་གི་ཁོར་ཡུག་ཅིག་གི་ཕྲུ་གུ་ལ་ཅིག་དགོས་ན། ཕྲུ་གུ་ལ་ལོགས་སུ་ང་ཚོ་གི་བདག་པོ་རྒྱབ་སྟངས་དང་དེ་ཚོ་ཅིག་ཁ་འབྲལ་སྟངས་ཟེར་ན་འདྲ། ཤུགས་རྐྱེན་ཅིག་སྤྲོད་སྟངས་ཅིག་དགོས་ཀྱི་འདུག་དེ་འདི་ང་ཉི་མ་གཉིས་གསུམ་ཅིག་གི་སྔོན་ལ་སིད་ནི་ནས་བི་ལུ་མོན་ཊེན་ན་འགྲོ་སུ་མེ་འཁོར་ལ་འགྲོ་དུས་ལམ་ཁ་ནས་ཁ་ཆེ་གི་ཆོས་ཁང་ཞིག་མཐོང་སོང་ལ། ཁ་ཆེ་གི་ཕྱག་ཁང་ཟེར་བ། ཁ་ཆེ་གི་ལྷ་ཁང་ཞིག་ད་ནི་སིད་ནི་རེད། རིན་པོ་ཆེ་གཅིག་གིས་ནི་གཟིགས་པར་གྱུར་རེད། དེ་ཁ་ཆེ་གི་ལྷ་ཁང་གི་སྒོ་ཕྱི་ལོགས་གི་ཆེན་པོ་ཞིག་འདུག་དེ་ལ་ཕྲུ་གུའི་རྩེད་མོ་རྩེ་ས་འདུག་ད་ཨོ་སི་ཁྲུ་ལི་ཡ་འདྲ་ཡིན་ན་མི་མང་པོ་འདུག་དགོས་ན་ནི་ཡིན་གཅིག་མིན་གཅིག་གི་དེ་འདྲའི་ཕྲུ་གུ་འཇོག་ས་དང་། ཕྲུ་གུའི་ཐོབ་ཐང་ཆེན་པོ་རེད་བ། དེ་ནས་དཔེར་ན་ད་ལྟ་དེ་གི་ད་རླངས་འཁོར་རྒྱག་ས་དང་ལ་སོགས་པའི་ཆ་རྐྱེན་ཁ་ཤས་ཅིག་ངེས་པར་དུ་དགོས་ཀྱི་འདུག་བ། དེ་འདྲའི་གི་ཡིན་ས་རེད། གཅིག་བྱས་ན་ཁོང་ཚོ་སྤྱང་པོ་ཆགས་ཡིན་ས་རེད། སྤྱིར་བཏང་ཡིན་ན་ཁ་ཆེ་ཞིག་གི་ཕྲུ་གུ་ལ་དེ་འདྲའི་ཤེས་ཡོན་ཅིག་བྱས་ནས་ཕྲུ་གུ་འཇོག་ས་དང་དེ་འདྲའི་ལྷ་ཕྱག་ཁང་གི་འགྲམ་ལ་བཞག་གི་ཡོད་མེད་མི་ཤེས། ཡིན་ན་ཡང་སིད་ནི་ལ་འདུག་དེ་ང་སེམས་མ་འཁོར་སོང་། འོ་ད་ང་ཚོ་ཡང་ཅིག་དེ་འདྲའི་གི་ནང་པའི་ཆོས་ཚོགས་དེ་ཚོ་ལའང་ཨང་དང་པོ་བྱས་ནས་གི་ཆོས་ཚོགས་གི་དང་པོ་གི་སྒྲོམ་གཞི་དེ་བཞག་འོང་དུས་ནི་ང་དེང་སང་གི་ཕྲུ་གུ་དེ་ཚོ་ལ་དགོས་ངེས་གི་བདེ་འཇགས་གི་ཁོར་ཡུག་ཅིག་རྩེད་མོ་རྩེ་ས་དེ་བརྒྱུད་ནས་ཁོང་ཚོ་ཡང་དེ་མཛད་སྒོ་དེ་གི་ཆ་ཤས་ཅིག་བཞག་ནས་ཁོང་ཚོ་གི་དེ་ཆ་ཤས་ལེན་ཐུབ་ཡ་ཞིག་དེ་དཔེ་མི་སྲིད་པའི་གནད་འགག་ཆེན་པོ་ཞིག་ཟེར་བསམ་སོང་ར། དེ་ཡིན་དུས་དེ་ངའི་སེམས་ལ་དེ་འདྲའི་རྟོག་ཚོགས་དེ་འདྲའི་འཁོར་སོང་། དེ་འདྲའི་རིན་པོ་ཆེ་དང་ཁྱད་པར་དུ་ད་ལྟ་རིན་པོ་ཆེ་ དངོས་གནས་རེད། དངོས་གནས་རེད། མཁྱེན་བརྩེ་ཐེབས་རྩ་ལ་སོགས་པའི་སྤྱིར་བཏང་གི་ཕྲུ་གུའི་གི་དེ་འདྲའི་སློབ་གསོ་གི་ལས་གཞི་དང་འབྲེལ་བའི་ཕྱག་ལས་གནང་གི་ཡོད་པ་མང་པོ་ཡང་ངས་ཡང་སྤྱིར་བཏང་གི་ད་མཇལ་མྱོང་ཟེར་དགོས་རེད་བ། དེ་འདྲ་ཡིན་དུས་དེ་རིན་པོ་ཆེ་གི་དགོངས་གཞི་དེ་མཐའ་གཅིག་ཏུ་དེ་འདྲ་རེད། ད་ལྟ་ངས་དེ་ང་རང་གི་དངོས་མཐོང་དེ་ཤོད་དགོས་པའི་རྒྱུ་མཚན་ཡང་དངོས་ཡོད་གནས་ཚུལ་གྱི་ཆ་ནས་ཡང་དཔེར་ན་ཡེ་ཤུ་ལྟ་བུ་ཡིན་ནའང་སོ་སོ་གི་དེ་གི་ཡེ་ཤུ་ཆོས་ཁང་གི་འགྲམ་དེ་ལ་ད་ཁ་ཆེ་མ་རེད། ད་ཁ་ཆེ་ད་ཡེ་ཤུ་ད་རིན་པོ་ཆེ་གསུངས་པ་ནང་བཞིན་རེད། དེ་ལས་ཀྱང་སྔོན་ཐོན་རེད། དེ་འདྲ་ཡིན་དུས་དེའི་ཕྱོགས་ལ་རིན་པོ་ཆེ་བཀའ་མོལ་ཚན་པ་དང་པོ་དེ་དེའི་སྟེང་ལ་གསུངས་སོང་བསམ་གྱི་འདུག་ཨ་ནི་ཚན་པ་གཉིས་པ་དེ་ད་མུ་མཐུད་ནས་གནས་དགོས་ཡོད་ན་ནུབ་ཕྱོགས་ཀྱི་ལུང་པ་དེ་ད་དེའི་དྲི་བ་དེ་འོག་ལ་ཡང་ངས་རིན་པོ་ཆེ་ལ་ཕལ་ཆེར་དེ་འབྲེལ་ཡོད་ཀྱི་དྲི་བ་དེ་ཨེ་ཙམ་ཅིག་ཕུལ་ཡ་ཡོད། ཡིན་ན་ཡང་ནུབ་ཕྱོགས་ཀྱི་ལུང་པ་ལ་ནང་ཆོས་ད་དོ་སྣང་བྱུང་བ་དང་ཕུགས་རྒྱང་རིང་པོ་གི་སྤེལ་ཡ་དེ་ཧ་ཅང་དཀའ་ལས་ཁག་པོ་རེད། དེ་བས་སོ་སོ་གི་ཆོས་དང་རིག་གཞུང་གི་རྒྱབ་ལྗོངས་ཡོད་པའི་ས་ཁོངས་དེ་ལ་མུ་མཐུད་ནས་དེ་གི་ནང་ཆོས་དེ་ད་ཅིག་སངས་རྒྱས་ཀྱི་བསྟན་པ་དེ་གནས་དགོས་ཀྱི་ཡོད་ན་སངས་རྒྱས་ཀྱི་བསྟན་པ་ལར་ཞེན་གྱི་ངོས་ནས་ཨ་དེ་ཚོ་ལ་དཔེ་རྩ་ཆེན་པོ་ཆགས་ཀྱི་འདུག་དེའི་ཆ་ཤས་གཅིག་དེ་ད་བོད་ནང་ལ་མཚོན་ན་ཡང་ད་ཧ་ཅང་གལ་ཆེན་པོ་ཡིན་དུས། དེ་ད་ལྟ་ཡང་ལྟོས་ས་ལྟོས་འཇོག་གི་ཆ་ནས་ང་ཚོས་ཕྱི་ལོགས་ཤིག་ནས་ད་ཅིག་དེ་གི་ཅིག་ད་དེ་ཁོང་རང་ཚོ་ལ་ཡང་ཅིག་རྒྱུ་མཚན་རྒྱབ་ལྗོངས་མང་པོ་ཞིག་ཡོད་ཀྱི་རེད། དེ་ཡིན་ན་ཡང་ཅིག་དེ་འདྲའི་གི་ཐག་རིང་པོ་ཅིག་ནས་ཕྱོགས་གཅིག་ནས་ནི་འགྲིག་མི་འདུག་འགྲིག་མི་འདུག་ཟེར། ཕྱོགས་གཅིག་ནས་ནི་དེ་ནས་སོ་སོ་གི་ངོས་ནས་ནི་དངོས་གནས་རང་ང་ཆེ་ཐག་ཆོད་ནས་ དེ་ནས་ག་ལེ་ག་ལེ་བྱས་ནས་ཕར་ཅིག་ཆུ་མར་བྱེ་མ་གི་ནང་ཐིམ་པ་ནང་བཞིན་བྱས་ནས་ཨ་ནི་མི་རིགས་གཞན་པ་གི་ཁོངས་སུ་ཐིམ་སོང་བ་ཡིན་ན་ཨ་ནི་ད་དེ་འགྲིག་གི་མི་འདུག་རིན་པོ་ཆེ་དེ་གསུང་གི་ཡོད་རེད་བ་ལ། རེད་རེད་རེད། དེ་འདྲ་དེ་ང་ལ་སྤྱིར་བཏང་དེའི་བསམ་ཚུལ་དེ་རིན་པོ་ཆེ་ཤུགས་ཆེན་པོ་ཡོད་ལ། ད་དེ་ངས་ཞུས་བཞག་གི་ཡིན། ད་དུས་ཚོད་དེ་ག་རེ་ཡིན་ན། གནང་རོགས་གནང་རོགས། ག་རེ་ཡིན་ཟེར་ན་སྔ་མོ་ཁ་ཤས་ཅིག་གིས་ད་ངས་ཁ་ཐུག་གི་ཞུས་བཞག་གི་ཡིན། ཝི་ཆེ་ཊི་བེད་སྤྱོད་མ་བཏང་ན་ཡག་པོ་ཡོད་རེད་ཟེར་མཁན་ཞིག་ཡོད་རེད་ལ། སྐད་འཕྲིན་ཅིག་ཡོད་རེད་བ། ད་དེ་འདུ་ཤེས་འཛིན་སྟངས་ཀྱི་ཐོག་ནས་ཅིག་ཡོད་རེད། ཨོ་ད་ཅིག་གི་བཟོ་ཡོང་རེད། དེ་འདྲ་ཡིན་དུས་ངས་ཟེར་ན་ད་ང་ཅིག་བརྩིས་ན་ང་རང་གསར་འབྱོར་ཅིག་ཡིན་པའི་རྒྱུ་མཚན་ཡིན་གྱི་རེད། འཕྲིན་ཕྲན་དེ་མཚམས་འཇོག་ཡ་ཁྱོན་ནས་ཡོད་མ་རེད། གང་རེད་ཟེར་ན་ང་ཚོ་འཕྲིན་ཕྲན་དེ་སྐད་ཆ་བཞག་ཡ་ན་མ་མཐའ་ཉི་མ་རྟག་པར་དེའི་ཕར་རྒྱབ་ལྗོངས་དེ་ནས་ཕ་ཡུལ་དང་ད་དེའི་ཆོས་དང་རིག་གཞུང་ཞེན་ཁོག་སེམས་ཚོར་ཕྱོགས་གང་གི་ངོས་ནས་བསམ་བློ་བཏང་ན་སྒེའུ་ཁུང་འདྲ་བོ་ཆགས་བསྡད་རེད། ང་ཚོ་ལ། དེ་བདེ་འཇགས་ཡོད་ཀྱང་མེད་ཀྱང་མདོར་ན་གང་ལྟར་ང་ཚོ་ལ་ད་ལྟ་ཡོད་པའི་སྒེའུ་ཁུང་གཅིག་མ་གཏོགས་ཡོད་མ་རེད། ད་དེ་རེད། ད་ལྟའི་སྒེའུ་ཁུང་དེ་སྐད་ཆ་གཞན་པ་ཞིག་ཁུར་ནས་བསུབ་བཞག་པ་ཡིན་ན་དེ་ནི་དངོས་གནས་ཁ་ཁ་ཆགས་ད། དེ་ནི་དེ་ལས་ཀྱང་མགྱོགས་པ་བྱས་ནས་བྱེ་མ་གི་ནང་ལ་ཕར་ཐིམ་འགྲོ་གི་རེད། དེ་ང་ཚོ་གི་ལོ་50་60་སྔོན་ནས་ཡོང་མཁན་དེ་ཚོ་ཡང་ད་ལྟ་ད་སེམས་ཀྱི་སྟེང་ནས་ཚོར་བ་ཅིག་ཡོད་རེད། ཁྱད་མཚར་དངོས་གནས་ཡོད་རེད་ད། ཡིན་ན་ཡང་དོན་དངོས་ཀྱི་ཐོག་ནས་དཔེ་ཐག་རིང་པོ་ཞིག་ཆགས་ཡོད་པ་རྒྱུ་མཚན་ག་རེ་རེད། དེ་འབྲེལ་བ་ཅིག་ཐུབ་ཀྱི་ཡོད་མ་རེད་པ། འབྲེལ་བ་ཞིག་ཆགས་ཡོད་རེད་པ། སྔ་མོ་ང་དེ་འདྲ་ནས་ད་ངས་ད་ཁ་ཐུག་ཤེས་ན་ད་ཚོགས་འདུ་འདྲ་དེ་འདྲ་བཏང་ནས་ལབ་མྱོང་། ད་འདི་ནས་ཅིག་སྐད་ཆ་བཤད་ཡ་དང་ཅིག་འདྲ་མི་འདྲ་བྱེད་ཡ་ཡོད་རེད་པ། ད་ཞིབ་ཚགས་པོ་བཤད་ན་བདེ་བོ་ཡོད་མ་རེད། དེ་རྩ་ཆེན་པོ་རེད་ཟེར། ཡིན་ད་ཡིན། ཡིན་ན་ཡང་ཡིན་གཅིག་མིན་གཅིག་གི་ཐབས་ལམ་གཞན་ཅིག་བརྒྱུད་ནས། མདོ་དབུས་ཁམས་གསུམ་ལ་ཅིག་སོང་། ཕ་ཡུལ་ལ་ཅིག་སོང་། ཕ་ཡུལ་དེ་དང་པོ་མིག་གིས་ཅིག་མཐོང་བ་ཞིག་ཚང་མ་དེ་བྱས་ནས་མི་ཚེ་ནང་ལ་ཐེངས་གཅིག་བྱས་པ་ཡིན་ན། ཁྱེད་རང་ཚུར་ཡོང་ན་ཡང་སོ་སོ་གི་ཕྲུ་གུ་དེ་ཚོ་ལ་ཨ་པཱ་ལགས་ང་ཕ་ཡུལ་བོད་ལ་འགྲོ་ཡིན། ཨ་ནི་གོ་ནང་ལ་འདི་འདྲ་ཡོད་རེད། ཁམས་ལ་འདི་འདྲ་ཡོད་རེད་ཟེར་ནས་དེ་སྒྲུང་དེ་ཐེངས་མང་པོ་ཅིག་བཤད་གི་རེད་བ་ལ། དེ་ཙམ་ཡང་མེད་ནས་དེ་འདྲ་བཤད་བསྡད་པ་ཡིན་ན། ཚོར་བ་དང་ཅིག་ཤ་ཞེན་ཅིག་ད་ཡོད་རེད་དེ། དོན་དངོས་ཀྱི་ཐོག་གི་འབྲེལ་བ་དེ་རྦད་དེ་ཆད་འགྲོ་གི་འདུག་བ། དེ་འདྲ་ཡིན་དུས་ང་ཡང་ད་རིན་པོ་ཆེ་གསུངས་པ་ནང་བཞིན་གྱི་ང་ཚོ་ངོས་གཞན་ཞིག་ནས་ད་རེད། ད་འདི་གཅིག་ཡིན་ན་བདེ་འཇགས་མེད་ན་ད་ཡིན་ན་བདེ་འཇགས་དང་འབྲེལ་བའི་སྐད་ཆ་དེ་ད་མ་བཤད་པ་བཞག་ད་སྤྱིར་བཏང་གི་ཁོ་རང་གི་གང་ནུས་པ་དང་ཐུབ་པ་དེ་དེའི་སྟེང་ལ་བཤད་ནས་འགྲོ་བ་ཡིན་ན་ང་ཉི་མ་རྟག་པར་འཕྲིན་ཕྲན་དང་པོ་འགྲོ་གི་ཡོད། འགྲོ་ཡ་དེ་ང་ལ་རྒྱུ་མཚན་ཁྱོན་ནས་མེད་པ་མིན། དེ་འདྲ་ནས་སོ་སོ་གི་ཅིག་བལྟས་ཚར་ཡིན་ན་ཅིག་སྐད་ཆ་ཅིག་བཤད་པ་ཡིན་ན་རྩོམ་ཡིག་ཅིག་བྲི་བ་ཡིན་ན་ད་ཅིག་འབྲོག་པ་ལ་ནེའུ་འབྲུ་འཕེན་ས་རང་བཞིན་ཟེར་ཀྱང་བས། ནེའུ་འབྲུ་རྡོག་མ་གཅིག་མེད་ཐོག་སོ་སོ་ཞིང་ཁ་ནང་འཕེན་དགོས་ཟེར་བ་ཅིག་ཡོད་དེ། མི་ཚེ་འདི་ལ་ཕར་བལྟས་ཚོད་དང་རང་བཞིན་གྱི་དེ་ཞེན་ཁོག་དེ་བློས་གཏོང་ཐུབ་ཀྱི་མི་འདུག་རེད་རེད། ཁྱེད་ཀྱི་དེ་དངོས་གནས་དེ་རང་རེད། དེ་འདྲ་ཡིན་དུས་ངས་ཕར་དེ་ལ་ཕར་རྒྱབ་སྐྱོར་དང་ཐག་ཉེ་རུ་བཏང་ནས་དེའི་ནང་ལ་ཁོང་ཚོ་ལ་ཡར་སེམས་ཤུགས་སྤྲད་ཡ་དང་། དེ་ཨང་དང་པོ་བཞག་དགོས་བསམ་ཡ་གི་བསམ་ཚུལ་དེ་ང་ལ་ཡོད་ལ། ཨེ་བར་དེ་ནང་དེ་དགོས་ས་རེད། སྤྱིར་བཏང་གི་ཞེན་ཁོག་ཡིན་གྱི་རེད། ད་རིན་པོ་ཆེ་འདྲ་བོ་ཡིན་ན་སྤྱིར་བཏང་གི་སངས་རྒྱས་ཀྱི་བསྟན་པ་དང་འབྲེལ་བའི་ཐོག་ནས་དགོངས་པ་རྒྱ་ཆེ་དེ་ལས་ཆེ་ཡ་སྤྱིར་བཏང་གི་བཞེས་ཀྱི་ཡོད་རེད་དེ། ད་ང་གི་བསམ་ཚུལ་ཡ་དེ་འདྲ་རེད་ལ། མེད་མེད། དེ་གནད་འགག་ཆེན་པོ་རེད། ད་དེ་མེད་ན་ངས་འདྲ་བསམ་བློ་བཏང་དུས་ང་ཚོ་བོད་རིགས་དམིགས་བསལ་གྱི་བོད་རིགས་མང་ཆེ་བ་དེ་མི་གཞན་དག་གི་ལག་ཆ་རེད་འགྲོ། ལགས་སོ། མི་གཞན་དག་གི་ལག་ཆ། འདི་འདྲའི་བསམ་བློ་བཏང་བསྡད་དུས་གང་ལ། ལགས་སོ། དེ་དཔེ་མ་སྲིད་ང་ཚོ་བོད་པའི་ཕོ་གསར་མ་ཚོར་བསམ་བློ་བཏང་དགོས་འདུག་ད་ང་ཚོ་མི་གཞན་གྱི་ལག་ཆ་རེད་ཉན་གྱི་མ་རེད། ལགས་སོ། དེ་གནད་འགག་ཆེན་པོ་ཞིག་རེད། དེང་སང་ཁོ་ཁྱད་མཚར་པོ་ཅིག་ལ་དགྲ་ལས་ཀྱང་གྲོགས་ལ་གཟབ་དགོས་ཡག་གི་དུས་ཚོད་ཅིག་སླེབས་བསྡད་པ་རེད། ད་གྲོགས་པོ་ཟེར་མཁན་དེ་ཁྱད་མཚར་པོ་ཅིག་ཡོད་རེད། ད་དེ་གྲོགས་པོ་དེ་ཡང་། ལགས་སོ། གང་ཟག་ཁོ་རང་ཁོ་རང་གི་འཆར་གཞི། ཁོ་རང་ཁོ་རང་གི་དམིགས་ཡུལ་མེད་མཁན་གྱི་གྲོགས་པོ་ཡོད་རེད་པ། ད་དེ་འདྲས་ཡོད་ན་རབ་རེད། ད་དེ་འདྲའི་གྲོགས་པོ་རག་གི་མ་རེད་ད་དེང་སང་། ལགས་སོ། ད་མི་རེ་རེ་ལ་རང་རང་སོ་སོ་ལ་ཕུགས་ཀྱི་མདུན་ལམ་ཅིག་ཡོད་རེད་པ། དེ་གཞི་ལ་བཞག་ནས་ང་ཚོའི་གྲས་དེ་བེད་སྤྱོད་བཏང་འགྲོ་བ་མང་པོ་ཞེ་པོ་ཅིག་འདུག་པ། དེ་བྱས་པ་ཡིན་ན། མཐའ་མའི་མཐའ་མ་གཞན་དག་ང་ལ་ད་སེམས་ཁྲལ་གང་ཡང་མེད། ད་ངའི་སེམས་ཁྲལ་ངས་ད་གིན་ཞུས་པ་ནང་བཞིན་ནང་པ་སངས་རྒྱས་པའི་བསྟན་པ་རེད། ནང་པ་སངས་རྒྱས་པའི་བསྟན་པ་དེ་སྤེལ་ཡ་ལ་བོད་བརྒྱུད་ནང་བསྟན་འདྲ་ཅིག་ཆ་བཞག་པ་ཡིན་ན་བོད་རིགས་རེད། ད་ད་ལྟ་བོད་རིགས་དེ་སྤྱིར་བཏང་ད་ཅིག་ག་ས་ག་ས་ལ་ཡོད་པ་དེ་ཚོ་ད་ཅིག་བོད་པ་ཕར་མཛུབ་གུ་བཙུགས་ད་འདི་བོད་པ་རེད་བསམ་བསམ་འདྲ་པོ། ད་ཆེ་ཤོས་དེ་ཕལ་ཆེར་རྒྱ་གར་ལ་ཡོད་འགྲོ། ད་སྤྱིར་བཏང་ད་ག་ས་ག་ས་ལ་ཡོད་རེད། ཨ་མི་རི་ཀ་ཡུ་རོབ་ག་ས་ག་ས་ལ་ཡོད་རེད། ལོ་གསར་ཟེར་མཁན་ད་དེ་ཚོའི་ནང་ཚུར་རུག་རུག་བྱས་བོད་ཆས་གོན། དེ་ཅིག་གི་ལོ་ཞབས་བྲོ་རེ་འཁྲབ་དེ་འདྲ་བྱས་ན་ཡག་པོ་ཞེ་དྲག་རེད། དགོས་རེད་དགོས་རེད། ཡིན་ད་ཡིན། ཡིན་ད་ཡང་ད་དེ་ཅིག་ལོ་གཅིག་ལ་ཞག་པོ་360ཡོད་རེད། ཞག་པོ་360ནང་དེ་ལ་ ཞག་པོ་བདུན་བཟོས་ན། ད་ཞག་པོ་300་ལྷག་མང་པོ་ཅིག་རྒྱབ་ལྗོངས་གཞན་དག་མཉམ་དུ་ཆེ་དཔེ་དེ་ཡག་པོ་ཞེ་པོ་འདུག་བྱེ་མ་བྱེ་མ་མང་པོ། ཆུ་ཐིགས་པ་གཅིག་མ་གཏོགས་དེ་ཁོ་སེམས་ཆུང་རེད། ལགས་སོ། ལགས་སོ། དེ་ནས་དེ་དང་མཉམ་དུ་ད་དེའི་མཇུག་ལ་རིན་པོ་ཆེ་ལ་ང་རང་གི་སྐུ་རྩེད་ཞུས་པ་རང་ཡང་མིན། དེ་ནས་ད་གསོལ་འདེབས་ཞུས་པ་ཡིན་ཟེར་ན་འགྲིག་ས་རེད། དེ་འདྲ་ཡིན་དུས་ད། ད་ལྟ་ཕར་ཐུ་ན་ཡོད་པའི་དེ་ནི་འབྲུག་པ་དང་ད་ང་ཚོ་འདི་ན་ཡོད་པའི་བོད་པ་དེ་ཚོ་ཡང་བསམ་བློ་བཏང་སྟངས་དེ་ཚོ་འདྲ་གི་མ་རེད། ཁོར་ཡུག་གི་དབང་གིས་མི་འདྲ་རེད་མ་གཏོགས་རྟོགས་པ་སད་སོང་བ་ཅིག་མ་རེད། དེ་འདྲ་ཡིན་དུས་བར་བི་ཁིའུ་ཟེར་བ་འདྲ་བོ་དང་ཕིག་ནིག་ཟེར་བ་འདྲ་བོ། ཕྱི་ལོགས་ནས་མཉམ་དུ་དེ་འདྲའི་འཛོམས་ནས་འོར་འོར་བྱས་ནས་དེ་ནི་ཟ་མ་ཟ་ཡ་དང་ཅིག་དེ་འདྲའི་གི་ཅིག་དེ་འདྲའི་ལྷོད་ལྷོད་བྱས་ནས་ཁོ་རང་ཅིག་རྩྭ་ཐང་དང་། གླིང་ག་དང་དེ་འདྲ་ནས་བྱས་ནས་འཛོམས་ཡ་དང་དེ་སོགས་དེ་ཤུགས་ཆེན་པོ་དེ་ཚོ་ཡོད་རེད་བ། དེ་འདྲ་ཡིན་དུས་གི་ཁྲི་མཐོན་པོ་ཞེ་པོ་ཅིག་གི་ཆ་རྐྱེན་དེ་ཡང་དཔེ་དཀའ་མོ་རེད། དེ་འདྲ་ཡིན་དུས་རིན་པོ་ཆེ་ཡང་གང་མགྱོགས་མགྱོགས་ཅིག་དེ་གི་ཨོ་སི་ཁྲི་ལི་ཡ་ལ་ཕེབས་ནས་དེ་ནས་ང་ཚོ་ད་འདི་ན་བོད་པ་རེད་འབྲུག་པ་རེད་མང་པོ་ཞིག་གི་ཁ་ཉིན་ཕར་དུ་དེ་ཚོ་ནང་ཡང་གྲོགས་པོ་མང་པོ་ཅིག་ད་རིན་པོ་ཆེ་ག་དུས་ཕེབས་གི་རེད། ང་ལ་ཡང་དྲི་མཁན་དཔེ་མང་པོ་ཡོང་གི་འདུག་དེ་འདྲ་ཡིན་དུས་གང་མགྱོགས་མགྱོགས་ཕེབས་ནས་དེ་ནས་ངའི་དཔོན་གཡོག་མཉམ་དུ་ཕྲུ་གུ་གང་མང་ཅིག་ང་ཚོ་གི་འཛོམས་ཐབས་བྱས་ནས་ནི་མཉམ་དུ་དེ་གི་དེ་ཕྲུ་གུ་དེ་ཚོ་དང་དེ་འདྲའི་གི་གནང་ཐུབ་ཡག་གི་དེ་གི་གསོལ་བ་འདེབས་གི་ཡིན་ལ། དེ་ང་རང་གི་དེ་བར་ནས་ཞུས་པ་ཡིན། བར་སྐབས་ཀྱི་ཚིགས་སུ་བཅད་པ་ཞིག་ཡིན་ལ། དེ་ནས་དེའི་མཇུག་ལ་ད་ངས་དྲི་བ་ལྔ་པ་དེ་ཞུས་ན་འགྲིག་ས་རེད་བ་ལ། ལགས་སོ་ལགས་སོ། ད་དྲི་བ་ལྔ་པ་དེ་ག་རེ་རེད་ཟེར་ན། མཁར་ཚང་རིན་པོ་ཆེ་གི་ད་ནང་ཆོས་དེ་གཅིག་གནས་དགོས་ཀྱི་ཡོད་ན། གོ་བརྡ་སྤྲད་སྟངས་དེ། ད་ལས་སླ་པོ་རྐྱང་པ་མ་གཏོགས་དཀའ་མོ་རྐྱང་པ་བཤད་མཁན་མེད་ན་འགྲིག་གི་མ་རེད་དེ། སྤྱིར་བཏང་གི་དཔེར་ན་རིན་པོ་ཆེ་གི་རྒྱ་གར་གི་ད་ས་ཐུ་བ་པ་ཡིན་ན་ག་རེ་ཡིན་ན་ཧིན་དི་གི་བླ་མ་དེ་འདྲའི་ཞིག་གི་ས་ར་ཧའི་དོ་ཧ་གི་འགྲེལ་པ་བརྩམས་བཞག་པ་དེ་ཁོང་གིས་མཚམས་བཞག་མ་ཐུབ་པ་བྱུང་། རྒྱུ་དེ་གི་རིན་པོ་ཆེ་རང་གི་དེ་གི་ལོ་རྒྱུས་ཟེར་ན་འདྲ་དངོས་བྱུང་དང་སྦྲགས་ནས་རིན་པོ་ཆེ་གི་དེབ་དེ་དཔེར་ན་ཁྱེད་རང་གི་བརྟག་གཉིས་ཀྱི་འགྲེལ་པ་དེ་རེད་བ། དེ་ནས་མི་ཞིག་གི་ལག་ནས་དེ་ནས་མཚམས་བཞག་མ་ཐུབ་པར་ཁུར་ནས་གསང་སྤྱོད་ནང་ལ་འགྲོ་དགོས་ཡ་ཞིག་དེ་འདྲའི་ཅིག་བྲི་དགོས་རེད་གསུངས་ད། དེ་བྲི་དགོས་པར་བཤད་པ་ལ་ད་དེ་དཀའ་ལས་ཆེ་ཤོས་ཅིག་རེད་བཞག་སྤྱིར་བཏང་ང་འདྲ་བོ་ཡིན་ན་ཅིག་ཆོས་འདྲ་བོ་བཤད་ཀ་ཡེ་གི་ཡོད་རེད་དེ། ཆོས་བཤད་རྒྱུ་ལས་ཀྱང་བཤད་སྟངས་མ་ཤེས་པའི་དཀའ་ལས་དེ་ཆེ་ཡ་འདུག་ད་རིན་པོ་ཆེ། དེ་འདི་གི་མི་གཞན་པ་ལའང་དཀའ་ལས་དེ་ཡོད་པ་ཕར་ལྟ་ན་ཅིག་མཐོང་གི་འདུག་ད་གླེན་པ་ཐ་གི་རྒྱག་ན་མཁས་པ་ཟེར་བ་དེ་རེད་བ། དེ་འདྲ་ཡིན་དུས་གི་ངའི་འདིའི་དྲི་བ་འདི་ག་རེ་ཡིན་ཟེར་ན་ད། དེའི་གི་དེ་ཚོ་ལ་དགོངས་པ་བཞེས་ནས་རིན་པོ་ཆེ་གི་དེ་ནི་ནང་བསྟན་གྱི་ཁྲོམ་ར་རིག་པ་ཟེར་བ་ཞིག་གསུང་གི་འདུག་ད་ངས་ཕར་གོ་བ་ལེན་སྟངས་བྱས་ན་རིན་པོ་ཆེ་གི་དཀའ་ངལ་དེ་ཚོ་སེལ་བའི་ཆེད་དུ་དེ་ཚོ་ལ་ད་ང་ཚོ་གི་ཅིག་ནང་ཆོས་དེ་ཁྱད་པར་དུ་ཅིག་ཕྱིའི་སྤྱི་ཚོགས་དེང་རབས་ཀྱི་སྤྱི་ཚོགས་དང་རྒྱ་རིགས་ལ་སོགས་པའི་དང་ད་ནུབ་ཕྱོགས་ལུང་བ་ལ་སོགས་པ་ལ་སྤེལ་མཁན་གྱི་དེ་ནས་དེ་བླ་མ་གྲྭ་པ་ཡིན་ན་འདྲ་ཆོས་ཤིག་གི་ཆོས་ལུགས་ཀྱི་མི་སྣ་ཆོས་སྤེལ་མཁན་ཆོས་བཤད་མཁན་དེ་ཚོ་ལ་དམིགས་ནས་གཙོ་བོ་གནང་བཞག་པ་མི་འགྲོ་ཟེར། ད་ན་ནིང་རྒྱལ་སྤྱིའི་བོད་ཀྱི་ནང་བསྟན་ཞིབ་འཇུག་ཚོགས་པ་དང་མཁྱེན་བརྩེ་ཐེབས་རྩ་མཉམ་འབྲེལ་གྱི་སྒོ་ནས་ཡང་དེའི་སྐོར་ལ་ལས་གཞི་དང་ཅིག་ཟབ་སྦྱོང་དང་དེ་འདྲའི་ཡང་ད་ལྟ་གནང་དང་གནང་བཞིན་པ་རེད། ད་ང་ཡང་དེ་དངོས་སུ་མཉམ་ཞུགས་བྱས་ཡོད་མ་རེད། ད་དྲ་ཐོག་ནས་གང་ལ་གང་འཚམ་མཉམ་ཞུགས་ཞུས་པ་ཡིན། དེ་འདྲ་ཡིན་དུས་གི་དེའི་གི་ད་ཁྲོམ་ར་རིག་པ་ཟེར་འོང་དུས་ཡང་ཁ་ཤས་གི་ཁྲོམ་ར་ཟེར་ན་ཚོང་ལ་གོ་བ་ལ། ནང་བསྟན་གྱི་ཚོང་ལས་རིག་པ་རེད་པས་བསམ་མཁན་དེ་འདྲ་ཡོང་གི་འདུག་དེ་འདྲ་ཡིན་དུས་དེ་རིན་པོ་ཆེ་གི་ནང་བསྟན་ཁྲོམ་ར་རིག་པ་ཟེར་བ་དེ་མར་ཁེཊ་ཟེར་གི་འདུག་བ། དབྱིན་ཇིའི་སྒང་ལ་མར་ཁེཊ་ཟེར་བ་དེ་ལ་ཐུགས་སྣང་གནང་དགོས་རྒྱུ་མཚན་དང་ཡང་ནང་བསྟན་ཚོང་ལས་ཅན་དུ་བསྒྱུར་ཡ་དེ་ནི་སྤྱིར་བཏང་གི་ནང་པ་གི་ཁས་ལེན་གི་མ་རེད་ལ། རིན་པོ་ཆེ་ཡང་ལམ་ཀ་དེ་ལ་ཞལ་བཞེས་གནང་མཁན་དེ་འདྲ་མ་རེད། དེ་འདྲ་ཡིན་དུས་དེ་ཁྲོམ་ར་རིག་པ་དང་ཚོང་ལས་རིག་པ་མ་འདྲ་བ་ཁྱད་པར་ཅི་ཡོད་རེད། ནང་བསྟན་ཁྲོམ་ར་རིག་པ་ཟེར་བ་དེ་ང་ཚོ་ལ་ཕན་ཐོགས་ཅི་ཡོད་རེད། དེ་རིན་པོ་ཆེ་གཅིག་གསུང་ཤོག་གསུང་རོགས། ལགས་སོ་ལགས་སོ། རེད། ཁྱེད་ཀྱིས་གསུངས་པ་ནང་བཞིན་ད་ནང་ཆོས་དེ་བཙོང་ཡག་གི་བཙོང་ནས་ཅིག་ཁེ་བཟང་བཟོ་ཡག་གི་བསམ་བློ་དེ་ནས་དཀྱིལ་ལ་ཡོད། ཡོད་ཡ་ཡོད་མ་རེད། ཁ་རི་ཁ་ཐུག་ཞུས་བཞག་པ་ཡིན་ན་ཉོ་མཁན་ཡང་ཡོད་མ་རེད་དེ། ལགས་སོ། ངོ་མ་ཡིན་དེ། དེང་སང་ཉོ་རོགས་བྱེད་མཁན་ཡོད་ན་ད་དགའ་བ་སྒོམ་དགོས་རེད་ད། ད་ར་ར། ང་ཚོ་དཔེ་ནང་པ་སྐྱོ་པོ་རེད། ང་ཚོའི་བླ་མ་ཚོ་ཅིག་སློབ་མ་5000་རེ་ཙམ་དྲུག་རེ་ཙམ་འཛོམས་དུས་གང་ལ་ད་ཞེ་པོ་ཅིག་འཁོར་གདུལ་བྱ་རྐྱང་ཡོད་དགོངས་ཀྱི་འདུག་བ། གང་ཡང་མ་རེད་བ། གང་ཡང་མ་རེད་དེ། གང་ཡང་མ་རེད་གོ་དེ། དེ་ནས་སྒོར་མོ་ཨ་མེ་རི་ཀའི་ཌོ་ལར་མི་ལི་ཡོན་1་2་3་ཙམ་དེ་འདྲ་རག་དུས་ད་ཞེ་པོ་ཅིག་ཡོད་དྲན་གྱི་འདུག་བ། ད་ཅིག་ཕྱོགས་གཅིག་ནས་ད་ཡང་གོ་ནོར་ཐེབས་འགྲོ་ན་སྲིད་ཀྱི་རེད། ཅིག་འདོད་རྔམ་ཆེན་པོ་བྱེད་དགོས་རེད་ཟེར་ནས་གང་ཟག་བཤད་བསྡད་པ་ནང་བཞིན་ཅིག་ཆགས་ཀྱི་འདུག་དེ་ནས་རེད། ཕྱོགས་གཅིག་ནས་དགོས་མེད་རྒྱུད་ལ་འཆར་བར་བྱིན་གྱིས་བརླབ་དགོས་ཀྱི་ཡོད་རེད། དངོས་གནས་ཆོས་པ་གཅིག་གི་བསམ་བློ་བཏང་དགོས་ཀྱི་ཡོད་ན། ཁ་སང་ངས་ཞུས་པ་ནང་བཞིན་ཡང་ན་ནི་མི་ལ་རས་པའི་བརྟུལ་ཞུགས་བཅང་དགོས་ཀྱི་རེད། ཡང་ན་ནི་དེ་ནི་དངོས་གནས་ད་བསྟན་པ་འཛིན་སྐྱོང་སྤེལ་ནས་འཁོར་ལོ་བསྐོར་དགོས་ཀྱི་རེད་ད། དེ་འཁོར་ལོ་བསྐོར་སྟངས་དེ་ལོ་1000་གི་སྔོན་གྱི་འཁོར་ལོ་བསྐོར་སྟངས་དེ་དང་དེང་སང་གི་འཁོར་ལོ་བསྐོར་སྟངས་ནི་ཁ་ཁ་རེད་དེ། དེའི་སྐོར་ལ་ཞུ་དགོས་རེད་པ་ད། ད་ཚོང་གི་སྐད་ཆ་ད་ཡོད་མ་རེད། དཔེར་ན་བསམ་བློ་ཡང་ཡོད་མ་རེད་དེ་ཡིན། ད་ལྟ་ཞུས་པ་ནང་བཞིན། གལ་སྲིད་ཉོ་རོགས་བྱེད་མཁན་ཡོད་ན་ཡག་པོ་རེད་བ། བདེན་པ་བཞི་ཉོ་རོགས་བྱེད་མཁན་ཡོད་མ་རེད་དེང་སང་། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་ཞིག་གང་ག་སུ་གཅིག་འདོད་པ་ཡོད་མ་རེད་དེ། ར་ར་རེ་རེ་ཙི་ད་ང་རང་ཚོ་ཏེ་ཙི་སློབ་མ་གི་གྲས་ལ་ཡོད་ན་ཅི་ཤེས། ཉུང་ཉུང་རེད་དེ་ཚོ། ད་ངའི་བསམ་བློ་ནང་ག་རེ་ཡོད་རེད་ཟེར་ན། ད་དངོས་གནས་འཛམ་བུ་གླིང་ལ་སྡུག་བསྔལ་ནི་ཟད་མཐའ་མེད་པ་རེད། ད་སྡུག་བསྔལ་ཟད་མཐའ་མེད་པ་འདི་ལ་ད་ལན་ཟེར་དགོས་རེད། དེ་ལ་གཉེན་པོ་ཟེར་དགོས་རེད། དེའི་གཉེན་པོ་སྡུག་བསྔལ་ལས་གྲོལ་ཡག་གི་ཐབས་ཤེས་འདྲ་པོ་དེ་ད་མང་པོ་ཞེ་དྲག་ཡོད་རེད། ཕྱི་ནང་ཡོངས་རྫོགས་ལ་ཆོས་ལུགས་གཞན་དག་ནས་བཤད་བཞག་པ་དེ་འདྲ་མང་པོ་ཡོད་རེད། དེའི་ནང་ནས་ཀྱང་དེང་སང་གི་དེ་ནས་སེམས་ཀྱི་སྡུག་བསྔལ་ལས་གྲོལ་ཡག་གི་ཐབས་ཤེས་ཞེ་དྲག་མང་པོ་ཡོད་རེད། དེ་ཚོ་ངོ་མ་རབ་ལྟ་ཡག་ལྟ་ཡག་བྱེད་དུས་གང་ན། ང་རང་ཚོ་གི་སངས་རྒྱས་པའི་གི་ཆོས་ནང་ན་ཡོད་ཆོག་གི་ནང་ནས་ཅིག་ཐབས་ཤེས་ད་ཅིག་དང་སྡུག་ག་ད་ཅིག་ཡོད་མ་རེད་དེ། ཐབས་ཤེས་དུས་རྒྱུན་གྱི་ཐུན་མོང་གི་ཐབས་ཤེས་དེ་འདྲས་མ་གཏོགས་ཧ་ལས་པ་དེ་འདྲས་གང་ཡང་ཡོད་མ་རེད། དེང་སང་བལྟས་ཚེ་བལྟས་ཚེ་ཡོད་པ་དེ་ཚོ་ཡང་ནང་པ་སངས་རྒྱས་པའི་ཆོས་ནང་ནས་ཚུར་ད་རྐུ་མ་བརྒྱབ་ཟེར་ན་འགྲིག་ཡོད་རེད་ད། ནང་པ་སངས་རྒྱས་པ་ནས་ཚུར་ཁྱེར་དེ་ནང་པ་སངས་རྒྱས་པའི་གི་ནང་པའི་གི་བཤད་འདུག་ཟེར་ལབ་མཁན་ཡོད་མ་རེད། དེའི་ནང་ནས་མགོ་སེར་མི་མང་ཆེ་བ་དེ་བྱེད་ཀྱི་མ་རེད་ཙང་དེ་ནང་པ་སངས་རྒྱས་ཀྱི་གསུང་རེད། མི་ལ་རས་པའི་གསུང་རེད། ཀློང་ཆེན་པའི་གསུང་རེད། ས་སྐྱ་པཎྜི་ཏའི་གསུང་རེད་ཟེར་ལབ་རོགས་བྱེད་ཀྱི་མ་རེད། དེ་ཚོ་ཞི་བ་ལྷ་གིས་དཔེར་ན། ཕྱི་རྒྱལ་ལ་ཡང་སྐད་གྲགས་ཆེན་པོ་གི་དེབ་ཅིག་ཡོད་རེད། གང་ཟེར་Power of Now ཟེར་གི་འདུག་གོ། ད་འདི་ད་ལྟ་ད་ལྟ་ཟེར་མཁན་གྱི་ནུས་ཤུགས་ཟེར་མཁན། ད་Power of Now། Master Eckhart ཡིན་ཟེར་མཁན་འདི་གིས་བྲིས། Master Eckhart Tolle ཟེར་མཁན་འདི་གིས་བྲིས་རེད། དེ་ངས་མ་ངས་ཕྱེད་ཀ་ཙམ་ཅིག་ཀློག་ཡིན། ཀློག་བྱས་ནས་ཡ་འདི་ད་སྤྱོད་འཇུག་ནང་ནས་འཁྱེར་འདུག་བ། ཡ་འདི་ད་གང་ཟེར་སེམས་ཉིད་ངལ་གསོ་ནས་འཁྱེར་འདུག་བ། སེམས་འདྲ་པོ་བསམ་བློ་མང་པོ་འགྲོ་འཁོར་ནས་ངས་ག་རེ་ག་ནས་འཁྱེར་ཡོང་བ་དེ་ཚོ་ལ་རྟགས་རེ་རེ་བརྒྱབ་པ་ཡིན། ཤོག་ལྡེབ་50་ཙམ་ཀློག་ཚེ་ཐོག་ན་རྟགས་མེད་ཆོག་ཕལ་ཆེར་མི་འདུག་མང་ཆེ་བ་ཡ་ནས་མ་ནས་འཁྱེར་བ་རེད། ཡིན་ན་ད་ཁོ་རང་གི་བློ་གི་ནུས་སྟོབས་ཀྱི་རྩོམ་ཡིན་མདོག་མདོག་བཟོས་བཞག་པ་དེ་འདྲའི་མང་པོ་ཡོད་རེད། དེ་ནས་ཨི་ཀར་ཀྲོ་ལེ་ཟེར་མཁན་དེ་གི་དེབ་དེ་ཧ་ཅང་མང་པོ་བཏོན་ཡོད་རེད། ད་མི་མང་ཆེ་བ་གི་དེ་ཡིད་འཕྲོག་པོ་ཞེ་དྲག་བྱུང་བ་གང་རེད་ཟེར་ན། ཁོས་དེ་བཤད་སྟངས་དང་ཁོ་གི་དེ་ནས་ག་རེ་ཟེར་དགོས་རེད་ཕ་འགྲེལ་བཤད་རྒྱབ་སྟངས་ཁོ་གི་ད་ཅིག་ཁྲོམ་ནང་འདི་ལ་ཁྲོམ་ར་རིག་པ་ཟེར་དུས་ད་ཁྲོམ་ནང་སྟོན་དགོས་རེད་བ། ད་འདི་འདྲའི་འདུག་ད་ཟེར་ནས་དེ་སྟོན་སྟངས་དེ་ད་དཔེ་མ་སྲིད་ཡག་དྲགས། ང་ཚོ་གི་ད་ལྟ་ཐུབ་པ་དགོངས་གསལ་ཟེར་མཁན་འདྲ་དང་། དེ་ནས་གང་ཟག་ཅི་ཡིན་དགོས་ང་རང་ཚོའི་དེ། དྭགས་པོ་ཐར་རྒྱན་དང་། དྭགས་པོ་ཐར་རྒྱན་ཟེར་མཁན་འདྲ་དང་། དེ་ནས་དཔལ་སྤྲུལ་རིན་པོ་ཆེ་གི་གསུང་ཅི་ཡིན་དགོས་ད་ལྟ། ཀུན་བཟང་བླ་མའི་ཞལ་ལུང་། སྔོན་འགྲོ་གི་ཀུན་བཟང་བླ་མའི་ཞལ་ལུང་ཟེར་མཁན་འདི་ད་པ། དེ་འདྲས་ཀྱི་best seller ནང་ཚུད་ཡོད་མ་རེད། དེ་ཚོ་ང་རང་ཚོ་ནང་པ་ཁ་ཤས་ནང་ལ་ཡོད་ཀྱི་རེད། ཡོད་ཡིན་ན་མེད་ཡིན་ན། ཡིན་ན་ཡང་ཁོ་ཚོ་གི་དེ་ནང་ལ་བརྗོད་དོན་དེ་ང་ཚོ་གི་དེ་ནང་ལ་འཁྱེར་ཆོག་པ་དེ་འདྲ་མང་པོ་ཡོད་རེད། ད་དེ་ཚོ་སྐད་ཆ་གཅིག་གི་རེད། ད་དེ་ཚོ་ད་སྐད་ཆ་གཅིག་བྱེད་དུས་ཞེ་དྲག་གནད་འགག་ཆེན་པོ་གང་ཡང་རེད་མི་འདུག་དེ་གང་ཡང་ད་དེ་སྤྱི་བཏང་ད་འདི་ནང་ལ་ཡང་མཁྱེན་འདོད་ཡོད་མཁན་ཚོ་ལ་ད་ག་ཟེ་ངས་ཞུས་པ་ཡིན། ཁྲོམ་ར་རིག་པའི་སྐོར་དེ་ལ་ ངས་དཔེ་བྱས་ནས་གཅིག་ཞུ་ཡ་ཅིག་དེ་ཡོད། དཔེར་ན་མང་པོ་ཅིག་མཁྱེན་གྱི་རེད། དེང་སང་ཕོ་གསར་མོ་གསར་ཚོ་མང་པོ་ཅིག་བེད་སྤྱོད་བཏང་མཁན་དེ་ལ་ཨིན་སི་ཊི་གྷི་རམ་ཟེར་མཁན་ཅིག་ཡོད་རེད། ཨིན་སི་ཊི་གྷི་རམ་ཟེར་མཁན། ལགས་སོ། ད་དེ་ཕལ་ཆེར། ཨིན་སི་ཊི་གྷི་རམ། དེ་ནས་ཊིག་ཊོག་ཟེར་མཁན་ཅིག་ཡོད་རེད། ཊིག་ཊོག། ཊིག་ཊོག་ཟེར་ནས་ད་དེ་ཕལ་ཆེར་རྒྱ་ནག་དོན་ཡིན་ས་རེད་གོ། ད་དེ་ཊིག་ཊོག་ཟེར་མཁན་དེ་ཡང་ཊིག་ཊོག་ཟེར་མཁན་ཅིག་ཡོད་རེད། འདི་རེད། རྟགས་འདི་ལ་འདི་རེད་ར་ཅིག་ཡོད་ས་ཡོད། ཊིག་ཊོག་ཟེར་མཁན། ད་དེའི་ནང་འདི་ལ་དཔེ་མ་སྲིད་པའི་གི། དེ་ནས་ཕོ་གསར་མོ་གསར་ཚོ་གི་ད་དཔེ་མ་སྲིད་ཕར་འབྲེལ་བ་ཤུགས་ཆེན་པོ་རེད། དེ་ནས། ད་དེ་ཚོང་ཡང་ཡོད་རེད་ལ། དེ་ནས་གཏམ་བཤད་ཟེར་མཁན་འདྲ་དང་། ལོ་རྒྱུས་ཟེར་མཁན་འདྲ་དང་། དེ་ནས་གླུ་གར་ཟེར་མཁན་འདྲ་དང་། ད་དེ་འདྲས་མང་པོ། དེ་ནས་ད་མང་ཆེ་བ་ད་ཅིག་གི་རང་རང་སོ་སོ་རང་རང་སོ་སོ་ཁྱབ་བསྒྲགས་བཏང་ཡག་གི་ཆེད་དུ་རེད་དེ་ཡོད་རེད་པ། ཚོང་གི་རིག་པ་ཅིག་ཡང་རེད་དེ་ཡོད་རེད་དེ། དེ་ནས་ང་རང་ཚོའི་གི་བླ་མ་མང་པོ་ཅིག་ལ་ཡང་འདུག་ཨིན་སི་ཊི་གྷི་རམ་ཟེར་མཁན་དང་ཊིག་ཊོག་ཟེར་མཁན་དེ་ཚོ་འདུག་དེ་ནས་ངས་དེ་ཚོ་མཇལ་གྱི་ཡོད། ཡིན་ན་ཡང་དེ་ནས་ངས་དྲང་པོ་ཞུས་བཞག་གོ། ཁྲོམ་ར་རིག་པ་ཟེར་མཁན་དེ་ཕལ་ཆེར་ཐུགས་བསམ་སླེབས་མེད་པ་གི་ང་རང་དེ་འདྲའི་ཚོར་བ་ཞིག་བྱུང་སོང་། གང་རེད་ཟེར་ན། ང་རང་ཚོའི་བླ་མ་ཚོས་ད་ཡིན་རྒྱུ་དེ་གནང་དགོས་ཡག་གི་རྒྱུ་མཚན་དེ་ག་ཚད་ཡིན་ན་ཡང་ད་མི་དང་མཉམ་དུ་ཕར་ད་མི་ཚུར་ཁ་དྲངས། ད་ནང་པ་སངས་རྒྱས་པ་གི་ཆོས་ལུགས་ལ་ཚུར་དྲངས། ད་དེ་དཔེ་ཡག་པོ་རེད་བ། ད་དེ་ལས་ད་དེ་ཡང་ཡིན་གྱི་མ་རེད། ཕལ་ཆེར་རང་གི་དགོན་པ་ནང་ཚུར་དྲངས། རང་གི་བརྒྱུད་པ་ད་དེ་མང་ཆེ་བ་དེ་རེད་དེ་རེད། རང་རང་ཚོ་བསམ་བློ་རྒྱ་ཆུང་ཆུང་རེད་བ། རང་གི་ཆོས་ལུགས་ས་སྐྱ་རྙིང་མ་བཀའ་བརྒྱུད་བོན་པོ་ཟེར་གི་འདྲ་དེ་ཆོས་ལུགས་ཆུང་ཆུང་ཅིག་རེད། ཆོས་ལུགས་དེ། དེ་ནས་ཡང་དགོན་པ་གྲྭ་ཚང་གྲྭ་ས་ཁག་སོ་སོ་གི་ཁྱབ་བསྒྲགས་དེ་འདྲ་རེད་དེ་ཡོད་ཀྱི་རེད་བ། ད་དེ་ཁྱད་པར་མི་འདུག་དེ་ཡིན་ཡིན་དུ་ཆུག་ཡིན་ན་ཡང་དེ་ཚོའི་ནང་དེ་ལ་ཁྱབ་བསྒྲགས་གནང་སྟངས་དང་དེ་ཚོའི་ནང་དེ་ལ་པར་བཞག་ཡ་དང་དེ་ཚོ་གནང་སྟངས་དེ་དུས་རྒྱུན་ནི་དེ་རང་རེད། ཅིག་དུང་འབུད་བསྡད་པ་འདྲ་དང་རྒྱ་གླིང་འབུད་བསྡད་པ་འདྲ་དང་། དེ་ནས་ཅིག་བླ་མ་གཅིག་གིས་མར་བཀའ་མོལ་འདྲ་གསུངས་བསྡད་པ་འདྲ་དང་། དེ་ནས་བླ་མ་གཅིག་དབུ་ཞྭ་བཞེས་ནས་དུས་རྒྱུན་གྱི་དེ་རང་རེད། ད་ཅིག་ང་རང་ཚོ་དུས་རྒྱུན་སྤྱི་བཏང་བཟོ་བསྡད་དེ་རང་རེད་འདུག་དེ་ཡིན་དུས་ག་ན་ང་རང་ཚོར་སྣང་འདི་སླེབས་སོང་། རྗེས་ལུས་ཐེབས་ཤག་དངོས་གནས་བྱས་ན་ང་ཚོ་གི་བླ་མ་ཚོ། ང་ཚོ་གི་བླ་མ་ད་བསྟན་པའི་བདག་པོ་ཚོ་གི་ལ་དམིགས་བསལ་གྱི་དྲུང་ཡིག་ཅིག་རྒྱག་དགོས་ཟེར། དྲུང་ཡིག་ཅིག་དེ་དྲུང་ཡིག་དེ་ལོ་15 16 17 བུ་བུ་མོ་དེ་འདྲ་ཅིག་བཞག་དགོས་ཟེར། དེ་ལ་ལས་ཀ་གཞན་དག་གང་ཡང་མེད་པ་བྱས་ནས། ཨིན་སི་ཊི་གྷི་རམ་དང་ཊིག་ཊོག་གི་དེང་སང་གི་ཕོ་གསར་མོ་གསར་ཚོ་གི་སྐད་ཆ་ག་རེ་བཤད་ཀྱི་འདུག་དེ་ཉན་དགོས་ཀྱི་རེད། ད་ཁྲོམ་ར་ཟེར་དུས་ཁྲོམ་ནང་འགྲོ་བྱས་ནས་དེང་སང་ག་རེ་དགའ་གི་འདུག་མངར་མོ་ལ་དགའ་གི་འདུག་སྐྱུར་མོ་ལ་དགའ་གི་འདུག་དེ་ནས་དེ་གང་ཟག་དཀར་པོ་ལ་དགའ་གི་འདུག་དམར་པོ་ལ་དགའ་གི་འདུག་དེ་ཉན་ནས། དེ་ནས་ནང་འགྲོ། ཡ་ད་མངར་མོ་ལ་དགའ་གི་འདུག་ད་ཟེར། དེ་ནས་མངར་མོ་བཟོ། དེ་ནས་མར་བཙོང་དགོས་རེད། བཙོང་ཟེར་དགོས་རེད། ད་སྟོན་ཟེར་དགོས་རེད། དེ་བྱེད་དགོས་རེད། བྱས་ཙང་ང་རང་ཚོ་གི་བསྟན་པའི་བདག་པོ་ཚོ་དངོས་གནས་ཚུར་མི་དབང་དུ་བསྡུ་དགོས་ཀྱི་ཡོད་ན། དྲུང་ཡིག་བུ་བུ་མོ། ང་ཚོ་མི་རྒན་པ་ཚོ་གི་འཇོན་གི་མི་འདུག་དེ། ང་ཚོ་ངས་ཁ་སང་ཞུས་ཚར་བ། ང་དགའ་ཆེན་གྱི་ཀླད་པ་གསར་པ་ཡིན་དྲན་གི་འདུག་ད་ཀླད་པ་རྙིང་པ་ནང་རྙིང་གོག་རེད་ཚར། དེང་སང་བསམ་བློ་བཏང་སྟངས་བྱས་ན། ཕོ་གསར་མོ་གསར་ལོ་15 16 17 དེ་ཚོ་དཔེ་མ་སྲིད་འཇོན་པོ་ཡོད་རེད། དེ་ཚོ་ཁོ་ཚོ་དངོས་གནས་ཁོ་ཚོ་གི་བསམ་བློ་བཏང་སྟངས་དང་ང་ཚོའི་བསམ་བློ་བཏང་སྟངས་རྦད་དེ་ཁ་ཁ་རེད། ཁོ་ཚོ་གི་དགའ་ས། ཁོ་ཚོ་གི་ཉན་ཡག་ཁོ་ཚོ་གི་གད་མོ་ཤོར་ཡག་གི་སྐད་ཆ། ཁོ་ཚོ་གི་དེ་ནས་ག་རེ་ཟེར་དགོས་རེད། ཅིག་སྡུག་བསྔལ། ཁོ་ཚོ་གི་ཚོར་བ། ཁོ་ཚོ་གི་ད་སེམས་བག་ཕེབས་སྟངས། ཁོ་ཚོ་གི་གྱོན་ཆས་གོན་སྟངས། དེ་ནས་ལོ་རེ་རེ་ཙམ་བསྡད་རོགས་བྱས་ན་ཡག་པོ་རེད་ད། ཡོད་མ་རེད། ཟླ་བ་ཟླ་བ་ནང་ཕར་འགྱུར་འགྲོ། ནུབ་ཕྱོགས་ཤར་ཕྱོགས་ག་ས་ག་ས་ལ། དེའི་ངོ་བོ་ནས་བཤད་བཞག་པ་ཡིན་ན་ཡང་ངས་བོད་ལྗོངས་ལ་ཡོད་མཁན་བོད་ཁམས་ཕྱོགས་ལ་ཡོད་མཁན་གྱི། སྔས་མ་ང་ཚོ་རྒྱ་གར་ལ་ཡོད་མཁན་གྱི་བོད་པ། ང་ཚོ་རྒྱ་གར་ལ་ཡོད་མཁན་བོད་པ་ཚོས་ད་རྒྱ་གར་ལ་འཚར་ལོངས་ཡོད་ཆོག་བོད་པ་དེ་ཚོ་གསར་འབྱོར་བོད་ནས་ཡོང་ཆོག་ཟེར་ནས་ཅི་ཕ་ག་རེ་ཟེར་བ་རེད། རྗེས་ལུས་ཞེ་པོ་ཅིག་ཐེབས་ཚར་ཆོག་གོས་ལག་གོན་མ་ཤེས་ཆོག་དེ་ནས་ཁ་ལག་ཟ་མ་ཤེས་མཁན་གང་ཡང་མེད་ཆོག་དེ་འདྲ་ང་རང་ཡང་དྲན་མྱོང་། དེ་ནས་ང་རང་དྲན་ཤེས་མཁན་དེ་འདྲ་དྲན་མྱོང་མཁན་དེ་འདྲ་མང་པོ་ཡོད་རེད། དེང་སང་བོད་ལྗོངས་ན་ཡོད་མཁན་གྱི་ཕོ་གསར་མོ་གསར་ཚོ་གི། བོད་ལྗོངས་ན་ཡོད་མཁན་གྱི་ཕོ་གསར་མོ་གསར་ཚོ་གི་གྱོན་ཆས་གོན་སྟངས་ཕེ་ཤན་ཟེར་གི་རེད་བ། ཨ་མེ་རི་ཀ་ལ་དང་རོམ། ནིའུ་ཡོག་ཀྲོག་ཀྱོ་ཟེར་མཁན་དེ་ཚོ་ལ། དེ་རིང་གྱོན་ཆས་གསར་པ་ཅིག་ངོ་སྤྲོད་བྱས་ཡོད་ན། ཞག་པོ་གཅིག་གཉིས་ཙམ་མ་གཏོགས་འགོར་གི་མི་འདུག་ལྷ་ས་དང་དེ་ཚོའི་ནང་དེ་ནས་ཕོ་གསར་མོ་གསར་ཚོ་གི་དེ་ཁྱབ་བསྒྲགས་དང་དེ་ལས་ཡག་ཙམ་དེ་འདྲ་བཟོ་ཡོང་གི་འདུག་རྒྱ་གར་ཕྱོགས་ལ་ཡོད་མཁན་ཕོ་གསར་མོ་གསར་ཚོ་ལོ་10 15 20་གི་མཇུག་གི་དེ་ནས་ག་རེ་ཟེར་གི་གྱོན་ཆས་དེ་ཚོ་གཞི་ནས་གོན་བསྡད་མཁན་དེ་འདྲ་འདུག་ད། ལགས་སོ། སྐད་ཆ་དྲང་པོ་ཡིན། བྱས་ཙང་ང་ཚོ་ད་ཁྲོམ་ར་རིག་པ་ཟེར་མཁན་དེ་དེ་རེད་ད། དེང་སང་གི་མི་ཚོ་གིས་ག་རེ་བཤད་ཀྱི་འདུག་ཁྲོམ་ནང་དུ་ག་རེ་བྱེད་ཀྱི་འདུག་དེའི་སྐོར་ལ་ཡ་དངོས་གནས་ད་གང་ཟག་ཐུགས་ཞིབ་གནང་སྙིང་བྲོ་ན་དེ་གནང་དགོས་ས་རེད། ཡང་ན་ནི་ད་གིན་ད་གོང་དུ་ཞུས་པ་ནང་བཞིན་དེ་ནི་མི་ལ་རས་པའི་བརྟུལ་ཞུགས་བསྐྱངས། དེ་ནི་ག་རེ་ཟེར་བ་ལས་དང་སྐལ་པ་ལྡན་པའི་གི་གང་ཟག་དེ་ནི་ད་ག་དུས་ཡོང་བསམ་ནས་སྒུག་བསྡད་ཡ་རེད་ད། དེ་ནི་ཡོང་ད་ཡོང་གི་རེད་བ། ད་སེམས་ཅན་ལས་དང་སྐལ་པ་ཡོད་མཁན་དེ་ཚོ་ཡོང་ད་ཡོང་སྲིད་ཀྱི་རེད་བ། ལགས་སོ། དེ་ནི་ད་རིན་པོ་ཆེ་གི་ད་ལྟ་ཁྲོམ་ར་རིག་པ་ཟེར་བ་དེ་ཚོང་རྒྱབ་ཡག་དེ་མ་རེད། ག་རེ་རེད་ཟེར་ན་ང་ཚོ་གི་ནང་ཆོས་དེ་དེང་སང་གི་སེམས་ཅན་ལ་ལུས་དང་སེམས་ཀྱི་སྡུག་བསྔལ་མང་པོ་ཡོད་པ་རེད། སྡུག་བསྔལ་དེ་ལ་ཕན་པའི་ད་སྨན་ལྟ་བུ་ཞིག་རེད། དེ་སྨན་ཡག་པོ་འདི་འདྲ་ཅིག་ཡོད་ཟེར་མི་ལ་ཕར་སྟོན་ཡག་དེ་དང་དེ་མི་དེ་ཚོ་དངོས་གནས་རེད་འདུག་བསམ་པ་ངོས་ལེན་བྱེད་ཡག་གི་དེ་འདྲའི་གི་སྟོན་སྟངས་ཤིག་ཡོད་པ་དེ་ལ་ད་ཁྲོམ་ར་རིག་པ་རེད། ཕལ་ཆེར་རིན་པོ་ཆེ་གི་གསུང་སྟངས་དེ་དེ་འདྲ་ཞིག་ཡིན་ས་རེད། དེ་ཡང་སྟོན་སྟངས་དེ་ག་འདྲ་ཅིག་རེད་ཟེར་ན་དངོས་ཡོད་ལག་ལེན་གྱི་ཐོག་ནས་ཡིན་ན་སྟོན་ས་གི་ཡུལ་དེ་ད་ལྟ་དང་ཁྱད་པར་དུ་འབྱུང་འགྱུར་དང་ད་ཡོང་གི་ཡིན་དགོས་ཀྱི་ཡོད་རེད་བ། དེ་འདྲ་ཡོད་དུས་ཀྱི་དེ་ཚོ་གི་གནས་སྟངས་དང་དེ་དཔེ་མཚོན་གྱི་ཐོག་ནས་ད་ལྟ་ཊེ་ལི་གྷི་རམ་དང་ཊིག་ཊོག་ལ་སོགས་པ་དེ་འདྲ་བྱས་ནས་གསུངས་སོང་རེད་བ། ད་ནངས་ཞོགས་པ་རང་ལ་ང་ཚོ་ཕ་ཡུལ་གཅིག་པ་ཁ་ཤས་དེ་ལ་འཛོམས་ཡོད། ད་དེ་རིང་སྤྱིར་བཏང་ང་ཁོང་ཚོ་འཆམ་འཆམ་འགྲོ་སོང་། ད་ང་འདི་ཤི་གཅིག་ནས་གྲྭ་ཡོད་ས་ཞིག་ནས་དེ་ནས་བཞག་བཞག་ཁྱེད་རང་ཚོ་འགྲོ་སོང་ལ་ཡིན་དགོངས་དག་ལ་ཡིན་རེད་བ་ལ། ནས་ཁོང་ཚོ་ནང་ན་གཞོན་སྐྱེས་ད་ལྟ་འདི་ཡོད་ད་ལོ་20་ནང་དེ་འདྲ་རེད། ཁོང་ཚོ་ལ་ཨེ་མཁན་པོ་ཁྱེད་རང་ཕེ་སི་བུག་གི་ད་ཡག་པོ་འདུག་དེ་ཡིན་ན་མ་དེང་སང་ང་ཚོ་གཞོན་སྐྱེས་ཚང་མ་གི་ཊེ་ལི་གྷི་རམ་མ་གཏོགས་གཞན་པ་ལྟ་གི་མ་རེད་ད་ཟེར། ཊེ་ལི་གྷི་རམ་ར་ཨིན་སི་ཊ་གྷི་རམ་ཨིན་སི་ཊ་གྷི་རམ་ལྟ་གི་ཡོད། ཨིན་སི་ཊ་གྷི་རམ་ནང་ཁྱེད་རང་ཡིན་གཅིག་མིན་གཅིག་ཐུང་ཐུང་དེ་འདྲ་པར་ཡག་པོ་ཡག་ཡི་གེ་ཐུང་ཐུང་དེ་དང་ཨ་ནི་ཁྱོད་རང་ལ་ལྟ་མཁན་མང་པོ་ཡོང་གི་རེད། ཁོང་ཚོ་ལ་ཕན་ཐོགས་གི་རེད། ཨ་ནི་ཁྱོད་རང་ལ་རྗེས་འབྲང་མང་པོ་ཡོང་གི་རེད། ང་དེ་ལ་སོང་། མདང་ནུབ་རང་ལ་ཡང་རྒྱ་དེ་འདྲའི་ངོ་ཤེས་པ་ཅིག་གིས་ཡང་དེ་འདྲའི་གཞོན་སྐྱེས་ཅིག་རེད། ཁོང་ཚོ་མདོ་འཛིན་པ་དེ་འདྲ་ཅིག་རེད། དེ་ལབ་གི་འདུག་དེང་སང་གི་མི་ཟེར་བ་དེ་སྐད་ཆ་ཉུང་ཉུང་ཞིག་གིས་དེ་ནས་སོ་སོ་གི་ཅིག་བེད་སྤྱོད་ཡོད་པ་ཅིག་མཐོང་བཞག་པ་ཡིན་ན་དེ་ལས་གཞན་པ་མང་པོ་ལྟ་ཡག་གི་ཡི་གེ་རིང་པོ་ལྟ་ཡག་གི་དུས་ཚོད་དེ་ཡོད་མ་རེད། ཡིན་གཅིག་མིན་གཅིག་ཁྱོད་ཀྱིས་ཡི་གེ་ཉུང་ཉུང་མང་པོ་བཞག་རོགས་ཟེར་ཚེ་ཁ་སང་གི་ཕེ་སི་བུག་དང་ཡི་གེ་ཉུང་ཉུང་ཅིག་བཞག་ཡིན་པ་དེ་ཡག་པོ་འདུག་མ་ཁོང་པོ་དེ་འདྲ་མ་བཞག་རོགས་ཟེར་ལབ་གི་འདུག་ཡིན་ན་ཡང་ལག་ལེན་གྱི་ཐོག་ནས་དངོས་གནས་ཀྱི་ང་ཚོ་གི་ད་རིན་པོ་ཆེ་ད་རྗེས་ལུས་མ་རེད་དེ། ང་འདྲ་བོ་ཡིན་ན་དངོས་གནས་ཀྱི་བཀའ་རྒྱ་འདྲ་བོ་ཞིག་ད་རེད་དེ་ཡོད་རེད། མང་སྐབས་མང་པོ་ཞིག་ལ་ཡིན་ནའང་སེམས་ཀྱི་སྟེང་ནས་དེ་གལ་ཆེན་པོ་ཡིན་པ་མཐོང་གི་བསྡད་ན་ཡང་གོམས་གཤིས་དབང་གིས་ཡོང་གི་མི་འདུག་མང་པོ་ཞིག་དེ་འདྲ་རེད། ད་ཡིན་ན་ཡང་རིན་པོ་ཆེ་གི་ད་ལྟ་དཔེར་ན་བླ་མ་སྤྲུལ་སྐུ་དེ་ཚོ་ཡིན་ན་དངོས་གནས་ཀྱི་ཆེ་བསྟོད་ཀྱི་དཔེར་ན་དྲུང་ཡིག་ལྟ་བུ་དེ་འདྲའི་ལོ་ངོ་15 20་ཡིན་མཁན་དེ་འདྲའི་གི་ན་གཞོན་དེ་འདྲའི་བཞག་དགོས་ས་རེད་གསུང་བ་དེ་ཡང་ད་རིན་པོ་ཆེ་གི་གོ་རྒྱུ་ཅིག་བཏང་གི་ཡོད་རེད། ང་ཚོ་ལ་དཔེ་མི་སྲིད་པ་དེ་དངོས་གནས་ཀྱི་ཧ་ཅང་གི་གལ་འགངས་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཀྱི་དེ་རྣམ་པ་ཚང་མ་གི་ཡང་ཁྲོམ་ར་རིག་པ་ཟེར་བ་དེ་ལ་ངོས་འཛིན་དེ་འདྲ་དགོས་ཀྱི་འདུག་ཁྱད་པར་དུ་ན་ནིང་མཁྱེན་བརྩེ་ཐེབས་རྩ་ཚོགས་པ་གི་ད་ཡིན་ས་ཡོད། ད་ལྟ་ཐའེ་ཝན་ལ་ ཁྱེད་ད་རིན་པོ་ཆེ་རང་གི་གསན་ཡོད་རྒྱུ་རེད། ད་རིན་པོ་ཆེ་རང་གི་དགོངས་གཞི་རེད། ཁོང་རྣམ་པའི་གི་དེ་ག་རེ་ཟེར་དགོས་རེད། ཞིབ་འཇུག་ཅིག་བྱས་བཞག་འདུག་ལ། ད་དེ་ངས་དེ་དང་ཞུས་ན་ཡང་གསན་མཁན་ཚང་མ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཞིབ་འཇུག་ག་རེ་བྱས་ཟེར་ན། དཔེར་ན་ཐའེ་པེ་ལྟ་བུ་ཞིག་གི་ཆོས་ཚོགས་100་ཐམ་པའི་ནང་ལ་སོང་ནས། ཨ་ནི་ཆོས་ཚོགས་ནང་ལ་ཡོང་མཁན་དེ་ཚོ་ཡི་གེ་བྲིས། ལྷམ་ཤོག་ཅིག་བརྒྱངས་བཅུག་འགེངས་ཤོག་ཅིག་བཀང་བཅུག་ནས། ཁྱོད་རང་ཆོས་ཚོགས་ནང་ཡོང་རྒྱུ་མཚན་ག་རེ་ག་རེ་བྱས་ནས་ཡོང་ཡིན་ཟེར་དུས། ད་ཁ་ཤས་ཀྱིས་ང་གནའ་ནས་ནང་པ་ཡིན་ཟེར་གི། པཱ་ལགས་མ་ལགས་ཚང་མ་ཁྱིམ་ཚང་ནང་པ་ཡིན་ཟེར་གི། ཁ་ཤས་ངས་ཆོས་རྒྱུ་མཚན་ཞེ་པོ་གོ་སོང་ཟེར་གི་ཡོད་ར། ཁ་ཤས་མང་ཆེ་བ་ང་བརྩེ་དུང་གི་དཀའ་ངལ་འདུག་ཁ་ཤས་ཀྱིས་ང་ལ་ད་ལས་ཀ་མ་རག་པའི་དཀའ་ངལ་འདུག་ཁ་ཤས་ཀྱིས་ཅིག་ཟེར། དཀའ་ངལ་ཚང་མ་དེ་བྲིས་ཡོང་གི་ཡོད་ས་རེད་བ། དེ་འདྲ་ཡིན་དུས་ད་ཡོང་མཁན་གྱི་བརྒྱ་ཆ་གི་འདི་འདྲའི་ཞིག་གི་ཡོད། ཆོས་ཚོགས་ཀྱི་ནང་ལ་བླ་མ་དེ་ཚོ་འདི་ན་ཡོང་ཡག་རྒྱུ་མཚན་དེ་ཁོང་ཚོ་གི་ད་རགས་རིམ་ཅིག་རྒྱུས་ལོན་བྱེད་ཐུབ་འདུག་གཅིག་གཉིས་དེ་ཁོང་ཚོ་གི་ནང་ཆོས་ཀྱི་ཚད་གཞི་དེ་ང་རྨང་གཞི་འདི་འདྲའི་ཅིག་ཡིན་ཟེར་བ་དེ་ད་འགེངས་ཤོག་ནང་བྲིས་ཡོང་རེད་བ་ལ། ད་ང་ཚོ་སྔ་ཚོད་དེ་འདྲ་ཁྱོན་ནས་མ་ཤེས་ནས། དེ་ནས་ཡིན་ཤག་ཤག་དེ་མ་བཤད་བཞག་དེ་བཤད་ས་དེ་ཚོ་ག་རེ་དགོས་ཡོད་ཁྱོན་ནས་མ་ཤེས་རེད་བ། ད་ལྟ་ཁྲོམ་ར་རིག་པ་ངོས་ནས་དེ་ཚོ་ལ་རྒྱུས་ལོན་བྱས་ནས། དེ་ནས་ཐབས་ལམ་དེ་གི་ཐོག་ནས་ཀྱང་དེ་ནས་གཞི་ནས་ང་ཚོ་གི་ག་རེ་བཤད་དགོས་ཀྱི་འདུག་གོ་སྒྲིག་བྱེད་ཡ་ཅིག་ཡོད་རེད་བ། ཁོ་རང་ལ་དཔག་པའི། ད་དེ་ཡང་ཁྲོམ་ར་རིག་པ་གི་ཞིབ་ཆ་གི་དོན་དག་ཡིན་པ་དེ་ད་རིན་པོ་ཆེ་རང་གི་དེ་གི་ཐུགས་བསྐྱེད་དང་དངོས་གནས་ཡིན་ན་འཕྲིན་ལས་ཀྱི་ཆ་ཤས་ཀྱི་ཐོག་ནས། ད་ལྟ་ཐའེ་པེ་ལ་དེའི་སྐོར་ལ་ཁ་ཉིན་ཞིབ་འཇུག་བྱས་ནས། ད་ལྟ་ངག་དབང་འཕྲིན་ལས་དང་ད་ལྟ་མཁན་པོ་ངག་དབང་མཁས་གྲུབ་དང་། ད་ང་ཚོ་འདི་ཞིབ་འཇུག་ཚོགས་པ་དང་ཁྱེད་རྣམ་པའི་ལས་ཀ་བྱེད་མཁན་ཅིག་ཡོད་རེད་བ་ལ། ཁོང་ཚོ་གིས་དེ་འདྲ་བྱས་ནས་ཕྱག་ལས་མང་པོ་གནང་གི་འདུག་ང་ཚོ་ཡང་ནམ་རྒྱུན་ཚོགས་འདུ་དེ་འདྲ་བརྒྱུད་ནས་ཁོང་ཚོ་གི་གྲུབ་དོན་དང་གནས་སྟངས་དེ་ཚོ་རགས་རིམ་ཅིག་རྒྱུས་ལོན་ཡོད་རེད། དེ་འདྲ་ཡིན་དུས་ད་ངས་སྐད་ཆ་མང་སོང་ན་བཀའ་བཀྱོན་གནང་ན་གནང་ཟེར་གི། ཡང་གང་ལྟར་ཡང་དེ་རིན་པོ་ཆེ་གི་ཡང་གསུང་བཞིན་པའི་ཁྲོམ་ར་རིག་པ་འདི་ཆ་ཤས་ལག་བསྟར་བྱེད་སྟངས་ཀྱི་ངོས་ནས་ལག་ལེན་གྱི་ཁྲོད་ནས་འགྲོ་སྟངས་དེ་འདྲ་ཅིག་རེད་ཟེར་བ་འདྲ་བོ། ཡང་ང་རང་གི་དེ་ལ་རྒྱུས་ལོན་ཕྲན་བུ་བྱུང་བའི་སྒོ་ནས་ཨ་ནི་དེ་ཡར་གྱི་ཁ་སྣོན་ཞུས་པ་ཡིན་ལ། རིན་པོ་ཆེ་དེ་དངོས་གནས་ཀྱི་སུ་གི་བལྟས་ན་ད་དེ་མ་རེད་ཟེར་ཡ་མི་འདུག་བ་མ་གཏོགས། ཡོང་མཁན་དེ་ཚོ་དགོས་རྒྱུ་ག་རེ་ཡིན་པ་ཁྱོན་ནས་མ་གོ། ཚང་མ་ལ་འཐེན་ཐུག་རྐྱང་རྐྱང་སྤྲད། ཚང་མ་ལ་བརྡ་ལན་རྐྱང་རྐྱང་སྤྲད། ཚང་མ་ལ་ཁ་ཚ་བོ་རྐྱང་རྐྱང་སྤྲད་ཡག་པ་ཡིན། དེ་རིང་སང་ཉིན་དེ་ཟ་མ་ཟ་མཁན་ཡོང་གི་མ་རེད་བ་ལ། དེ་ག་རང་། དེ་འདྲ་བོ་ཞིག་ཡིན་དུས་དེ་ཁྲོམ་ར་རིག་པ་གི་ངོས་ནས་དེ་རིན་པོ་ཆེ་གི་དེའི་ཐོག་ལ་སྤྱིར་བཏང་གི་ཞིབ་ཅིང་ཕྲ་བ་གསུངས་སོང་། དེའི་སྟེང་ལ་ང་རང་ཡང་ཁ་མང་ནས་ཡར་ཁ་སྣོན་ཏོག་ཙམ་ཅིག་བརྒྱབ་པ་དེ་ཡིན་ལ། མེད་མེད། ཁྱེད་གསུང་དགོས་འདུག་དེ་ང་ཚོ་བགྲོ་གླེང་རེད་བ་ད། ལགས་སོ་ལགས་སོ། ད་རིན་པོ་ཆེ། དེ་རིང་དེ་ག་ཚོད་བཞག་གི། དེ་ནས་སང་ཉིན་གནང་གི། ལགས་སོ་ལགས། ལགས་སོ་ལགས། སང་ཉིན། ད་ཁ་སང་ང་ཚོས་ཁྲོམ་ར་རིག་པའི་སྐོར་དེ་ལ་བཀའ་མོལ་ཅིག་ཞུས་བྱས་ནས། ང་གཉིས་བཀའ་མོལ་མཇུག་བསྡུ་ཚར་བའི་གཞུག་གུ་དེ་ལ། ད་དེ་མ་གཞི་སྤྱིར་བཏང་འདི་ཁྲོམ་ར་རིག་པ་ཟེར་མཁན་དང་དེ་ཚོའི་ཐ་སྙད་དེ་ཚོ་ད་དཔེ་ཐ་སྙད་གསར་པ་རེད་བ། ང་ཚོ་བོད་པའི་ནང་། ལགས་སོ། དེ་ཡིན་དུས་ག་ནས་དེ་ནས་ཁྲོམ་དང་ཚོང་དང་དེ་འདྲས་དང་ཕལ་ཆེར་དེ་ནས་ཉན་མི་ཤེས་ཟེར་བ་རེད་བ་ད། ཐ་སྙད་གསར་པ་དེ་ཚོ་སྔས་མ་གོ་ཐོས་མེད་དུས་ག་ན་ཉན་མ་ཤེས་ཡ་དང་དེ་འདྲས་ཀྱི་རྐྱེན་བྱས་ནས། ད་ཡང་ཚོང་གི་སྐད་ཆ་བཤད་ཀྱི་འདུག་ཟེར་གྱི་འདུག་པ། དེ་འདྲས་བསམ་བསྡད་མཁན་མང་པོ་འདུག་ཡ་འདུག་དེ་ནས་ཡོང་སྲིད་ཀྱི་རེད། ཁག་ཡོད་མ་རེད། དེའི་སྐོར་ལ་དེ་ཞུ་དགོས་དྲན་སོང་། སྤྱིར་བཏང་ད་ང་ཚོས་ནང་པ་སངས་རྒྱས་པའི་གི་ཆོས་དེ་དམིགས་ཡུལ་ངོ་མ་དེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གི་དོན་དག་རེད། དེ་མ་གཏོགས་དེ་ནི་ནང་པ་སངས་རྒྱས་པའི་གི་ཆོས་དེ་དེ་ནི་གང་ཟག་བེད་སྤྱོད་མེད་རེད་བ། ད་དངོས་གནས་བེད་སྤྱོད་དེ་དེ་རེད་དེ་བ་རེད། སྤྱིར་བཏང་མ་གཞི་ད་ནང་པ་སངས་རྒྱས་པའི་ཆོས་དེ་གཅིག་ཚོང་ལམ་འགྲོ་འགྲོ་ཡ་ཟེར་མཁན་འདྲ་དང་། གཉིད་སྐྱིད་པོ་ཁུག་ཡ་ཟེར་མཁན་འདྲ་དང་། སེམས་བག་ཕེབས་ཡ་ཟེར་མཁན་འདྲ་བཟོ་ན་ད་གང་མ་འགྲིག་པ་ད་ཡོད་མ་རེད་དེ། བཟོ་ན་འགྲིག་ཡོད་རེད་དེ། ཡིན་ནའི་ད་དམིགས་ཡུལ་ངོ་མ་དེ་དེ་ཡིན་དེ་རེད་དེ་ཡོད་རེད། དེ་ནས་ཡིན་ན་ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་མཁན་དེ། ད་དེ་དོན་དུ་གཉེར་ཟེར་མཁན་དེ་དཔེ་དཀའ་ལས་ཁག་པོ་རེད་བ། དཔེར་ན་ང་ཚོ་འདྲ་བྱས་ན་བླ་མ་མང་པོ་བསྟེན། བླ་མ་ཧ་ཅང་གི་ཡག་པོ་དེ་འདྲ་བསྟེན། ཆོས་ཀྱི་ཁོ་རང་ནང་ལ་ཡ་ད་ཆོས་ཀྱི་སྣང་བ་དང་ཆོས་ཀྱི་སྤྱི་ཚོགས་ནང་ལ་ཡ་འཚར་ལོངས་བྱེད་ཆོག་གི་མི་རེད་དེ། སྤྱིར་བཏང་ནས་ཐར་པ་དང་ཐམས་ཅད་མཁྱེན་པའི་ད་ཁོ་དོན་གཉེར་བྱེད་དགོས་རེད་ཟེར་ནས་ད་ང་ཚོ་ལ་ཕར་ལབ་མཁན་གྱི་ལབ་ཐག་འདྲ་ཆོད་དེ་ནི་གོམས་གཤིས་ཅིག་ཡ་དེ་ཡོད་རེད། བོད་རིགས་ཅིག་ཡིན་དུས་ག་ན་ད་དེའི་གོམས་གཤིས་ཀྱི་ཅིག་དེ་འདྲའི་ཁོ་རང་དྲན་པ་རེད་མ་གཏོགས། མང་ཆེ་བ་དེ་ལ་ཨ་ལས་སྤྱིར་བཏང་ ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་མཁན་དེ་ཡང་མང་ཆེ་བ་གིས་ཧ་གོ་གི་མེད་པ། དཔེར་ན་ང་ཚོ་དཔེ་ཆ་ཡག་པོ་ལྟ་ཚར་མཁན་དེ་ཚོ་གིས་ཡང་ཅིག་མཛུབ་གུ་བཙུགས་ས་རེད་ཟེར་བ་རེད་བ། ད་ཅིག་དཔེར་ན་ཁ་པར་ད་ལྟ་དེ་ནས་ཀུ་ཤུ་གི་རྟགས་ཅན་ཟེར་བ་རེད་བས། དེ་ཉོས་ན་ད་ཞེ་པོ་ཅིག་ཡག་པོ་འདུག་ཟེར་ནས་ཅིག་ད་མི་གཅིག་གིས་ལབ་མཁན་ཡོང་དུས། ད་གཞི་ལ་ཡ་ཅིག་ཁ་པར་ཏོག་ཙམ་བཏང་མྱོང་མཁན་འདྲ་ཟེར་བ་རེད་བས། ད་དེ་འདྲ་ཅིག་དགོས་རེད་བ། ད་དེ་ལ་དེ་ཡོད་ས་རེད་བསམ་ནས། དེ་ནས་ཡང་དེ་ཅིག་ག་རེ་ཟེར་བ་རེད། བསམ་བློ་བཏང་ས་འདྲ་པོ་ཅིག་གཞི་འདྲ་པོ་ཅིག་ཡོད་དུས། དེ་ནས་ད་ག་རེ་ཟེར་དགོས་རེད། ཀུ་ཤུ་གི་རྟགས་ཅན་གྱི་དེ་ནས་གང་ས་ཁ་པར་ཟེར་མཁན་འདྲ་དང་། དེ་ནས་ད་ཁ་པར་འདྲ་མི་འདྲ་དེ་ཚོ་ལ་ཡང་ཁོ་རང་ཚོ་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ཚོ་རེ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 ་བཤད་ཡོང་དུས་ག་ད་སེམས་པ་འཕྲོག་ཡ་ཅིག་བཟོ་གི་རེད་བ། ད་ཡིད་འཕྲོག་ཡ་ཅིག་དེ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་མཁན་དེ། ང་རང་ཚོ་རྒྱུད་ལ་ད་སྤྱིར་བཏང་དཔེ་ཆ་གི་གོ་བ་འདྲ་པོ་ཅིག་ཡར་ལས་ཡོར་ལས་ཅིག་ད་ཏོག་ཙམ་ཏོག་ཙམ་ད་ཡོད་རེད་དེ། དཔེར་ན་ང་རང་ཚོ་རྒྱུད་ལ་ཡོད་པ་གི་འདོད། དཔེར་ན་ཉོན་མོངས་པ་ཕྲག་དོག་འདྲ་པོ་ཅིག་ང་ཚོ་གི་ནང་ནས་ཕར་ག་རེ་ཟེར་དགོས་རེད་ད། མེད་པ་བཟོས་ཟེར་དགོས་རེད་པས། ད་ཕྲག་དོག་འདྲ་པོ་ཅིག་ཚུར་ཉི་མ་10་ཙམ་ཅིག་ཕར་བཀག་ཐུབ་པའི་གི། བཀག་ཐུབ་ན་སྤང་ཟེར་དགོས་རེད། བཀག་ཟེར་དགོས་རེད། ད་ཉུང་རུ་བཏང་ཟེར་དགོས་རེད། དེ་འདྲ་ཅིག་རེད་ཐུབ་ན་དེའི་གི་དགེ་མཚན་ག་རེ་ཡོད་མེད་ཙམ་ཅིག་ཡང་ད་ཁ་ཡོད་ལག་ཡོད་བསམ་བློ་ནང་འཁོར་ཐུབ་ཀྱི་ཡོད་མ་རེད་པ། ད་ང་ཚོ་དེ་མང་ཆེ་བ་ཅིག་ལ། དེ་ནས་ཕོ་གསར་མོ་གསར་མང་ཆེ་བ་ལ་ཐར་པ་དོན་དུ་གཉེར་གྱི་མ་རེད། ཐར་ཏེ་ཐམས་ཅད་མཁྱེན་པའི་གོ་འཕང་དེ་ལ་གང་ཡང་དེ་ལ་ཡ། ད་སྐལ་ལྡན་ལས་ཅན་གྱི་སྐྱེས་བུ་ཁ་ཤས་འདྲ་ཡོད་ན་མ་གཏོགས་མང་ཆེ་བ་དེ་དོན་དུ་གཉེར་གྱི་མ་རེད། མང་ཆེ་བ་ཅིག་ཚོང་དང་། ད་སེམས་པ་མ་བདེ་བ་འདྲ་དང་། ཕ་མ་དང་འཆམ། དེ་ནས་མ་འཆམ་ཟེར་མཁན་འདྲ་དང་། མཛའ་བརྩེ་ཟེར་བ་རེད། ད་ཅིག་གྲོགས་པོ་གྲོགས་མོ་ནང་ཕན་ཚུན་ལ་དེ་ནས་འཆམ་གང་ས་མ་མཐུན་པ་ཡོང་ཡ་ཟེར་མཁན་འདྲ་དང་། ལས་ཀ་མ་རག་ཡ་ཟེར་མཁན་འདྲ་དང་། མི་ཚེ་ནང་དེ་ལ་ཡ་ཅིག་གང་ས་བློ་རྩེ་གཏོད་ས་གི་འདུན་མ་འདྲ་པོ་དེ་མི་འདུག་ཟེར་མཁན་འདྲ་པོ་དེ་ཚོ། དེ་འདྲའི་གི་ཅིག་ཁོ་རང་བསམ་བློ་བཏང་མཁན་མ་གཏོགས་མང་ཆེ་བ་རེད། ད་དེ་མེད་རེད་པ། ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་མཁན་དེ་ཁྲོམ་ར་ནང་དེ་ལ་སྟོན་ཡ་དེ་དཔེ་དཀའ་ལས་ཁག་པོ་རེད། ད་དེ་གང་ཡིན་དེ་མེད་མཁན་དཀའ་ལས་ཁག་པོ་རེད་ཤག་དེ་ནས་ད་ང་ཚོ་དངོས་གནས་ཏོག་ཙམ་ཅིག་སྙིང་རྗེ་དང་བྱམས་པ་དང་སྙིང་རྗེ་གི་ཀུན་ནས་བསླངས་ནས། དེ་ནས་ད་ནང་ཆོས་ཀྱི་བསྟན་པ་དེ་མ། ནང་ཆོས་མ་བཤད་ཡག་གི་བསམ་བློ་ཡོད་མཁན་ཚོ་ལ། ད་ཞེ་འདོད་ལ་ད་གང་བྱས་མུ་མཐུད་ནས་ག་ལེ་ག་ལེ། དེ་ནས་མི་དེ་ཚོ་ཟེར་བ་རེད། ད་སུ་ཡིན་ན་ཡང་ཡ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་ཡ་བཀྲི་ཡག་གི་བསམ་བློ་ཅིག་དེ་བཏང་དགོས་ཀྱི་རེད་དེ། ཡིན་ན་ཡང་གནས་སྐབས་ཅིག་རིང་དེ་ལ་ད་དེ་ཅིག་ཟེར་གི་རེད། ག་རེ་ཟེར་གི་རེད། ད་ཅིག་ད་ཕལ་ཆེར་དེང་སང་དེ་བཤད་བསྡད་ཀྱི་ཡོད་རེད། དེ་འདྲ་ཆགས་པོ་འདྲ་ཅིག་ཡོད་རེད། དེང་སང་གི་སྤྱི་ཚོགས་ཀྱི་ཚན་རིག་པ་མང་ཆེ་བ་གིས་དེ་འདྲ་ཅིག་བཤད་ཀྱི་རེད། སུ་ཡིན་ན་ཡང་སྒྲུང་ཟེར་མཁན་དེ་བཤད་ཡ་དེ་གནད་འགག་ཆེན་པོ་ཞེ་དྲག་རེད་ཟེར་གི་རེད། སྒྲུང་བཤད་ཡ་དེ། སྒྲུང་སུས་བཤད་ན་ཡང་། སྒྲུང་སུས་དེ་ནས་ཁ་བདེ་བཞིན་ཟེར་བ་རེད་པས། ད་སྒྲུང་བཤད་སྟངས་དེ་ཡག་པོ་ཅིག་བཤད་ཤེས་ན། དེ་ནི་མི་འདི་ཚུར་ཐབས་ཤེས་གང་ཚུར་བཀུག་ཐུབ་ཀྱི་རེད། དེ་ནས་ཟེར་གི་རེད། དེང་སང་སྤྱི་ཚོགས་ཀྱི་ཚན་རིག་པ་མང་པོ་ཅིག་གིས། དཔེར་ན་སྔས་མ་སྔས་མ་ལོ་ད་སྟོང་ཕྲག་མང་པོའི་སྔོན་ལ། འཇིག་རྟེན་གྱི་བྱེད་པ་པོ་ལྷ། མེ་ཡི་ལྷ། ཆུ་ཡི་ལྷ་ཟེར་མཁན་འདྲ་དང་དེ་འདྲས་ཀྱི་ཡོད་རེད། དེ་སྒྲུང་རེད་ཟེར་གི་རེད་ཁོ་ཚོས། ད་དེ་གི་དེ་ནས་སྒྲུང་ལ་ཕ་ ཕར་མགོ་འཁོར་སྒྲུང་ལ་ཡིད་ཆེས་བྱས་ནས་དེ་ནི་མི་རབས་མང་པོ་དེ་ནི་དེ་རེད་པ་རེད། ད་དེ་གི་སྒྲུང་དེ་ཕར་ནུས་པ་འདྲ་ཅིག་མ་སོང་ན་ད་མ་གཞི་སྤྱིར་བཏང་། ད་ཁ་ཆེ་དང་ཡེ་ཤུ་འདྲ་པོ་དེ་ཚོ་ནི་དེ་གི་སྒྲུང་དེ་ད་ལྟ་འགྲོ་བསྡད་དགོས་རེད་གོ། ཡིན་ན་ཡང་ཁོ་ཚོའི་སྒྲུང་དེ་ལ་བསྒྱུར་བཅོས་མང་པོ་བཏང་ཚར་རེད། ད་ང་ཚོ་ཁོ་ཚོས་བསྒྱུར་བཅོས་མང་པོ་བཏང་ཚར་རེད་དེ། ད་སྤྱི་ཚོགས་གསར་པའི་ནང་དེ་ལ་དེ་ནི་སྒྲུང་གསར་པ་ཅིག་བཤད་བསྡད་དགོས་པ་རེད། དེ་ནས་དཔེར་ན་ད་ཡོངས་སུ་གྲགས་པ་གི་དམངས་གཙོའི་དམངས་གཙོ་དམངས་གཙོ་ཟེར་ཌི་མོ་ཀ་ར་སི་ཟེར་གི་རེད་པ་ད། ད་དེ་ཡང་སྒྲུང་རང་རེད་ཟེར་གི་རེད་ཁོ་ཚོས། སྒྲུང་རང་རེད་ཟེར་ཏེ། སྔས་མ་ཡིན་ན་ལྷ་དང་འདྲེ་དང་དེ་ནས་ཅིག་ག་རེ་ཟེར་དགོས་རེད། ད་རྣམ་རྟོག་ད་ཅིག་ཡོད་རེད་པ། དེ་འདྲའི་བཤད་ཀྱི་ཡོད་རེད། ད་དེ་གི་ཚབ་ལ་དེ་ནས་དམངས་གཙོའི་རིང་ལུགས། སྨྲ་བརྗོད་རིང་གང་ཟག་གི་གང་ཟག་རང་དབང་། དེ་ནས་ཁེར་རྐྱང་གི་རང་དབང་ཟེར་གྱི་འདྲ་པོ་དེ་ཚོ་ད་སྒྲུང་རེད། དེ་བཤད་མཁན་མཁས་པ་དེ་ཚོ་ད་དེའི་བླ་མ་ཟེར་ནས་འགྲིག་གི་རེད་ད། དེ་ནས་ཕར་དམངས་གཙོའི་གི་ད་ཅིག་ག་རེ་ཟེར་དགོས་རེད། ཚོགས་འདུ་ཟེར་གྱི་འདྲ་ད་དམངས་གཙོའི་གི་དེ་ནས་ཅིག་ག་རེ་ཟེར་དགོས་རེད། གྲོས་ཚོགས་འོག་མ་གོང་མ་ཟེར་མཁན་དེ་ཚོ་དོན་དག་རྡོག་རྡོག་ལྷ་ཁང་རེད་ཟེར་གྱི་རེད་ད། དེ་ག་ནང་བཞིན་སྤྱི་ཚོགས་རིང་ལུགས་ཡང་སྒྲུང་ཅིག་རེད་ཟེར་ཏེ། དེ་ནས་ལོ་ངོ་མང་དེ་ནས་བར་དུ་ཅིག་ལ་ད་ལོ་100་ཙམ་གྱི་སྔོན་མིན་འགྲོ། ལོ་100་ཙམ་སྔོན་ལ་སྤྱི་ཚོགས་རིང་ལུགས་དང་དེའི་སྒྲུང་དེ་ག་ཅན་ཡར་རྒྱས་ཕྱིན་པ་རེད་བ། དེ་དཔེ་མ་སྲིད་ཀྱི་སེམས་འགུལ་མང་པོ་ཐེབས་པ་རེད་བ། དེ་ང་ཚོས་ཧ་གོ་དགོས་ཀྱི་རེད་བ། སྤྱིར་བཏང་ང་ཚོས་དཔེ་ཁོ་དམར་ཤོག་དང་སྤྱི་ཚོགས་རིང་ལུགས་ཟེར་འདི་ཅིག་ལམ་སང་ཁོ་རང་དེ་ཅིག་ག་རེ་ཟེར་དགོས་རེད། སྡུག་ཅག་དང་དེ་ནས་མ་དཔེ་རེད་ཟེར་ནས་དགག་པ་རྒྱབ་ད་རྒྱབ་གི་ཡོད་རེད་བ། ད་ང་ཚོ་ཁ་ཤས་ཅིག་གིས། ཡིན་ན་ཡང་དེ་དཔེ་མ་སྲིད་ཀྱི་སྒྲུང་ལ་སྒྲུང་གང་ཡིན་འདི་ཡིན་མེད་མཁན་གྱི་བཤད་སྟངས་ཡག་པོ་བཤད་བྱས་ནས་དཔེ་མ་སྲིད་མི་མང་པོ་གི་རྗེས་འཇུག་གི་ཡོད་རེད་བ། དེ་ནས་ད་དེ་བཤད་ན་ཚབས་ཆེན་ཆགས་ས་རེད། དེ་ཡིན་ན་ད་བྱས་མི་འདུག་ང་ཚོ་བཀའ་མོལ་གནང་ཞོར་ལ། དཔེར་ན་མའོ་ཙེ་ཏུང་འདྲ་ཅིག་ཡིན་ན། དེ་ནས་ད་ང་ཚོ་ཁ་ཤས་ཅིག་གིས་ད་ཁོ་དང་འདྲེ་འབྱུང་པོ་བདུད་གང་ལ་གཅིག་རེད་ཟེར་ནས་ལབ་གི་ཡོད་རེད་བ་ད། ཡིན་དེ་ནས་ཡིན་ན་ཡང་དེང་སང་ཡིན་ན་ཡང་རྒྱ་ནག་ལ་མ་ཡིན་པ་སའུ་ཐི་ཨ་མེ་རི་ཀ། ཨ་མེ་རི་ཀ་ལྷོ་རྒྱུད། ད་དཔེར་ན་ཕ་གི་ཨ་མེ་རི་ཀ་ལྷོ་ཨ་མེ་རི་ཀ་ལ་རྒྱལ་ཁབ་མང་པོ་རེད། དེ་ནས་ཕ་དེ་ག་ཚོད་ཐག་རིང་པོ་འགྲོ་དགོས་མ་རེད། ང་རང་ཚོ་རྒྱ་གར་བལ་ཡུལ་ཡན་ཆད་ནས་མའོ་གི་རིང་ལུགས་པ་མང་པོ་རེད། ད་དེ་ཚོ་དེ་ནས་10 15 20 100 200 སྟོང་ཕྲག་མ་རེད་ད། བྱེ་བ་དུང་ཕྱུར་མང་པོ་རེད། དེའི་ནང་དེ་དེ་ཡོངས་རྫོགས་ལྐུགས་པ་གང་ཡང་མི་ཤེས་མཁན་ཤ་སྟག་བསྡད་ཡོད་མ། དེའི་ནང་དེ་ལ་དངོས་གནས་མཁས་པ་དང་། དེ་ནས་དངོས་གནས་བསམ་བློ་བཏང་ཤེས་མཁན་དེ་འདྲ་མང་པོ་ཅིག་གིས་དེ་ལ་དེ་ནས་ད་ལྟ་ཡང་ད་གང་ཟག་རྒྱུན་སྐྱོང་དགོས་རེད་བ། བྱས་ཙང་དེ་དཔེ་མ་སྲིད་ཀྱི་ད་དེ་དངོས་གནས་སྒྲུང་ད་དངོས་གནས་གང་ཡིན་འདི་ཡིན་མེད་མཁན་གྱི་སྒྲུང་ཡག་པོ་ཅིག་ཡོད་རེད་དེ། དེ་ནས་ད་དེ་སྐད་ཆ་གཅིག་བྱས་ན་སྐད་ཆ་མང་པོ་ཞེ་པོ་ཅིག་ཆགས་འགྲོ་གི་འདུག་སྤྱིར་བཏང་ནས་ད་འགྲོ་བ་མི་ཟེར་མཁན་དེ་ཁྱད་མཚར་པོ་ཅིག་རེད། ཡིད་ཆེས་ཟེར་མཁན་དེ། ཕྱོགས་གཅིག་ནས་ད་ཡིད་ཆེས་ཟེར་མཁན་དེ་ཞེ་དྲག་གི་རེད་བ། ད་ག་རེ་ཟེར་དགོས་རེད། མཐུ་སྟོབས་ཆེན་པོ་རེད་བ། ཡིད་ཆེས་ཟེར་མཁན་དེ། གང་ཅི་རིགས་དཔེར་ན་ཁ་ཤས་ཀྱིས་དེ་ནས་ལྷ་ཡི་ལུང་པ་ལ་འགྲོ་ནས་ཅི་ཅིག་གང་ཟག་ཞིང་ཁམས་འགྲོ་ཡ་ཡོད་རེད། གཅིག་གཅིག་གཉིས་གཉིས་བྱས་ན་ཞིང་ཁམས་འགྲོ་ཡ་ཡོད་རེད་ཟེར་ནས་བཤད་དུས་གང་ན་ཁོ་རང་དེ་ལ་ཡིད་ཆེས་བྱེད་བྱ་ཆོག་བྱེད་མཁན་དེ་འདྲ་མང་པོ་རེད། ད་ཁ་ཤས་ནི་རིག་པར་སྨྲ། རིག་པ་ལ་དེ་ནི་ཡིད་ཆེས་བྱས་ནས་ད་དེ་ཡང་ཡིད་ཆེས་རེད་བ། དེ་ཡང་དེ་ཞེ་དྲག་ཞེ་དྲག་དེ་ལ་ད་ཅི་ད་ང་ཚོའི་གྲས་ད་ཆེ་ད་ང་ཚོའི་གྲས་ད་ཞེ་པོ་ཅིག་རིག་པར་སྨྲ་བ་ཡིན་མདོག་མདོག་རེད། ད་ང་ཚོའི་གྲས་དེ་རིག་པས་ཅིག་རིག་པ་ལ་དགའ་པོ་ཡོད་མདོག་མདོག་རེད། དེ་ཡིན་ན་ད་རིག་པ་རིག་པ་ཟེར་མཁན་དེ་ཡང་ཁོ་དེ་ངོ་མ་ཕར་ཕུགས་དེད་ཡོང་དུས་གང་ན་ད་དེའི་ནང་ལ་ལྐུགས་རྟགས་མང་པོ་ཡོད་རེད་བ། ད་དེ་རིག་པ་དེ་ལྐུགས་རྟགས་མང་པོ་ཡོད་རེད་བ། ད་དེ། དེ་ནས་ཡིན་ན་ཡང་ད་ཡིད་ཆེས་ལས། དཔེར་ན་ང་ཚོ་ཆོས་སྒྲུབ་ན་ཡིད་ཆེས་དགོས་གསུང་གི་ཡོད་རེད། གསང་སྔགས་རྡོ་རྗེ་ཐེག་པའི་ཆོས་སྒྲུབ་ན་ཡིད་ཆེས་ཞེ་པོ་ཅིག་དགོས་གསུང་གི་ཡོད་རེད། ད་དེང་སང་གི་ཚན་རིག་པ་དང་གཞོན་སྐྱེས་ཚོ་གི་ད་ཡིད་ཆེས་ཀྱི་ལམ་ཟེར་མཁན་དེ་དཔེ་སྡུག་ཅག་ག་སྐྱོ་པོ་རེད་ལབ་བསྡད་ཡ་བྱས་རེད་མ་གཏོགས། ཁོ་རང་ཚོ་གི་བྱས་མང་ཆེ་བ་ཡིད་ཆེས་རེད་དེ། ཡིད་ཆེས་ཀྱི་ལམ་རེད་དེ། དེ་ནས་ཡིན་ན་ཡང་ཡིད་ཆེས་དེ་ཡང་མཚམས་མཚམས་ལ་དཔེ་མ་སྲིད་ཡིད་ཆེས་དེ་ལ་ཡ་འགྱུར་བ་ཆེན་པོ་རག་གི་ཡོད་ས་རེད། དཔེར་ན་དམངས་གཙོའི་རིང་ལུགས་ཌི་མོ་ཀ་ར་སི་ཟེར་མཁན་དེ་ད་ས་ཆ་མང་པོ་ཅིག་ལ། ཨ་མི་རི་ཀ་ཟེར་མཁན་དེ་ད་རྒྱ་གར་ཡ་རེད། ད་ཁྱེད་བཞུགས་ས་ཨོ་སི་ཀྲོ་ལི་ཡ་དེ་ཚོ་ད་ལོ་ངོ་10་20་ཙམ་སྔོན་བར་དུ་དམངས་གཙོ་གི་རིང་ལུགས་དེ་ལ་དཔེ་མ་སྲིད་ཀྱི་ཡིད་ཆེས་ཆེན་པོ་བྱུང་གི་རེད། དཔེར་ན་ང་འདྲ་ཅིག་ཡིན་ན་ད་དཔེ་མ་སྲིད་ད་དེ་འདྲ་གི་རིང་ལུགས་ཡག་པོ་ཡིན་ཟེར་དྲན་མཁན་ཡིན། ད་དེང་སང་དམངས་གཙོའི་རིང་ལུགས་དེ་ཡག་པོ་ཅིག་ཡིན་ས་མ་རེད་བསམ་ནས་སོང་། ད་དེ་ལ་ཡིད་ཆེས་ཡང་ཉམས་འགྲོ་གི་རེད། ད་ཡང་དེང་སང་མང་པོ་ཅིག་དེའི་ནང་ནས་ནུབ་ཕྱོགས་པའི་གི་དམངས་གཙོའི་རིང་ལུགས་དེ། ནུབ་ཕྱོགས་པ་ཚོ་གི་བཟོ་ཕྱོགས་དེ། ཅི་རེད་ཟེར་ན་དམངས་གཙོའི་དམངས་གཙོ་ལབ་བསྡད་རེད་མ་གཏོགས། དམངས་གཙོའི་རྒྱལ་ཁབ་ནང་དུ་ལ་མང་ཆེ་བ་དེ་དམངས་གཙོ་གི་ལམ་ལུགས་དེ་རྒྱུ་ཕྱུག་པོ་དང་། མཁས་པ་དང་། ད་གྲལ་རིམ་མཐོན་པོ་གི་མི་ལ་དེ་གི་ཞེ་པོ་ཅིག་ཕན་བསྡད་པ། དམངས་གཙོ་གི་ལམ་ལུགས་དེ། སྤྲང་པོ་ཐམས་ཅད་སྔར་ལས་ཀྱང་སྤྲང་པོ་ཆགས། གང་ཟག་གོ་སྐལ་མེད་མཁན་དེ་ཚོ་སྔར་ལས་ཀྱང་སྡུག་རུ་ཆགས། ད་དེ་ནང་བཞིན་མང་པོ་རེད། དཔེར་ན་དམངས་གཙོ་གི་རིང་ལུགས་འདྲ་ཅིག་ཡིན་ན། ཁ་སུ་བསྡད་ན་ཡང་། དེ་ནས་ཕར་དཀྲུག་ཤིང་རྒྱབ་ཡག་གི་སྐད་ཆ་དེ་འདྲས་ད་ཁོ་སྨྲ་བརྗོད་རང་དབང་ཡོད་རེད་བ་ད། དེ་ཡིན་དུས་ཀ་ན་དཔེར་ན་རྒྱ་གར་འདྲ་པོ་ཅིག་ལ་ཅིག་སྲིད་དོན་གྱི་དབུ་ཁྲིད་བྱེད་སྙིང་སྤྲོ་ན། རྒྱ་གར་འདྲ་པོ་ཅིག་ཨ་སམ་འདྲ་པོ་ཅིག་ལ་འགྲོ་བྱས་ནས་ད་སྲིད་དོན་གྱི་དབུ་ཁྲིད་བྱེད་སྙིང་སྤྲོ་ན། ཡ་ད་མ་ད་མི་འབོར་སུ་མང་ང་འདུག་ཧིན་དུ་མང་ང་འདུག་ཁ་ཆེ་མང་ང་འདུག་པས་ད། དེ་ནས་ཁ་ཆེ་མང་པོ་ཡོད་པ་ཡིན་ན་དེ་ནས་ཁ་ཆེ་དེ་ཡག་རབས་ཡིན་རྒྱུ། རང་རང་སོ་སོ་ཁ་ཆེ་གི་ཆོས་ལ་དད་པ་གང་ཡང་མེད་རེད་འོ། ཡིན་ན་ཡང་ཁ་ཆེ་དེ་ཡག་རབས། ཁ་ཆེ་ལ་སྡུག་པོ་བཏང་རབས་དེ་ཚོ་ཅིག་བཤད་ཤེས་ན། ད་འོས་འདེམས་འོས་ཤོག་སྤྲད་མཁན་ཇག་སེ་རག་གི་རེད་པ་ད། ད་དེ་དང་དེ་ལ་སོགས་པ་མང་པོ་བྱས་བྱས་ནས་དམངས་གཙོ་གི་རིང་ལུགས་དེ་ལ་ཡང་ཡིད་ཆེས་མེད་མཁན་ཆགས་ཡོད་ཟེར་དེང་སང་། བྱས་ཙང་དེང་སང་འཛམ་བུ་གླིང་ནང་དེ་ལ་ཡ་དཀའ་ངལ་ཅིག་ཅི་ཡོད་རེད་ཟེར་ན། དེའི་ནང་ནས་ན་གཞོན་ཏོག་ཙམ་བསམ་བློ་ཡོད་མཁན་ཚོ་ད་ག་ན་འགྲོ་ཡ་མི་ཤེས། ད་ག་རེ་བྱེད་དགོས་ཀྱི་ན། BBC་ཟེར་མཁན་གྱི་ད་དབྱིན་ཇི་གི་གང་ས་ད་དེ་གཟུགས་མཐོང་རླུང་འཕྲིན་དང་དེ་ཚོ་བཟོ་མཁན་གྱི་བཟོ་གྲྭ་ཅིག་ཡོད་རེད། ད་སྐད་གྲགས་ཆེན་པོ་རེད། ད་དེ་ད་དེ་ལ་ཡ་ཅིག་ཅེ་ནལ་མང་པོ་ཡོད་རེད། ཅིག་དེ་ནང་ཅིག་དེ་ཅིག་བཟོས་འདུག་གང་ས། Can't Get You Out of My Head ཟེར་ནས་ད་དེ་ཕལ་ཆེར་ལེའུ་དྲུག་ཙམ་ཅིག་བཟོས་ཡོད་རེད། དེ་དབྱིན་ཇི་སྐད་མཁྱེན་མཁན་འདྲ་དང་ད་དབྱིན་ཇི་སྐད་མ་མཁྱེན་ན་ད་ཡང་ཅིག་ཚུར་བསྒྱུར་མཁན་འདྲ་ཡོད་པས་ན་དེ་དངོས་གནས་མང་པོ་ཅིག་ལྟ་དགོས་ཡ་ཅིག་ཡོད་རེད། དེ་ནང་བཞིན་དེ་ནས་ད་དེ་ནང་བཞིན་ཁ་ཤས་ཅིག་ཡོད། དེ་ནང་དུ་ལ་ད་ངས་དྲན་གྱི་མི་འདུག་གང་བྱས་ཅིག་ད་ལམ་ཁ་འདྲ་པོ་ཅིག་མ་སོང་ན། གང་ག་ལ་ཡིད་ཆེས་མེད་ཀྱང་ད་ཆོས་ལ་ད་ཡིད་ཆེས་མེད་པ་ཆགས་ཀྱི་འདུག་ཟེར་གྱི་རེད་ང་ཚོས། ཆོས་ད་ཡིད་ཆེས། དམངས་གཙོའི་རིང་ལུགས་ལ་ཡིད་ཆེས་བྱེད་ཀྱི་ཡོད་མ་ད་མང་ཆེ་བ་ད་དེ་ད་ཅིག་བཤད་ཚོད་ནང་བཞིན་ཅིག་ཅི་མི་འདུག་གོ་བསམ་ནས་ད་བསམ་བློ་འཁོར་ཆོས་དེ་འདྲ་མང་པོ་རེད། ད་དེ་འདྲས་ཀྱི་དེ་ནས་རྒྱབ་ལྗོངས་ཡོད་པའི་གི་ད་དུས་ཚོད་ས་ཆ་དེ་འདྲ་ཅིག་ནང་དེ་ལ་ང་ཚོ་ནང་པ་སངས་རྒྱས་པའི་གི་ཆོས་འདི་ད་གདུལ་བྱ་ཁ་དྲང་དགོས་དུས་ད་སྒྲུང་ཡག་པོ་བཤད་དགོས་གི་རེད་གོ་སྒྲུང་། དེ་ནས་སངས་རྒྱས་ཁོ་རང་གིས་གསུངས་ཡོད་རེད་བ། དངོས་པོའི་གི་གནས་ལུགས་ངོ་མ་དེ་ནི་སྨྲ་བསམ་བརྗོད་མེད་ཤེས་རབ་ཀྱི་ཕར་སྨྲ་བསམ་བརྗོད་ཁ་གི་ལབ་ཡ་མེད་གསུང་གི་རེད་བ། ང་ཚོ་སངས་རྒྱས་པ་དེ་དངོས་གནས་གཟི་བརྗིད་ཆེན་པོ་རེད་བ། ད་ཀུན་རྫོབ་ཏུ་ཟེར་བ་རེད། དྲང་དོན། དྲང་དོན་ཟེར་དུས་ད་དོན་དག་རྡོག་རྡོག་ད་དེང་སང་གི་སྐད་ཆ་བཤད་སྟངས་བྱས་བྱས་ན་སྒྲུང་བཤད་དགོས་རེད་ད། ཁ་ཤས་ལ་ཅིག་ཕུང་པོ་ཡོད་པ་ནང་བཞིན། ཟ་བ་པོ་ཡོད་པ་ནང་བཞིན། བྱེད་པ་པོ་ཡོད་པ་ནང་བཞིན། དེ་ནས་ཁ་ཤས་ལ་ད་ཕུང་པོ་ཡང་མེད་བྱེད་པ་པོ་ཡང་མེད་ཟེར་ན། སྒྲུང་གདུལ་བྱ་སོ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 ་ལ་ཡ། དེ་ནས་སྒྲུང་ག་འདྲས་བཤད་དགོས་ཀྱི་ཡིན་ན་ད་ གདུལ་བྱ་ཁ་དྲང་ཡག་གི་ཆེད་དུ་སྒྲུང་ཡག་པོ་ཅིག་དེ་ཡང་སྒྲུང་དེ་ཡང་ག་རེ་ཟེར་དགོས་རེད། དུས་ཚོད་དང་བསྟུན་ནས་འགྱུར་བ་བཏང་བཏང་ཡིན་ན་ད་ང་ཚོ་སངས་རྒྱས་པ་ལ་ཐུན་མོང་མ་ཡིན་པ་དེ་ག་རེ་ཡོད་རེད་ཟེར་ན། དྲང་དོན་དེ་བཤད་ཡ་ཡོད་རེད་དེ་དྲངས་ནས། དྲང་དོན་ཟེར་དུས་ག་ན་དྲང་ཟེར་དུས་ད་ཡ་ཅིག་ཁྲིད་ས་ཅིག་ཡོད་མདོག་མདོག་རེད། ངེས་དོན་ཡོད་རེད། ང་ཚོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཧ་ཅང་གི་ཡག་པོ་སུ་གཅིག་གིས་ཁོ་རང་གང་ཟག་བསྙོན་དུ་མེད་པ་ཅིག་ད་དམངས་གཙོའི་རིང་ལུགས་བཤད་མཁན་སྤྱི་ཚོགས་རིང་ལུགས་བཤད་མཁན་དེ་ཚོ་ད་ཁོ་རང་ཚོ་གི་ཡིན་ཟེར་གི་ད་མ་རེད་དེ་སྒྲུང་རེད་དེ་བ་རེད། ཡིན་ན་ཡང་སྒྲུང་དེ་བཤད་ནས་གཅིག་ལ་ད་སླེབས་དགོས་རེད་བ། ད་ག་ཅིག་ཅིག་ད་སླེབས་ས་དེ་གཏན་ནས། དེ་ནས་ཡག་པོ་ལྟ་བསྡད་དུས་གང་ན། ད་དམངས་གཙོ་ཡིན་ཟེར་ས་གི་རྒྱལ་ཁབ་མང་པོ་ཅིག་ཡང་ཁོ་སྐྱོ་བོ་རེད་དེ་རོ། དཔེ་མ་སྲིད་ཀྱི་སྐྱོ་བོ། དངོས་གནས་མི་སེར་མང་པོ་སྐྱོ་བོ་ཞེ་དྲག་རེད། དེ་ནས་ནུབ་ཕྱོགས་ཀྱི་ད་ཡང་ཁ་ཤས་དེ་འདྲའི་ག་བ་ཡིན། ཡུ་རོབ་ལ་ཅིག་ལྟ་དང་དེ་ནས་དམངས་གཙོ་གི་རྒྱལ་ཁབ་སྤྲང་མོ་རེད། ཨ་མེ་རི་ཀ་ལ་ཅིག་ལྟ་དང་དེ་ནས་དམངས་གཙོ་གི་རྒྱལ་ཁབ་ཞེ་དྲག་རེད་ཟེར། ད་ཞེ་པོ་ཅིག་དེ་ལ་ཡ་དེ་ནས་མིག་དཔེ་བྱེད་ཀྱི་ཡོད་རེད། དེ་དང་གཏན་ནས་ཁོ་ནོར་བ་ངོ་མ་རེད། ཡུ་རོབ་དང་ཨ་མེ་རི་ཀ་དེ་ཚོ་གི་འདས་པའི་གི་ལོ་200་གི་སྔོན་ལ་འཛམ་བུ་གླིང་རྒྱལ་ཁབ་ཐམས་ཅད་བཅོམ་འཕྲོག་དབྱིན་ཇི་རྒྱལ་མོ་གི་མགོ་ལ་ཡོད་པ་གི་རྡོ་རྗེ་ཕ་ལམ་ནས་མར་ལོན་ཌོན་གི་མ་གི་རེ་ལི་ལྕགས་ལམ་ཡན་ཆད་ཐམས་ཅད་རྐུན་མ་རྒྱབ་ཆ་བཞག་ད་རོ། དེ་ཁ་སང་རིན་པོ་ཆེ་གི་ད་ལྟ་ཨ་རི་གི་ཧ་ཝར་གཙུག་ལག་སློབ་གྲྭ་ལ་སོགས་པ་ཚང་མ་དེ་གི་ད་བྲན་གཡོག་དང་དེ་འདྲའི་གི་ད་ག་རེ་ཟེར་ག་འདི་གི་ནག་བྲན་གྱི་ཉོ་ཚོང་ཟེར་གི་འདུག་བ། ད་དེ་བོད་ཡིག་གི་ཐོག་ན་མདོར་ན་འདི་རེད་རེད་རེད། དེ་ཚོ་གི་བཟོས་རེད་སོང་། ངས་དེ་དབྱིན་ཇིའི་རྒྱལ་མོ་གི་རྡོ་རྗེ་ཕ་ལམ་དེ་ཚོ་དེ་གི་ས་ཆ་གཞན་པ་ནས་འཕྲོག་རྒྱུ་དང་རྐུ་རྒྱུ་ཡིན་པའི་སྐོར་གི་ན་ནིང་རྩོམ་ཡིག་རིང་པོ་ཞེ་པོ་ཅིག་ངས་མཐོང་སོང་། བོད་ཡིག་ལ་བསྒྱུར་རྒྱུ་ཞིག་དེ་ངས་ངོ་མ་རེད་གོ། ད་ལྟ་རིན་པོ་ཆེ་རང་ ཁོ་ཚོས་བཅོམ་འཕྲོག་རྐུ། ཁོ་ཚོས་བྱས། རྒྱུ་ཕྱུག་པོ་ཆགས། དེ་ནས་གཅིག་བྱས། ཨ་མེ་རི་ཀ་འདྲ་ཅིག་ན་མི་ས་ཡ་300་དང་དཔེ་མང་རྩིས་བྱས་ན་300་ཙམ་ཅིག་ཡོད་རེད་བ། དང་ཨ་མེ་རི་ཀ་འདྲ་ཅིག་ན། རྒྱ་གར་ལ་མི་ས་ཡ་སྟོང་ཕྲག་གཅིག་ཡོད་རེད། སྟོང་ཕྲག་གཅིག་ལྷག་ཡོད་རེད། རྒྱ་ནག་ལ་ས་ཡ་སྟོང་ཕྲག་གཅིག་ཡོད་རེད། དཔེར་ན། ང་ལ་ཁང་པ་གཅིག་ཡོད་ཁ་ཅིག་ངའི་ཁང་པ་ལ་ཁང་མིག་གསུམ་ཡོད་ཁ་ཅིག་དཔེ་གད་ཕྱིས་དེ་ཚོ་གཙང་མ་བཟོ། ཁང་པ་དཔེ་འདྲ་ཆགས་པོ་ཡོད་པ་ཅིག་ཁྱེད་ལ་ཁང་མིག་30་ཡོད་ན། ཁྱེད་རྩ་ལ་ང་ཡོང་ཆོག་ཁྱོད་ཁང་པ་དེ་འདྲ་ཟོར་བ་བཞག་འདུག་ཁྱོད་དེ་ནི་ཁང་པ་དེ་ཕར་གད་ཕྱིས་ཡག་པོ་བཟོ་མི་འདུག་ག་རེ་རེད་ཟེར་ནས་བཀའ་བཀྱོན་བཏང་ན་འདྲ་ཆགས་ཀྱི་མ་རེད་བ་དེ། ཁྱོད་ཁང་མིག་30་ཡོད་རེད། ང་ཁང་མིག་གསུམ་ཟེར་དེ་གད་ཕྱིས་བྱས་ལས་སླ་པོ་རེད། བྱས་ཙང་དེ་ཚོ་དངོས་གནས་བསམ་བློ་བཏང་དགོས་ཡ་དཔེ་ཆེན་པོ་ཡོད་རེད་དེ། གང་བྱས་ད་ཁ་དྲངས་ནས་གདུལ་བྱ་ཁ་དྲངས་ནས་དྲངས་ས་དངོས་གནས་ཁོ་རང་ཁ་ཡོད་ལག་ཡོད་ཡིད་ཆེས་ཆོག་ཡག་གི་ལམ། ད་གཅིག་བྱས་ན་ངས་ཁ་སང་ཞུས་པ་ནང་བཞིན་ད་ནང་པ་སངས་རྒྱས་པ་ལ་ཞེན་ཁོག་ཡོད་རེད། ད་ང་རང་ཚོ་དེ་ཡིན་བསམ་བསྡད་མཁན་དེ་ཤ་སྟག་རེད་བ། ད་ང་ཡང་ད་ནང་པ་སངས་རྒྱས་པའི་གསུང་དེ་ད་དེ་ལས་ལྷག་ཙམ་མི་འདུག་བསམ་མཁན་གྱི་གྲས་རེད། ད་དེ་ཆོས་པ་ཡིན་པའི་སྐད་ཆ་བཤད་དགོས་མ་རེད། ད་ཁོ་རང་འཇིག་རྟེན་པའི་སྐད་ཆ་རང་རེད། དེ་ཡིན་དུས་ག་ན་དངོས་གནས་ང་ཚོ་གི་ག་རེ་ཟེར་དགོས་རེད། ལས་ཀ་ལས་སྟངས་ཤེས་པ་ཡིན་ན། དེང་སང་ཕྱོགས་གཅིག་ནས་ཕོ་གསར་མོ་གསར་ཚོ་སློབ་སྦྱོང་ཆེར་ཕྱིན་ཡོད་རེད། སྐད་ཆ་བཤད་ན་བཤད་ལས་སླ་པོ་ཡོད་རེད་གོ། དེ་ཚོ། དངོས་གནས་ག་རེ་ཟེར་དགོས་རེད། གདུལ་བྱ་དབང་པོ་རྣོན་པོ་ཟེར་བ་རེད། ད་དབང་པོ་རྣོན་པོ་ངོ་མ་དེ་ད་ཡིན་གྱི་མ་རེད་ད། དབང་པོ་རྣོན་པོ་མཚན་ཉིད་པ་དེ་ད་ཡིན་གྱི་མ་རེད། ད་རྗེས་མཐུན་པ་དབང་པོ་རྣོན་པོ་མང་པོ་ཡོད་རེད། དེ་ཡིན་དུས་གང་ལ་ཅིག་སྐད་ཆ་བཤད་ན་བཤད་ཆོག་ཆོག་འདྲ་ཅིག་ཡོད་རེད་དེ་བསམ་གྱི་ཡོད། དེ་བྱས་ཙང་དེ་ཁྲོམ་ར་སྐོར་ལ་ཁ་སང་ངས་ཞུ་རྒྱུ་བརྗེད་སོང་། དེ་ངས་ད་ལྟ་ཞུས་པ་ཡིན། ལགས་སོ། དེ་ནས་ད་རིན་པོ་ཆེ་གི་ཁ་སང་ད་ངས་བང་ཡོག་གི་ད་ལྟ་ཁྲོམ་ར་རིག་པ་དང་འབྲེལ་བའི་དྲི་བ་དེ་ལས་འཕྲོས་ནས་དེ་རིང་ཡང་བསྐྱར་ད་ཁ་སྣོན་གྱི་ཚུལ་དུ་གསུངས་བཞག་པ་དེ་གི་ནང་དོན་རྡོག་རྡོག་འདྲ་བོ་དེ་ད་ང་རང་གིས་ཚུར་ཅིག་གོ་བ་འདྲ་བོ་ཞིག་བླངས་ནས་ཚུར་ཅིག་མཇུག་སྡོམ་འདྲ་བོ་ཅིག་ཞུས་པ་ཡིན་ན། ཕྱོགས་གཅིག་ནས་རིན་པོ་ཆེ་གི་ད་གནད་འགག་གལ་ཆེ་ཤོས་གཅིག་དེ་དེ་གི་ དེང་སང་གི་དེ་གི་སྤྱི་ཚོགས་ཚན་རིག་པ་ལ་སོགས་པ་གི་གསུང་སྟངས་དེ་ད་དེ་གི་སྒྲུང་ལ་བརྟེན་ནས་དེ་ནི་མི་ལ་ཤུགས་རྐྱེན་སྤྲོད་ཡ་ཟེར་ན་འདྲ་འདྲ། སོ་སོ་གི་ལྟ་གྲུབ་དང་བསམ་བློ་དེ་བརྒྱུད་སྤྲོད་བྱེད་ཡ་ལ་ནུས་པ་འདོན་སྟངས་ལ་སྒྲུང་ཟེར་བ་དེ་གལ་ཆེན་པོ་རེད། ད་ཀྱི་སྒྲུང་དེ་མར་གསུངས་ཡོང་དུས་ཡང་གནའ་སྔ་མོ་གི་ང་ཚོ་སྤྱིར་བཏང་གི་ལྷ་སྒྲུང་ཟེར་ནས་ཚང་མ་ཡོངས་ཁྱབ་ཀྱི་མིང་འདོགས་ས་གི་སྒྲུང་ཞིག་དང་། ཡང་དེང་སང་བཤད་ན་དངོས་གནས་ཀྱི་དཔེར་ན། ད་མཚན་ཉིད་རིག་པ་དང་ཞེ་བོ་གི་དེ་འདྲའི་ལྟ་གྲུབ་ཀྱི་རྣམ་གཞག་གཏིང་ཟབ་པོ་ཡིན་བསམ་བསྡད་པའི་སྤྱི་ཚོགས་རིང་ལུགས་དམངས་གཙོ་རིང་ལུགས་ལ་སོགས་པ་ཡང་མཐར་གཏུགས་ན་སྒྲུང་ཞིག་ཡིན་པ་དང་། དེ་ནས་དེ་སྒྲུང་ཞིག་ཡིན་པ་དེ་ཧ་གོ་དགོས་ཡོད། ད་དེ་སྒྲུང་ཟེར་བ་དེ་ཡང་མང་མང་པོ་ཞིག་གིས་རྡོག་རྡོག་སོ་སོ་རང་ཉིད་ཀྱི་ཅིག་བསམ་བློ་དང་དམིགས་ཡུལ་དེ་འདྲ་ཞིག་ད་མི་ལ་ཕར་ཅིག་དང་ལེན་བྱེད་ཡག་གི་ཆེད་དུ་རྣམ་གཞག་འདྲ་ཆགས་པོ་དང་བང་རིམ་མང་པོ་ཞིག་བསྒྲིགས་ནས་དེ་འདྲའི་དཔེ་མི་སྲིད་པ་དེ་གི་དེ་སྙིང་རྗེ་པོ་ཞིག་བཟོ་ལྟ་བཟོས་ནས་དེ་བཤད་བཞག་པ་ད་དེ་འདྲའི་ཞིག་དེ་ད་དེ་སྐབས་འདིར་ངས་རིན་པོ་ཆེ་གིས་གསུང་བཞིན་པའི་སྒྲུང་ཟེར་བ་དེ་དེ་འདྲའི་ཞིག་གསུང་གི་འདུག་བསམ་གི་འདུག་ད་དེ་བཞིན་དུ་ནང་པ་གི་ད་ང་ཚོ་གི་དྲང་དོན་གི་རྣམ་གཞག་དེ་ཚོ་ཡང་ད་དངོས་གནས་ཀྱི་ད་ལྟའི་དུས་རབས་21་པའི་གདུལ་བྱ་ལ་བསྟུན་ནས་ཕར་དེ་སྒྲུང་དེ་བཟོ་དགོས་རེད་གསུངས་དུས། ད་ནམ་རྒྱུན་ཡིན་ན་ཡང་རིན་པོ་ཆེ་གི་བཀའ་མོལ་དེ་ཚོ་གསུངས་དུས་དཔེ་ཁ་རི་ཁ་ཐུག་དང་ནི་མི་གཞན་པ་གི་ཐ་སྙད་ཞེ་དྲག་བེད་སྤྱོད་བཏང་མི་ཕོད་རྒྱུ་དེ་འདྲ་ཡང་གཏོང་བཏང་གནང་གི་ཡིན་དུས། རིན་པོ་ཆེ་གི་དེ་གི་དེ་སྒྲུང་བཤད་དགོས་རེད་གསུངས་པ་རེད། ད་ཡིན་ན་ཡང་ཁ་ཤས་ཀྱི་བསམ་བློ་བཏང་ན། སྒྲུང་བཤད་དགོས་རེད་ཟེར་དུས་ད་ནང་པ་གི་སྐད་ཆ་ཚང་མ་ཡང་ལྷ་སྒྲུང་རེད་གསུང་གི་ཡོད་རེད་པས་བསམ་ན། ང་རང་གི་གོ་བ་ལེན་སྟངས་བྱས་ན་རིན་པོ་ཆེ་དེ་འདྲ་གསུང་གི་ཡོད་མ་རེད། ད་ཡང་ག་འདྲ་གསུང་གི་ཡོད་རེད་ཟེར་ན། མདོར་ན་དོན་དམ་ངེས་དོན་གྱི་ཁོ་རང་གི་ཆོས་ཉིད་ཅིག་ནང་པ་སངས་རྒྱས་པའི་གཞུང་ལ་ཡོད་པ་དེ། དངོས་པོ་རང་གི་ཆོས་ཉིད་དེ་ཚིག་བྲལ་ངག་གི་ལམ་གྱིས་མི་མཚོན་པ་ནམ་མཁའ་ལྟ་བུའི་ཆོས་ཀྱི་རང་བཞིན་གསུངས་དུས། ཚིག་དང་ངག་དང་ཡིད་ཀྱི་སྤྱོད་ཡུལ་ལས་འདས་ཏེ་ཡོད་ན། དེ་ལྟ་བུ་དེ་ཉིད་དེ་གི་ཐ་སྙད་དུ་ང་ཚོ་གི་ཁྱབ་ཁོངས་གཅིག་པ་གི་དེ་ནས་གི་འཇིག་རྟེན་གྱི་སྐྱེ་བོ་རྣམས་ལ་བཤད་དགོས་དུས། དེ་བཤད་སྟངས་དེ་ཕ་རོལ་པོའི་བློ་ལ་འཕྲོད་པ་ཞིག་དང་ལེན་ཐུབ་པ་ཞིག་ད་དེ་ངེས་པར་དུ་དགོས་ཀྱི་ཡོད་རེད་བ། དེ་གནའ་མི་དང་དེང་སང་གི་མི་སུས་བསམ་བློ་བཏང་བ་ཡིན་ན། མདོར་ན་ཁྱེད་རང་སྐད་ཆ་ཅིག་བཤད་ནས་བཤད་འདོད་ན་དེ་ཕ་རོལ་པོ་དེ་ངོས་ལེན་བྱེད་ཡ་དང་དང་ལེན་བྱེད་ཡ་གི་ཆེད་དུ་ཡིན་གྱི་རེད་བ། ད་དེ་འདྲ་ཡིན་དུས་དེའི་ཆེད་དུ་ཡིན་གཅིག་མིན་གཅིག་གི་ང་ཚོ་གི་ཡུལ་དེ་ལ་ལྟོས་པའི་རྣམ་གཞག་ཅིག་དགོས་ཀྱི་འདུག་ཁྱད་པར་དུ་རིན་པོ་ཆེ་གི་གལ་འགངས་ཆེ་ཤོས་ཅིག་ག་རེ་གསུང་གི་ཡོད་ཟེར་དང་། ད་ཁྱོན་ཡོངས་ནས་རིན་པོ་ཆེ་གི་བཀའ་མོལ་དེ་གི་ཅིག་ཡོངས་ཁྱབ་ཀྱི་གནས་སྟངས་ཅིག་གི་ཐོག་ནས་དེང་སང་དེ་ཡིད་ཆེས་ཚང་མ་ཡལ་བཞིན་པའི་དུས་རབས་ཅིག་རེད་གསུང་བ་འདི་ཡང་ང་ཚོ་གི་དངོས་གནས་ཀྱི་ཆོས་ཀྱི་རྣམ་གཞག་དེ་ཕར་སོང་སྟེ་ཕ་རོལ་པོ་ཡིད་ཆེས་ཆེས་ཆག་ཆག་ཅིག་ཕ་རོལ་པོ་ལ་སྔོན་ཆད་ནང་བཞིན་གྱི་བསམ་བློ་ཅིག་དེ་འདྲའི་གི་རྒྱུན་ལྡན་གྱི་བསམ་བློ་གཏོང་སྟངས་ཤིག་གི་ཐོག་ལ་ཡོད་ཆག་ཆག་དེ་ནས་བཤད་བཞག་པ་ཡིན་ན། ཨ་ནི་ང་ཚོ་བཤད་པ་ཚང་མ་ཡང་མཚམས་མཚམས་འཕྲོ་བརླག་འགྲོ་གི་ཡོད་དུས། ད་ལྟའི་གི་ང་ཚོ་བཤད་ས་གི་ཡུལ་དེ་ལ་ཕྱོགས་གཅིག་ནས་ཡིད་ཆེས་ཚང་མ་བརླག་ཚར་ནས་ཕར་ཅིག་གཏན་མེད་འདྲ་བོ་ཁ་ཤོག་ཚང་མ་བརླག་ཚར་བ། ཡིད་ཆེས་ཚང་མ་བརླག་ཚར་བའི་གནས་བབ་ཅིག་ལ་ཡོད་པ་དེ་ཡིན་གཅིག་མིན་གཅིག་མཁྱེན་དགོས་པ། དཔེར་ན་ང་ཚོ་དམག་རྒྱབ་དུས་ཀྱི་ཕ་རོལ་པོ་ཡུལ་ས་ལ་ག་རེ་ཡིན་པ་དང་། དེ་ས་ཆ་གི་ཆགས་གཞི་ཚང་མ་དེ་ཡིན་གཅིག་མིན་གཅིག་གོ་དགོས་ཀྱི་འདུག་བ། དེ་དངོས་གནས་དེ་འདྲ་བོ་ཞིག་དེ་ནང་བཞིན་བྱས་ནས་རིན་པོ་ཆེ་གི་དགོངས་ན་དེ་ཡང་ང་ཚོ་མཁྱེན་དགོས་ཀྱི་ཡོད་པ། ཡང་ཕྱོགས་གཞན་ཞིག་ནས་ད་ལྟའི་གི་གདུལ་བྱ་དེ་ཚོ་ཡང་ཅིག་ག་རེ་ཟེར་དགོས་རེད། ཤེས་ཡོན་གྱི་རྒྱབ་ལྗོངས་མང་པོ་ཞིག་དངོས་ཡོད་གནས་ཚུལ་གྱི་ཐོག་ནས་ཡོད་བཞག་པ་ཡིན། དེ་ཡང་ང་ཚོ་གི་བཤད་སྟངས་དེ་དང་ནི་སྒྲུང་དེ་བཟོ་སྟངས་ཅིག་ཡག་པོ་ཤེས་པ་ཡིན་ན། ཕ་རོལ་པོ་དེ་དང་ལེན་བྱེད་ཡག་ཡང་ཅིག་བཟང་ཕྱོགས་ཀྱི་ཆ་རྐྱེན་གཅིག་དེ་ཨ་ནི་ཤེས་ཡོན་གྱི་རྒྱབ་ལྗོངས་དང་སྐད་ཡིག་གི་རྒྱབ་ལྗོངས་ལ་སོགས་པ་དངོས་གནས་རེད་འདུག་ང་ཚོ་འདི་ནས་ངོ་ཤེས་པ་དང་ཐུག་ཡ་མང་ཆེ་བ་དེ་སྐད་ཡིག་གཉིས་རེ་མི་ཤེས་མཁན་ཕལ་ཆེར་མེད་པ་འདྲ་བོ། ཟམ་རི་ལ་སོགས་པའི་རྒྱབ་ལྗོངས་ཡོད་པ་དེ་འདྲ་རེད་འདུག་བ་ལགས། དེ་འདྲ་ཡིན་དུས་ད་རིན་པོ་ཆེ་གི་ད་ལྟ་ཁྲོམ་ར་ཟེར་བ་དེ་དང་བསྟུན་ནས་གཙོ་བོ་ང་ཚོ་གི་ཁྲོམ་ར་གི་ང་ཚོ་གི་ཐོན་རྫས་དེ་མི་ལ་ངོ་སྤྲོད་བྱེད་ཡ་ལ། ངོ་སྤྲོད་བྱེད་ས་གི་ཡུལ་གྱི་ད་ལྟའི་གནས་བབ་དེ་ངོ་ཤེས་དགོས་ཡ། དེའི་ཐོག་ལ་དེ་རིང་གི་བཀའ་མོལ་དེ་ཡར་གསལ་བཤད་གནང་སོང་བསམ་པ་དེ། དེ་ང་རང་གི་གོ་ལན་དང་ཡིན། ནི་ཡང་ངས་ ཁྱེད་ལ་བཀའ་དྲིན་ཆེ་ཞུ་དགོས་འདུག་ག་རེ་ཟེར་ན་དེ་ཚོ་དངོས་གནས་རེད། ཁྱེད་གསུངས་པ་ནང་བཞིན་ངས་ཡང་ད་ག་ང་རང་མཚམས་མཚམས་ལ་དཔེར་ན་སྒྲུང་ཟེར་དེ་ངས་ཐད་ཀར་དུ་དེང་སང་སྤྱི་ཚོགས་ཚན་རིག་པ་ཚོ་དེ་འདྲ་ཟེར་གྱི་འདུག་སི་ཊོ་རི། སི་ཊོ་རི་ཟེར་གི། སི་ཊོ་རི་ཟེར་དུས་ད་སྒྲུང་རང་རེད། གང་ག་སི་ཊོ་རི་རེད་ཟེར་གི་རེད། ངས་དེ་ཐད་ཀར་དུ་བསྒྱུར་བཞག་ཡིན། བྱས་ཙང་ཁྱེད་ཀྱིས་གསུངས་པ་ནང་བཞིན་དེ་ང་ཚོ་ཡང་བོད་རིགས་ཁ་ཤས་ཀྱིས་ཚུར་གོ་སྟངས་ཁ་ཅིག་གོ་སྲིད་ཀྱི་རེད། དེ་ལ་ཁྱེད་ཀྱིས་གསལ་བཤད་གནང་བ་བཀའ་དྲིན་ཆེ། ལགས་སོ་རིན་པོ་ཆེ། དེ་འདྲ་ཡིན་དུས་ད་རིན་པོ་ཆེ་ང་གི་ཡང་དེའི་མཚམས་ལ་མཚམས་མཚམས་ལ་ཅིག་བཀའ་མོལ་ཞུ་ཡ་དང་མཉམ་དུ་ཁ་བརྡ་ཚུལ་དུ་ཞུ་ཡ་གི་དེའི་གི་ཅིག་བཀའ་དེ་གནང་ཡོད་པ་ཡིན་ཙང་། དེ་ནས་ཡང་ངས་དེ་གི་ཞུས་པ་ཡིན་ལགས།